སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་དེ་གང་ཟག་གང་གིས་བརྩམས་པ། བསྟན་དགོས་པ་ཅིའི་ཕྱིར་བརྩམས་པ། དེ་ལྟར་བརྩམས་པའི་བསྟན་བཅོས་ཀྱི་བརྗོད་བྱ་གཏན་ལ་ཕབ་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ་ཞེས་པ་ལ་རྩ་བའི་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་ཉམས་ལེན་ལས་བསྡུས་པ་སྟེ། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་སྡོམ་པ་སྤྱི་ཡི་རྣམ་གཞག་སྐབས་སུ་བབ་པའི་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་གསུམ་ཡོད་པའི་ནང་ནས་གསུམ་པ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་ལ་རྩ་བའི་ས་བཅད་དྲུག་སྡོམ་པ་གསུམ་གྱི་ངོ་བོ་ངོས་བཟུང་བ། མ་ཐོབ་པ་ཐོབ་པར་བྱེད་པའི་ཆོ་ག་ཐོབ་པ་མི་ཉམས་པར་བསྲུང་བའི་བསླབ་བྱ། ཉམས་ན་ཕྱིར་བཅོས་པའི་ཚུལ། སྡོམ་པ་གནས་སྟོན་གྱི་ཚུལ་གསུམ་སྟེ། གང་ཟག་གིས་སྡོམ་གསུམ་ཉམས་སུ་ལེན་པའི་ཚུལ་བཤད་པ་དང་དྲུག་ཡོད་པའི་ནང་ནས་ལྔ་པ། སྡོམ་པ་གནས་སྟོན་གྱི་ཚུལ་བཤད་པ་ལ་རྩ་བའི་ས་བཅད་གཉིས། གནས་པའི་ཚེ་གཅིག་དེ་ལྟ་སྟེ་གང་དུ་གནས་ཅེས། གཏོང་བའི་ཚེ་གཅིག་དང་རིམ་དང་ཅི་ཕྱིར་གང་དུ་གཏོང་ཅེས་པའོ། བཤད་པ་གཉིས་ཡོད། དང་པོ་བཤད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤང་བ་གསུམ་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ལ། ཉི་ཟླ་སྐར་གསུམ་དཔེས་འོང་བ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ། སྐྱེས་བུའི་རྒྱན་གྱི་དཔེས་དུས་མཉམ་རྫས་ཐ་དད་འདོད་པ་དགག་པ། ཆོས་གཞུང་དུ་ནོར་བུ་བཞག་པའི་དཔེས་རྟེན་དང་བརྟེན་པ་རྫས་ཐ་དད་འདོད་པ་དགག་པ་དང་། རྩ་བའི་ས་བཅད་གསུམ། དགག་པ་དང་། གཞན་ལུགས་ལ་རང་ལུགས་སུ་འཁྲུལ་ནས་གནས་གྱུར་རྫས་གཞན་དུ་འདོད་པ་དགག་པ་དང་། རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཉི་ཟླ་སྐར་གསུམ་དཔེས་འོང་བ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ་ལ་རྩ་བའི་ས་བཅད་གསུམ། གཞན་གྱི་གཞུང་བརྗོད། གཞན་གྱི་གཞུང་དགོད། དེའི་དོན་བཤད། མི་འཐད་པའི་ཆ་དགག་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། མི་འཐད་པའི་ཆ་དགག་པ་ལ་རྩ་བའི་ས་བཅད་བཞི་སྟེ། སོ་སོར་ཐར་པའི་སྡོམ་པ་ཐོབ་ཚུལ་ལ་སོགས་དགག་པ། བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཚུལ་ལ་སོགས་དགག་པ། སྔགས་ཀྱི་སྡོམ་པ་ཐོབ་ཚུལ་ལ་སོགས་དགག་པ། གསུམ་ལྡན་གྱི་འདོད་ཚུལ་དགག་པ་དང་བཞི་ཡོད་པའི་ནང་ནས་བཞི་པ། གསུམ་ལྡན་གྱི། བཞི་པ་གསུམ་ལྡན་གྱི་འདོད་ཚུལ་དགག་པ་ལ་རྩ་བའི་ས་བཅད་དྲུག་གོང་མ་དང་ལྡན་པའི་ཚེ་འོག་མ་བག་ལ་ཉལ་བའི་ཚུལ་དུ་གནས་པ་དགག་པ། གོང་མ་ལ་གནས་པའི་ཚེ་འོག་མ་རྣམ་སྨིན་གྱིས་མི་གོས་པར་འདོད་པ་དགག་པ། གོང་མའི་ལྟུང་བ་འབྱུང་བའི་ཚེ་འོག་མ་ལ་སྐྱོབ་པར་མི་ནུས་པའི་དགག་པ། གཞན་ལུགས་ཀྱི་གསུམ་ལྡན་དགག་པ་ལ་ཡང་གནོད་བྱེད་བརྗོད་པ། རིག་འཛིན་འདུས་པ་ཁོ་ན་ལ་གསུམ་ལྡན་འཇོམས་མི་རིགས་པའི་སྒྲུབ་བྱེད་ལ་གནོད་བྱེད་བརྗོད་པ། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་བསྔགས་པ་འབྲས་བུའི་ངོས་ནས་མ་ཡིན་པའི་སྒྲུབ་བྱེད་ལ་གནོད་པ་བརྗོད་པ་དང་དྲུག་ཡོད་པའི་ནང་ནས། ད་ལྟ་དེ་བཤད་པའི་སྐབས་རེད་ད། བཤད་པའི་སྐབས་ནས་དང་པོ་དེ་ནས་གོང་མ་ལྡན་པའི་ཚེ་འོག་མ་བག་ལ་ཉལ་བའི་ཚུལ་དུ་འདོད་པ་དགག་པ་ནི་ཟེར་བ་རེད། ཅེས་དང་། ད་ནི་གསུམ་ལྡན་འདོད་ཚུལ་ལ་དཔྱད་པར་བྱ་སྟེ་ཟེར་ན་ད་གིན་ས་བཅད་དེ་རེད། ད་ནི་གསུམ་ལྡན་གྱི་འདོད་ཚུལ་ལ་དཔྱད་པར་བྱ་སྟེ་ཟེར་ན། དེ་ནས་ད་ནི་ཟེར་ན་སྐབས་སུ་བབ་རེད། ད་ནི་ཟེར་ན། སྨྲ་སྒོའི་ནང་ལ་ད་ནི་སྐབས་སུ་བབ་པའི་ཚིག་ཟེར་བ་རེད། དེ་ནས་སྐབས་སུ་བབ་པ་དེ་ས་བཅད་གསུམ་ཕྱིན་ཚར། ད་སྐབས་སུ་བབ་པ་དེ་ས་བཅད་བཞི་པ་རེད། གསུམ་ལྡན་གྱི་འདོད་ཚུལ་ལ་དཔྱད་པ་ཟེར་ན་གསུམ་ལྡན་གྱི་འདོད་ཚུལ་བཀག་གི་ཡིན་ཟེར་བ་རེད། འདི་ལ་ས་བཅད་དྲུག་ཡོད་པའི་ནང་ལ་དང་པོ། དེ་ནས་གོང་མ་དང་ལྡན་པའི་ཚེ་འོག་མ་བག་ཉལ་དུ་གནས་པ་དགག་པ་ནི། གོང་མ་ཐོབ་པའི་ཚེ་འོག་མ་མངོན་གྱུར་དུ་མེད་པར་བག་ཉལ་དུ་འདོད་ན། གོང་འོག་འཛིན་སྟངས། གོང་འོག་འཛིན་ཟེར་ཏེ། ཏ་ང་དང་ཆད་སོང་བ་རེད། འཛིན་སྟངས་རེད། ས་བཏབ་ཏ་ཏ་ང་ས་དང་། གོང་འོག་འཛིན་སྟངས། གོང་འོག་འཛིན་སྟངས། ཨེ་ནི་འགལ་བས་མངོན་གྱུར་དུ་མི་འབྱུང་བ་ཡིན་ནམ། ཚ་རེག་དང་གྲང་རེག་ལྟར་ལྷན་ཅིག་མི་གནས་འགལ་ཡིན་པས་མངོན་གྱུར་དུ་མི་འབྱུང་བ་ཡིན་ཟེར་དགོས་རེད། ད་འདི་གི་དྲི་བ་རེད། དང་པོ་ཐལ་འགྱུར་དེ་མ་རེད། དྲི་བ་རེད། གོང་མ་ཐོབ་པའི་ཚེ་ཟེར་དུས། གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པའི་ཚེ། འོག་མ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མེད་པར་བག་ཉལ་དུ་སྟེ་སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་པ་ཡིན་ཞེས་ཁྱེད་རང་གིས་ཁས་བླངས་པ་ཡིན་ནོ། ད་དེ་ལ་ང་ཚོ་དྲི་བ་གཉིས་བཏང་གི་ཡིན་ཟེར་དགོས་རེད། མདོར་ན་གོང་མ་ཐོབ་པའི་ཚེ་ཟེར། གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པའི་ཚེ། འོག་མ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མེད་པར་བག་ཉལ་ཏེ་སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་པར་འདོད་ཟེར་ཁྱེད་རང་ཁས་བླངས་པ་ཡིན་ན། དེ་ལ་ང་ཚོ་དྲི་བ་གཉིས་ཡོད་ཟེར་བ། དྲི་བ་གཉིས། དྲི་བ་དང་པོ་དེ་རེད། གོང་འོག་འཛིན་སྟངས་འགལ་བས་ཟེར། འཛིན་སྟངས་ཟེར་ན་ས་ཐོབ་ཏ་ང་ས་ཆད་སོང་ར། གོང་འོག་ཟེར་ན་གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་དང་འོག་མ་སོ་ཐར་གྱི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཟེར། འཛིན་སྟངས་མ་མཐུན་པ། འཛིན་སྟངས་ཟེར་དེ་བསམ་བློ་གཏོང་སྟངས་རེད། བུ་ཡག་པོ་ཟེར་བ་ལྟ་བུ། དཔེར་ན། བུ་དེ་དེ་ནས་འཛིན་སྟངས་ཀྱི་གཟུང་བྱ་རེད། ད་འཛིན་སྟངས་ཟེར་དུས་ག་ལ་བསམ་བློ་གཏོང་སྟངས་རེད་དེ། བུ་ཡག་པོ་ལྟ་བུ། ད་ཡིན་དུས་ཁོ་གཉིས་དེ་ནས་འཛིན་སྟངས་འགལ་བས། འགལ་ཟེར་ན་ ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེའི་འགལ་ཟླ། དེ་འགལ་བ་དེ་མ་རེད། གཞི་མཐུན་མི་སྲིད་པའི་འགལ་བ་དེ་རེད། ཨ་ནི་གོང་འཛིན་སྟངས་འགལ་བས་ཟེར་ན། གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་དང་འོག་མ་སོ་ཐར་གྱི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་དང་མ་མཐུན་པའི་རྒྱུ་མཚན་གྱིས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ། སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མི་འབྱུང་བ་ཡིན་ནམ། དྲི་བ་དང་པོ་དེ་འདྲ་རེད་པས་ཟེར་བ་རེད། ཡང་ན། ཚ་རེག་དང་གྲང་རེག་ལྟར། ལྷན་ཅིག་མི་གནས། ཚ་རེག་དང་གྲང་རེག་གཉིས་པོ་དེ་ལྷན་ཅིག་མི་གནས་འགལ་རེད། དེ་ལྷན་ཅིག་མི་གནས་འགལ་ཟེར་ན། ཕན་ཚུན་ཡོད་པ་ལ་གནོད་པ་བྱེད་མཁན་དེ། དེ་ནི་གྲང་རེག་གི། གྲང་རེག་སྟོབས་ཆེ་ན་ནི། ཚ་རེག་རྒྱུན་ཡོད་པ་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་ནི་ཡང་། ཚ་རེག་སྟོབས་ཆེ་ན་ནི་གྲང་རེག་གི་རྒྱུན་ཡོད་པ་ལ་གནོད་པ་བྱེད་ཀྱི་ཡོད་རེད། དེ་འདྲ་དེ་ལྷན་ཅིག་མི་གནས་འགལ་གཅིག་བརྩི་གི་ཡོད་རེད། ལྷན་ཅིག་མི་གནས་འགལ། ཚ་རེག་དང་གྲང་རེག་ལྟར། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ། ལྷན་ཅིག་མི་གནས་འགལ་ཡིན་པས། ལྷན་ཅིག་མི་གནས་པའི་འགལ་བ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མི་འབྱུང་བ་ཡིན་ཟེར། དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ད་དང་པོ་ལྟར་ན། ད་དྲི་བ་དང་པོ་ལྟར་ཁས་ལེན་ན་ཡང་སྐྱོན་འདུག་གཉིས་པ་ལྟར་ཁས་ལེན་ན་ཡང་སྐྱོན་འདུག་ཟེར་བ་རེད། དང་པོ་ལྟར། དང་པོ་ལྟར་ཟེར་ན། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་འཛིན་སྟངས་མཐུན་གྱི་མེད་པ་ཡིན་ཙང་། དེ་ནི་བྱང་ཆུབ་སེམས་དཔའ་མངོན་གྱུར་དུ་ཡོད། བྱང་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་ཀུན་གཞིའི་སྟེང་དུ་བག་ཉལ་དུ་གནས་སོང་བ་རེད་ཅེས་ལབ་པ་ཡིན་ན་ཟེར་བ་རེད། དེ་ལ་སྐྱོན་འདུག་ཟེར་བ་རེད། དེ་ནི་འཛིན་སྟངས་འགལ་བ་ནི། དང་པོ་འཛིན་སྟངས་འགལ་བ་ནི་ཤིན་ཏུ་མི་འཐད་ཟེར་ན། གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་དང་། འོག་མ་སོ་ཐར་གྱི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན། འཛིན་སྟངས་མཐུན་གྱི་མེད་ཟེར་བ་དེ་ཤིན་ཏུ་མི། རྩ་བ་ནས་འགྲིག་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་ཐར་གྱི་སྡོམ་པ་གཉིས་པོ་དེ་འཛིན་སྟངས་མཐུན་གྱི་མེད་པའི་རྒྱུ་མཚན་གྱིས། འཛིན་སྟངས་མཐུན་གྱི་མེད་ན། དེ་ནི། གཞན་ལ་ཕན་པ་སྒྲུབ་པ་དང་གཞན་ལ་གནོད་པ་སྤང་བ་གཉིས་པོ་དེ་ཡང་། དེ་ནི་མི་མཐུན། འཛིན་སྟངས་མི་མཐུན་པ་ཆགས་འགྲོ་བ་རེད། འདི་མི་མཐུན་པ་ཆགས་ན། ཁྱབ་བྱ་ཁྱབ་བྱེད་རེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། གོང་མ་བྱང་ཆུབ་སེམས་དཔའི་སྡོམ་པ་དང་འོག་མ་སོ་ཐར་གྱི་སྡོམ་པ་གཉིས་འཛིན་སྟངས་འགལ་བ་ཡིན་ཟེར་ཁས་འདོད་པ་ནི་ཤིན་ཏུ་མི། རྩ་བ་ནས་འགྲིག་མི་འདུག་ཟེར་བ་དེ་འདྲ་ཡིན་ན། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཞན་ལ་ཕན་པ། བྱང་ཆུབ་སེམས་དཔའི་སྡོམ་པ་དེ། བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ན་གཞན་ལ་ཕན་པ་སྒྲུབ་པའི་ཐོག་ནས་བཞག་པ་རེད། ཨ་ནི་སོ་ཐར་གྱི་སྡོམ་པ་ཟེར་ན་གཞན་ལ་གནོད་པ་སྤོང་བའི་བསམ་པ་ཅན་ཡིན་པ་གང་ཞིག་ཟེར་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཞན་ལ་ཕན་པ་སྒྲུབ་པའི་སྒོ་ནས་བཞག་པ་རེད། སོ་ཐར་གྱི་སྡོམ་པ་དེ་གཞན་ལ་གནོད་པ་སྤོང་བའི་སྒོ་ནས་བཞག་པ་རེད། བསམ་པ་ཅན་ཟེར་ན་འཛིན་སྟངས་ཅན་ཞེས་པའི་དོན་དག་རེད། བྱང་ཆུབ་སེམས་དཔའི་སྡོམ་པ་ནི་གཞན་ལ་ཕན་པ་སྒྲུབ་པའི་འཛིན་སྟངས་ཅན་ཡིན་ལ། ཨ་ནི་སོ་ཐར་གྱི་སྡོམ་པ་ནི་གཞན་ལ་གནོད་པ་སྤོང་བའི་བསམ་པ་ཅན་དང་འཛིན་སྟངས་ཅན་ཡིན་པ་གང་ཞིག་གང་ཞིག་ཟེར་བ་རེད། དེ་ནི་དངོས་གནས་བྱས་པ་ཡིན་ན། གཞན་ལ་ཕན་པ་སྒྲུབ་པ་ལ་གཞན་ལ་གནོད་པ་སྤོང་བའི་ཁྱབ་པ་རེད། ཁོ་གཉིས་ཁྱབ་བྱ་ཁྱབ་བྱེད་ཡིན་དུས་རྫས་གཅིག་རེད་དེ་བ་རེད། དེ་ཡིན་པར་ཁྱེད་རང་གིས་ཀྱང་འདོད་ཀྱི་འདུག་ལ། དོན་ལ་ཡང་གནས་པའི་ཕྱིར། ཁོ་བོ་ཡང་འདོད། ཁོ་བོ་ཅག་ཡང་འདོད་ཀྱི་ཡོད་ཟེར་བ་རེད། ད་ག་སོ་རེད། ཁྱབ་བྱ་ཁྱབ་བྱེད་ཡིན་ན་དེ་ནི་རྫས་གཅིག་ཡིན། ཁྱབ་བྱ་ཁྱབ་བྱེད་ཡིན་ན་རྫས་གཅིག་ཡིན། དོན་ལ་རྫས་གཅིག་ཡིན་པ་དང་། ཨ་ནི་འཛིན་སྟངས་མཐུན་གྱི་ཡོད་པ། འཛིན་སྟངས་མཐུན་གྱི་ཡོད་པ་སྒྲུབ་འགྲོ་གི་རེད་ཟེར་གྱི་རེད། ད་མདོར་ན། བྱང་ཆུབ་སེམས་དཔའི་སྡོམ་པ་ནི་གཞན་ལ་ཕན་པ་སྒྲུབ་པའི་འཛིན་སྟངས་ཅན་ཡིན་ལ། སོ་ཐར་སྡོམ་པ་ནི་གཞན་ལ་གནོད་པ་སྤོང་བའི་བསམ་པ་ཅན་ཏེ་འཛིན་སྟངས་ཡིན་པ་གང་ཞིག་གཞན་ལ་ཕན་པ་སྒྲུབ་པ་ལ་མཐའ་གཅིག་ཏུ་གཞན་ལ་གནོད་པ་སྤོང་བའི་ཁྱབ་པ་དེ་ཁྱེད་རང་གིས་ཀྱང་འདོད་ཀྱི་འདུག་ཟེར། ག་བ་འདོད་ཟེར་ན། ཁྱེད་རང་གིས་བརྩམས་པའི་འོད་ཕྲེང་ལས། ཕན་སྒྲུབ་ངོ་བོ་གང་ཡིན་པ། གནོད་པ་སྤོང་བས་ཁྱབ་པས་ན། ཁྱབ་བྱ་ཁྱབ་བྱེད་རྫས་གཅིག་ཏུ་ཞེས་པའི་སྐབས་སུ་ཁྱེད་རང་གིས་ཁས་བླངས་སོང་ལ། དོན་ལ་ཡང་དེ་འདྲ་རེད་ཟེར། དོན་ལ་ཡང་ཁྱབ་བྱ་ཁྱབ་བྱེད་ཡིན་ན་ཁོ་རྫས་གཅིག་ཏུ་འགྲོ་ཚུལ་ད་ག་རང་རེད་ཟེར་བ་རེད། ད་འདི་དུས་རྙོག་གཞི་ག་བ་རྙོག་པ་རེད་ཟེར་དུས། གལ་སྲིད་གཞན་དང་། གལ་སྲིད་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན་ན། དེ་ནས་གཞན་ལ་ཕན་པ་སྒྲུབ་པའི་བསམ་པ་ཅན་དང་གཞན་ལ་གནོད་པ་སྤོང་བའི་བསམ་པ་ཅན་གཉིས་པོ་དེ་ཡང་འཛིན་སྟངས་འགལ་བ་ཆགས་འགྲོ་གི་རེད་ཟེར་བ་རེད། འདི་འཛིན་སྟངས་འགལ་བ་ཆགས་ན་ཁྱབ་བྱ་ཁྱབ་བྱེད་དུ་ཆགས་ཐུབ་ཀྱི་མ་རེད་ཟེར་བ་རེད། ཡིན་ན་ཡང་ཁྱེད་རང་གིས་དེ་གཉིས་ཁྱབ་བྱ་ཁྱབ་བྱེད་ཡིན་ཟེར་དངོས་སུ་ཁས་བླངས་ཚར་བ་ཡིན་དུས། ཨ་ནི་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་དེ་འཛིན་སྟངས་འགལ་བ་རྩ་བ་ནས་ཡོང་སྲིད་ཀྱི་མ་རེད་ཟེར་བཤད་པ་རེད། འོ་ད་འདི་གི་ཐོག་ལ་ ཐལ་འགྱུར་རིགས་བཤད་པ་ཡིན་ན། ད་འོ་ན་གཞན་ལ་ཕན་པ་སྒྲུབ་པའི་བསམ་པ་ཅན་དང་གཞན་ལ་གནོད་པ་སྤོང་བའི་བསམ་པ་ཅན་གཉིས་པོ་དེ་ཡང་འཛིན་སྟངས་འགལ་བ་ཡིན་པར་ཐལ། ཁྱེད་རང་གི་བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་ཐར་གྱི་སྡོམ་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་འདོད་ལན་རྟགས་ཁས་བླངས་ཚར་རེད། ཐལ་འགྱུར་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁྱེད་རང་གིས་ཕན་པ་སྒྲུབ་པ་དང་གནོད་པ་སྤང་བ་དེ་གཉིས་ཁྱབ་བྱ་ཁྱབ་བྱེད་དུ་ཁྱེད་རང་གིས་ཁས་བླངས་ཤིང་དོན་ལ་ཡང་དེ་འདྲ་གནས་པ་ཡིན་དུས་འདི་ཐལ་བ་དེ་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ལྡོག་ཏུ་མི་འགྱུར་བའི་ཐལ་འགྱུར་རེད་ཟེར་བ་རེད། འོ་དེ་ཤེས་རེད། ད་གཉིས་པ་ལྟར་ཟེར། གཉིས་པ་ལྟར་ཟེར་ན། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་ཡིན་པའི་རྒྱུ་མཚན་གྱིས། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་ཡོང་གི་མ་རེད་ཟེར་བ་ཡིན་ན། དེ་ཡང་ཧ་ཅང་ཐལ་འགྲོ་གི་འདུག་ཟེར་བ་རེད། དེ་འདྲ་ཡིན་ན། གསུམ་ལྡན་གྱི་གང་ཟག་མི་སྲིད་པར་ཐལ་བ་ལས་ཟེར་དུས། ད་བྱང་ཆུབ་སེམས་དཔའི་སྡོམ་པ་དང་དེ་ནས་སོ་ཐར་གྱི་སྡོམ་པ་གཉིས་པོ་དེ་ལྷན་ཅིག་མི་གནས་འགལ་ཡིན་ན། གྲུབ་འབྲས་ག་རེ་ཆགས་ཀྱི་རེད་ཟེར་ན། གསུམ་ལྡན་གྱི་གང་ཟག་མི་སྲིད་པར་ཐལ་བ། དེ་ནས་དགེ་སློང་རྡོ་རྗེ་འཛིན་པའི། དགེ་སློང་གསུམ་ལྡན་རྡོ་རྗེ་འཛིན་པ་ལྟ་བུ་ཅིག་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཆགས་འགྲོ་གི་རེད། དེ་ལྟར་འདོད་དེ་ལྟར་འདོད་མི་དེ་འདྲའི་རྩ་བ་ནས་ཁས་ལེན་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་བ་རེད། མདོར་ན། སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་ལྷན་ཅིག་མི་གནས་འགལ་ཡིན་ན་གཅིག་ཡོད་དུས་གང་ལ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ། དེ་ནི་གསུམ་ལྡན་གྱི་གང་ཟག་ཟེར་མཁན་དེ་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ་གི་རེད། དེ་ནི་ཁས་ལེན་ཐུབ་ཀྱི་མ་རེད། རྒྱུད་ལས་གསུམ་ལྡན་གྱི་གང་ཟག་དངོས་སུ་གསུངས་འདུག་ཟེར་བ་རེད། འདི་ལབ་ཡ་འདི་རེད། གཉིས་པ་ལྟར་ན། གཉིས་པ་ལྟར་ཟེར་ན་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་གཉིས་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་ཡིན་པར་འདོད་པ་ལྟར་ན། གསུམ་ལྡན་གྱི་གང་ཟག་ཤེས་བྱ་ལ་མི་སྲིད་པར་ཐལ་བ་ལས་ཟེར་ན། སྡོམ་པ་གསུམ་དང་ལྡན་པའི་གང་ཟག་གཅིག་ཤེས་བྱ་ལ་མི་སྲིད་པར་ཐལ་འགྲོ་གི་རེད། དེ་ལྟར་དུ་འདོད། དེ་ལྟར་དུ་ཡང་མི་འཐད་དེ་ཟེར་ན། དེ་འདྲ་རྩ་བ་ནས་ཁས་ལེན་ཐུབ་ཁོ་ར་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། མདོར་ན། དེ་ནི་དེ་གཉིས་པ་ལྟར་ན་ཟེར་རྟགས་རེད། གསུམ་ལྡན་གྱི་གང་ཟག་མི་སྲིད་པར་ཐལ་བ་ཟེར་ཐལ་བ་རེད། འོ་ན་གསུམ་ལྡན་གྱི་གང་ཟག་ཤེས་བྱ་ལ་མི་སྲིད་པར་ཐལ། ཁོ་གཉིས་ལྷན་ཅིག་མི་གནས་པའི་འགལ་བ་ཡིན་པའི་ཕྱིར་ཟེར་ཁས་བླངས་པ་རེད། དེ་ལྟར་དུ་མི་འཐད་དེ། འདི་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། གོང་དུ་དྲངས་པའི་ཟེར། གོང་དུ་ཁྱེད་རང་གིས་དྲངས་ཟིན་པའི་དེ་ནས་རྒྱུད་300་པ། དུས་འཁོར་གྱི་རྒྱུད། རྡོ་རྗེ་རྩེ་མོ། རྒྱུད་འབུམ་པ་300་སྟེ་རྒྱུད་400་ལས་གསུམ་ལྡན་གྱི་གང་ཟག་ཅིག་མངོན་སུམ་དུ་གསུངས་པའི་ཕྱིར་ཟེར་བ་རེད། འོ་ད་འདི་གིས་བཤད་པ་རེད། འདི་ལ་ཐལ་འགྱུར་འདི་བཤད་པ་ཡིན་ན་ནི་དེ་ནི་འདི་རེད་བ། འོ་ན་གསུམ་ལྡན་གྱི་གང་ཟག་ཅིག་ཤེས་བྱ་ལ་མི་སྲིད་པར་ཐལ། སྡོམ་པ་གསུམ་པོ་དེ་ལྷན་ཅིག་མི་གནས་པའི་འགལ་བ་ཡིན་པ་ཁྱེད་རང་གིས་ཁས་བླངས་པའི་རྟགས་ཁས། འདོད་ལན་སྤྲད་མི་ནུས་ཏེ། ཁྱེད་རང་གིས་དྲངས་པའི་རྒྱུད་བཞི་ལས་གསུམ་ལྡན་གྱི་གང་ཟག་ཅིག་མངོན་སུམ་གསུངས་པར་ཁྱེད་རང་གིས་དྲངས་ཟིན་པའི་ཕྱིར་ཟེར་བ་རེད། འོ་འདི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་ཡིན་དུས་ག་རེ་ལབ་སོང་འདི་ཚོ་གིས། ཁོ་རང་གིས་ལབ་དུས། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ། སོ་ཐར་གྱི་སྡོམ་པ་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་དུ་གནས་འགྲོ་གི་རེད། མངོན་གྱུར་དུ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ལ་སྐྱོན་བརྗོད་བྱས་པ་རེད། གཞན་ཡང་ད་འདི། དེ་ནི་འདི་རེད་བ། སྐྱོན་གཞན་ཡང་ཡོད་དེ། ད་འདི་གཞན་ཡང་ཟེར་ཏེ། འདི་རེད་བ། འདི་རེད། དེ་ནི་གཞན་ཡང་བྱང་སེམས་སྡོམ་པ་ལ་སོ་ཐར་སྡོམ་པ་མངོན་གྱུར་དུ་མི་འབྱུང་ན། ད་དེ་སྐྱོན་ཐམ་ཡང་སྐྱོན་གཞན་ཡང་འདི་འདུག་ཟེར་བ། སྐྱོན་གཞན་ཡང་། དེ་ནི་བྱང་སེམས་ཀྱི་སྡོམ་པ་ལ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ལ། བྱང་སེམས་སྡོམ་པ་ལ་བྱང་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་ཟེར་བ། བྱང་སེམས་ཀྱི་སྡོམ་པ་ལ། བྱང་སེམས་ཀྱི་སྡོམ་པ་བདེན་པ་ལ་སྟེ། བྱང་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་གལ་སྲིད་ཁྱེད་རང་གིས་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མི་འབྱུང་བས་ཁྱབ་ཟེར་ཁས་བླངས་པ་ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། དེ་ཐལ་གྱི་རེད་ཟེར། མདོར་ན་བྱང་སེམས་ཀྱི་སྡོམ་པ་དང་ལྡན་པ་ལས་སམ་བྱང་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མི་འབྱུང་ཟེར་ཁས་ལེན་པ་ཡིན་ན། ཨ་ནི་བྱང་སྡོམ་ཡོད་བཞིན་པའི་གང་ཟག་དེ་ནི་ཡོད་བཞིན་པའི་གང་ཟག་དཔེར་ན་འཕགས་པ་ཐོགས་མེད་ལྟ་བུ་དེ་ལ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་མངོན་གྱུར་དུ་མེད་པར་འདོད་དགོས་ཐུག་གི་རེད་ཟེར་བ་རེད། འདོད་དགོས་ཐུག་གི་རེད་ཟེར་བ་རེད། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མེད་པས་ཁྱབ་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་མཁན་གང་ཟག་འཕགས་པ་ཐོགས་མེད་ལྟ་བུ་གཅིག་ལ་ཨ་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་མངོན་གྱུར་དུ་མེད་པར་འདོད་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། ད་དེ་ཁས་ལེན་དུ་འོང་ན་དེ་ཁས་ལེན་ན་དེ་ཁས་ལེན་དགོས་ཐུག་གི་རེད། ཁས་ལེན་སོང་ན་དེ་ག་རེ་ཟེར་བ་རེད་ཟེར་ན། དེ་ནི་བྱང་སྡོམ་ཡོད་བཞིན་དུ་བྱང་སྡོམ་མེད་པ་ཅིག་ཆགས་འགྲོ་གི་རེད། ད་མདོར་ན་དེ་རེད། ཁོ་རང་གིས་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད་པའི་སྐབས་སུ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མེད་ལབ་པ་རེད། དེ་མེད་པས་ཁྱབ་ན་ཨ་ནི་བྱང་སྡོམ་མངོན་གྱུར་དུ་ཡོད་མཁན་ནི་འཕགས་པ་ཐོགས་མེད་གཅིག་ལ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ མངོན་གྱུར་དེ་མེད་པར་འདོད་དགོས་ཐུག་རེད། ཐུག་ན་དེ་ནས་བྱང་སྡོམ་ཡོད་ལ་བྱང་སྡོམ་ཡོད་བཞིན་དུ་བྱང་སྡོམ་མངོན་གྱུར་དུ་མེད་པ་ཅིག་ཆགས་འགྲོ་གི་རེད། འོ་ན་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡིན་ན་སོ་ཐར་གྱི་སྡོམ་པ་ཡིན་པས་ཁྱབ་པ་ག་འདྲ་འགྲིག་ཐུབ་རེད། ཁྱབ་པ་རེད། ག་རེ་ཟེར་ན་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས། ཉེས་སྤྱོད་སྤོང་བའི་ཟེར་ཏེ། དེ་ལ་འ་གི་གུ་ཡི་ཆད་སོང་རེད། ཉེས་སྤྱོད་སྤོང་བ་མ་རེད། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡིན་ན། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡིན་ན། སོ་ཐར་རིགས་བདུན་ལ་འཕགས་པ་ཐོགས་མེད་དང་། སློབ་དཔོན་མར་མེ་མཛད་དང་གནས་བརྟན་བྱང་ས་རྣམས་ཀྱིས་སོ་ཐར་གྱི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡིན་ན་སོ་ཐར་རིགས་བདུན་ལ་བཤད་པའི་ཕྱིར་སོ་ཐར་རིགས་བདུན་ཡིན་ཅེས་གསུངས་འདུག་ཟེར་བ་རེད། དེ་ཁྱབ་པ་རེད་ཟེར་བ་རེད། ད་འདི་ཁས་ལེན་འགྲོ་དུས་གང་ལ། ཁོ་རང་གི་བྱང་སྡོམ་ལྡན། བྱང་སྡོམ་མངོན་གྱུར་དུ་ལྡན་ཟེར་བ་རེད། དཔེར་ན། སོ་ཐར་གྱི་བྱང་སྡོམ་ཞུས་ན་བྱང་སྡོམ་མངོན་གྱུར་དུ་ལྡན་པས་ཁྱབ་ཟེར་བ་རེད། འདི་འགྲིག་ཡོང་དུས་རྩིས་རྟགས་ཤིག་བཏང་ཡོང་དུས་གང་ལ་བྱང་སྡོམ་ཡོད་བཞིན་དུ་བྱང་སྡོམ་མེད་པ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན། དེ་ནས། སོ་ཐར་བྱང་སྡོམ་ཡོད། སོ་ཐར་གྱི་སྡོམ་པ་མེད་ཟེར་ཁས་ལེན་པ་ཡིན་དུས་དེ་ནི་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེ་དེ་ནི་སོ་ཐར་གྱི་སྡོམ་པ་ཡིན་དུས་ཁོ་མེད་པ་ཆགས་འགྲོ་གི་རེད། ཆགས་སོང་ན་བྱང་སྡོམ་ཡོད་བཞིན་དུ་བྱང་སྡོམ་མེད་པ་ཅིག་ཆགས་འགྲོ་གི་རེད་ཟེར་གི་རེད། འོ་ད་འདི་རེད། འདི་ལ་ཐལ་འགྱུར་འདི་བཤད་པ་ཡིན་ན་དེ་འདི་རེད་བ། བྱང་སེམས་ཀྱི་སྡོམ་པ། བྱང་སེམས་ཀྱི་སྡོམ་པ་དེ་ལྡན་པའི་གང་ཟག་ལ་ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་ཡང་མངོན་གྱུར་དུ་མི་འབྱུང་བར་ཐལ། ཨ་ནི། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་གང་ཟག་དེ་ལ་སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མི་འབྱུང་བ་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་ཁས་ཟེར་བ་རེད། དེ་ནི་ཁྱབ་པ་ཡོད་པ་ཡིན་ཏེ། ཉེས་སྤྱོད་སྤོང་བའི་ཚུལ་ཁྲིམས་དེ་ཡིན་ན། ཨ་ནི་སོ་ཐར་རིགས་བདུན་གང་རུང་ཡིན་པའི་ཁྱབ་པ་དེ་འཕགས་པ་ཐོགས་མེད་དང་སློབ་དཔོན་མར་མེ་མཛད་དང་གནས་བརྟན་བྱང་ས་ལ་སོགས་པ་རྣམས་ཀྱིས་གསུངས་པའི་ཕྱིར་ཟེར་བ་རེད། འོ་འདིའི་ཐོག་ལ་བཏང་སོང་རེད། དེ་ནས་དེ་རྗེས་ལ་སྔགས་སྡོམ་ལྡན་པའི་གང་ཟག་ལ་བྱང་སེམས་སྡོམ་པ་མངོན་གྱུར་གཉིས་པོ། ད་དེར་ཡང་དེ་སྔགས་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་བྱང་སྡོམ་མངོན་གྱུར་དུ་མེད་ཟེར་འདི་ལ་སྐྱོན་བརྗོད་བྱེད་དགོས་རེད། ཁོ་རང་གིས་གསུངས་པ་རེད། སྔགས་སྡོམ་མངོན་གྱུར་དུ་ཡོད་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བག་ཉལ་གྱི་ཚུལ་དུ་གནས་འགྲོ་གི་རེད། ཀུན་གཞི་ལ་བག་ཆགས་ཀྱི་ཚུལ་དུ་གནས་འགྲོ་གི་རེད། འདི་ལ་སྐྱོན་བརྗོད་རེད། སྔགས་སྡོམ་ལྡན་པའི་གང་ཟག་ལ་བྱང་སེམས་ཀྱི་སྡོམ་པ་མངོན་གྱུར་གཉིས་པོ་མངོན་གྱུར་དུ་འབྱུང་མི་སྲིད་ན་ཟེར་བ་རེད། ད་དེ་དཔེ་ཁྱད་མཚར་པོ་རེད་ཟེར་བ་རེད། དེ་ནི་བྱང་ཆུབ་སེམས་དཔའི་ཉམས། སྔགས་སྡོམ་ཡོད་ལ་བྱང་ཆུབ་སེམས་དཔའི་ཉམས་ལེན་གང་ཡང་མེད་མཁན་གཅིག་གིས་སངས་རྒྱས་པར་ཐལ་བའི་སྐྱོན་ཡོང་གི་འདུག་ཟེར་ལབ་འདུག་རེད། ག་རེ་ཟེར་ན། སྔགས་སྡོམ་ཡོད་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་མེད་པ་རེད། མངོན་གྱུར་དུ་མེད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་མེད་ན་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་ལེན་བྱས་ཡོད་མ་རེད། དེ་ནི་སྔགས་སྡོམ་ཡོད་པའི་གང་ཟག་ཀྱང་སངས་རྒྱས་ཟེར་དགོས་རེད། དེ་ནི་ཉམས་ལེན་མེད་པའི་ཐོག་ནས་སངས་རྒྱས་པ་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད། ཨ་ནི། སྔགས་སྡོམ་ལྡན་པའི་གང་ཟག་ལ་བྱང་སེམས་ཀྱི་སྡོམ་པ། བྱང་སེམས་སྡོམ་པ་གཉིས་པོ་དེ་མཐར་བསྡུས་ན་མངོན་གྱུར་གཉིས་ལ་བསྡུས་འགྲོ་གི་རེད། མངོན་གྱུར་གཉིས་ལ་བསྡུས་འགྲོ་དགོས་རེད་བ། དེ་རེད། བྱས་ཙང་བྱང་སྡོམ་ལྡན་པའི་གང་ཟག་ལ་ཟེར་ན། སྔགས་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་བྱང་སྡོམ། སྔགས་སྡོམ་ལྡན་པའི་གང་ཟག་ལ་སྟེ། སྔགས་སྡོམ་མངོན་གྱུར་དུ་ཡོད་པའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ། དཔེར་ན་མངོན་གྱུར་གཉིས་པོ་ལྟ་བུ་དེ་མངོན་གྱུར་དུ་འབྱུང་མི་སྲིད། བག་ཆགས་ཀྱི་ཚུལ་དུ་གནས་པ་ཡིན་ཟེར་ཁྱེད་རང་ལས་ཁས་བླངས་པ་ཡིན་ན། དེ་ནི་སྐྱོན་ག་རེ་ཡོད་རེད་ཟེར་ན། གང་ཟག་དེས་རྫོགས་པའི་བྱང་ཆུབ་སྒྲུབ་པ་ནི་ཤིན་ཏུ་ངེས་ཟེར་ན། དེ་ནི་དེ་འདྲའི་སྔགས་སྡོམ་ནི་མངོན་གྱུར་དུ་ལྡན། དེ་འདྲའི་སྔགས་སྡོམ་མངོན་གྱུར་ལྡན་མཁན་གང་ཟག་དེས་ཨ་ནི་རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་ནི་ཤིན་ཏུ་ངོ་མཚར་བ་རེད་ཟེར། ད་འདི་ཡོང་མི་སྲིད་པ་རེད་ཟེར་བ་རེད། ད་དེ་རེད། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་སྡོམ་མངོན་གྱུར་དུ་མེད་ན། དེ་ནི་སྔགས་སྡོམ་ཡོད་མཁན་གང་ཟག་དེ་གིས་སངས་རྒྱས་གོ་འཕང་སྒྲུབ་པའི་ཉམས་ལེན་གང་ཡང་བྱེད་ཐུབ་ཀྱི་མ་རེད། དེ་ནི་སངས་རྒྱས་གོ་འཕང་སྒྲུབ་པའི་བྱང་ཆུབ་སེམས་དཔའི་ཉམས་ལེན་གང་ཡང་མེད་པ་ལ་སངས་རྒྱས་ཡོང་ཐུབ་ཡོད་མ་རེད། དེ་འདྲ་ཡོང་པ་ཡིན་ན་ནི་ཤིན་ཏུ་ངོ་མཚར་ཆེན་པོ་རེད་ཟེར་བ་རེད། དེ་ནི་མི་སྲིད་ན་སྔགས་སྡོམ་ལྡན་པའི་གང་ཟག་དེས་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་པ་ཤིན་ཏུ་ངོ་མཚར་ཆེ་ཟེར་བ་རེད། ག་རེ་ཟེར་ན། ཁོ་སྔགས་སྡོམ་ནི་མངོན་གྱུར་ལྡན། བྱང་ཆུབ་སེམས་དཔའི་སྡོམ་པ་དེ་བག་ཉལ་གྱི་ཚུལ་གནས། དེ་གནས་ཐུབ་དུས་ཁོ་ལ་ཉམས་ལེན་མཁན་མེད་པ་རེད། མེད་ཙང་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ཚུལ་ཁྲིམས་རྣམ་པ་གསུམ་ལ་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཚུལ་ཁྲིམས་རྣམ་པ་གསུམ་ལ་དེ་བྱང་ཆུབ་སེམས་དཔའི་ཉམས་ལེན་ནི་ཨ་ནི། ཚུལ་ཁྲིམས་རྣམ་པ་གསུམ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཚུལ་ཁྲིམས་རྣམ་པ་གསུམ་ཡོད་རེད། དེ་ན་བྱང་ཆུབ་སེམས་དཔའི་སྤྱོད་པ་ཚུལ་ཁྲིམས་རྣམ་པ་གསུམ་ལ་བྱང་ཆུབ་སེམས་དཔའི་ཉམས་ལེན་ཚུལ་ཁྲིམས་རྣམ་པ་གསུམ་ཟེར་ན་སྡོམ་པ་རྣམ་པ་གསུམ་ཡོད་རེད། སྡོམ་པ་གསུམ་ལ་མ་བསླབ་ཉམས་ལེན་གང་ཡང་མ་བྱས་པར་ཨ་ནི་རྫོགས་པའི་སངས་རྒྱས་གོ་འཕང་ཅིག་སྒྲུབ་པ་ནི། ད་ལྟ་དེ་བི་བྷུ་ཏི་ཙནྡྲ་ཁྱོད་ཁོ་ན་ལ་ཐོས་ཀྱི། དེ་གཞན་སངས་རྒྱས་སྲས་དང་བཅས་པ་རྣམས་ཀྱིས་དེ་འདྲ་ཅིག་ནམ་ཡང་མ་གསུངས་པའི་ཕྱིར་རོ་ཟེར་བ་རེད། འོ་དེ་ཆགས་རེད། མདོར་ན་སྔགས་སྡོམ་མངོན་གྱུར་དུ་ལྡན་ལ་བྱང་སྡོམ་མངོན་གྱུར་དུ་མེད་ན། ཨ་ནི། བྱང་ཆུབ་སེམས་དཔའི་ཉམས་ལེན་རྩ་ནས་མེད་པ་ལ་སངས་རྒྱས་གོ་འཕང་ཐོབ་པ་ཆགས་འགྲོ་འདུག་ཟེར། འདི་ཆགས་སོང་ན་དེ་འདྲ་དེ་ཁྱེད་རང་གི་གསུང་ལས་ཐོས་ཀྱི་འདུག་མ་གཏོགས་གཞན་སངས་རྒྱས་སྲས་དང་བཅས་པ་རྣམས་ཀྱིས་དེ་འདྲ་རྩ་ནས་གསུང་གི་མི་འདུག་ཟེར་བའི་དོན་དག་རེད། འདི་ལ་ཡང་ཐལ་འགྱུར་འགྲེལ་པ་ཡིན་ན། སྔགས་སྡོམ་དང་ལྡན་པའི་གང་ཟག་ལ་སྨོན་འཇུག་གི་སེམས་བསྐྱེད་མངོན་གྱུར་དུ་མི་འབྱུང་བར་ཐལ། དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་མི་འབྱུང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རྟགས་ཁས། དེ་ནི་ཐལ་བ་ལ་འདོད་ཟེར་ལབ་པ་ཡིན་ན། དེ་ནི་སྔགས་སྡོམ་ཡོད་མཁན་གང་ཟག་དེས་རྫོགས་པའི་བྱང་ཆུབ་སྒྲུབ་རྩ་ནས་མི་ནུས་པར་ཐལ། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་སྨོན་འཇུག་གཉིས་པོ་དེ་ལ་ཉམས་ལེན་རྩ་བ་ནས་ཁོས་མ་བྱས་པའི་ཕྱིར་ཏེ། ཁོ་བག་ཆགས་ཀྱི་ཚུལ་དུ་ཀུན་གཞིའི་སྟེང་དུ་གནས་སོང་བའི་ཕྱིར་ཟེར་བ་རེད། འོ་འདིས་ཐལ་འགྱུར་བཏང་བ་རེད། གཞན་ཡང་ཟེར་སྐྱོན་གཞན་ཡང་སྐྱོན་གཞན་ག་རེ་ཡོད་རེད་ཟེར་ན། ད་འདི་རྡོ་རྗེ་མཁའ་འགྲོའི་རྒྱུད་དང་སམ་བུ་ཊའི་རྒྱུད་དང་རྡོ་རྗེ་སེམས་དཔའི་རྒྱུད་ལས་འདི་སོགས་འདི་ལག་པ་ཟིན་ས་གཙོ་བོ་ར་འདི་རེད། རིགས་ལྔ་སྤྱིའི་དམ་ཚིག་དེ་རེད། བྱས་ཙང་འདི་གསུམ་ཆ་ན་དེ་རིགས་ལྔ་སྤྱིའི་དམ་ཚིག་གསུངས་པ་རེད། རྡོ་རྗེ་མཁའ་འགྲོའི་རྒྱུད་སམ་བུ་ཊའི་རྒྱུད་རྡོ་རྗེ་སེམས་དཔའི་རྒྱུད་ལས། ཇི་ལྟར་དུས་གསུམ་མགོན་པོ་རྣམས་ཞེས་སོགས་ཟེར་ཏེ་ཇི་ལྟར་དུས་གསུམ་མགོན་པོ་རྣམས་བྱང་ཆུབ་ཏུ་ནི་ངེས་མཛད་པའི་བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་ཞེས། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་རིགས་ལྔ་སྤྱིའི་དམ་ཚིག་ཏུ་གསུངས་པ་རེད། ད་བྱས་ཙང་དེ་རེད་བ། རྡོ་རྗེ་མཁའ་འགྲོའི་རྒྱུད་ཡིན་ནའི་རེད། སམ་བུ་ཊའི་རྒྱུད་ཡིན་ནའི་རེད། རྡོ་རྗེ་སེམས་དཔའི་རྒྱུད་ཡིན་ནའི་རེད། གང་ལྟར་དེ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་རིགས་ལྔ་སྤྱིའི་དམ་ཚིག་ཏུ་གསུངས་པ་རེད་ཟེར་བ་རེད། གསུངས་པས་གསུངས་པ་ཡིན་ཙང་ཟེར་བ་རེད། ཨ་ནི་རྒྱུད་སྡེ་གོང་མ། རྣལ་འབྱོར་རྒྱུད་དང་བླ་མེད་གཉིས་ཀྱི། རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པའི་གང་ཟག་གཅིག་ལ། ཁྱེད་རང་ལྟར་ན། ཁོ་ག་སོང་རེད། དེ་ནས་སྔགས་སྡོམ་མངོན་གྱུར་དུ་ལྡན་པའི་གང་ཟག་ཡིན་ཙང་ཁོ་ལ་རིགས་ལྔ་སོ་སོའི། ཡིན་ཙང་རིགས་ལྔ་སོ་སོའི་དམ་ཚིག་མངོན་གྱུར་དུ་ཡོད་རེད། ཡོད་རེད། དེ་ཡིན་དུས་ད་རིགས་ལྔ་སྤྱིའི་དམ་ཚིག་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་དུས་ཁོ་ལ་ཁོ་བག་ཉལ་གྱི་ཚུལ་དུ་ཀུན་གཞིའི་སྟེང་དུ་བག་ཆགས་སུ་ཡོད་པར་ཁྱེད་རང་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། མདོར་ན་འདི་ག་ལབ་པ་རེད། འདི་ཟེར་དོན་འདི་རེད་བ། ཁྱེད་རང་གིས་སྔགས་སྡོམ་རྒྱུད་ལ་ལྡན་ན་བྱང་ཆུབ་སེམས་དཔའི་སྡོམ་པ་མེད་པས་ཁྱབ་ཟེར་ནས་མངོན་གྱུར་དུ་མེད་པས་ཁྱབ་ཟེར་ཁས་བླངས་པ་རེད། ཁྱབ་ན་དེ་ནས་རྒྱུད་སྡེ་གོང་མ་གཉིས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པའི་གང་ཟག་དེ་ལ་སྔགས་སྡོམ་མངོན་གྱུར་དུ་ཡོད་རེད། སྔགས་སྡོམ་མངོན་གྱུར་དུ་ཡོད་ན་ཡང་རིགས་ལྔ་སྤྱིའི་དམ་ཚིག་དེ་མངོན་གྱུར་དུ་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་རིགས་ལྔ་སྤྱིའི་དམ་ཚིག་ཟེར་ན་སྨོན་འཇུག་གཉིས་ལ་ཟེར་གྱི་རེད། སྨོན་འཇུག་གཉིས་པོ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པས་ཁྱབ་པ་རེད། དེ་འདྲའི་ཁས་ལེན་དགོས་ཐུག་གི་རེད་ཟེར་གྱི་རེད། ད་འདི་ཐལ་འགྱུར་བསྒྲིགས་པ་ཡིན་ན་དེ་ཐལ་འགྱུར་བསྒྲིགས་བྱས་པ་ན། རྒྱུད་སྡེ་གོང་མ་གཉིས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པའི་གང་ཟག་ལ། རིགས་ལྔ་སྤྱིའི་དམ་ཚིག་མངོན་གྱུར་དུ་འབྱུང་བ་མེད་པར་ཐལ། དེ་ནས་རྒྱུད་སྡེ་གོང་མ་གཉིས་ཀྱི་རྡོ་རྗེ་སློབ་དཔོན་གྱི་དབང་ཐོབ་པའི་གང་ཟག་དེ་ལ། དེ་ནས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་པོ་དེ་མངོན་གྱུར་དུ་འབྱུང་བ་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཏེ། སྔགས་སྡོམ་རྒྱུད་ལ་ལྡན་ན་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་མེད་པར་ཁས་བླངས་པའི་ཕྱིར་རྟགས་ཁས་ཟེར་བ་རེད། ཁྱབ་པ་ཡོད་པ་ཡིན་ཏེ། ཨ་ནི་རྡོ་རྗེ་རྩེ་མོ་ལ་སོགས་རྒྱུད་ནང་དུ་ཇི་ལྟར་དུས་གསུམ་མགོན་པོ་རྣམས་ཞེས་སོགས་ཏེ་སྨོན་འཇུག་གཉིས་པོ་དེ་རིགས་ལྔ་སྤྱིའི་དམ་ཚིག་ཏུ་གསུངས་པའི་ཕྱིར་ཟེར་བ་རེད། འོ་དེ་འདྲ་ཅིག་ཐལ་འགྱུར་འདི་རྒྱུ་རེད། ད་འདི་ན་འདི་ལག་པ་ཟིན་ས་དེ་ག་རེ། རིགས་ལྔ་སྤྱིའི་དམ་ཚིག་དེ་བྱང་ཆུབ་སེམས་དཔའི་སྡོམ་པ་རེད་ཤག་ཟེར་བ་རེད། དེ་རེད། དེ་ཡིན་དུས་ག་ལ་ད། རྒྱུད་སྡེ་གོང་མ་གཉིས་ཀྱི་རྡོ་རྗེ་སློབ་དབང་ཐོབ་པའི་གང་ཟག་ཅིག་དེ་ལ་སྔགས་སྡོམ་མངོན་གྱུར་དུ་ཡོད་པ་ཡིན་ཙང་རིགས་ལྔ་སོ་སོའི་དམ་ཚིག་མངོན་གྱུར་དུ་ཡོད་རེད། ཡིན་ན་ཡང་དེ་ནས་རིགས་ལྔ་སྤྱིའི་དམ་ཚིག་དེ་མངོན་གྱུར་མེད་པ་ཆགས་འགྲོ་གི་རེད། ག་རེ་ཟེར་ན་རིགས་ལྔ་སྤྱིའི་དམ་ཚིག་དེ་དེ་ནས་སྨོན་འཇུག་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་པ་ཆགས་འགྲོ་གི་འདུག་ཟེར་འདི་སྐྱོན་བརྗོད་བྱས་པ་རེད། གཞན་ཡང་། གསུམ་ལྡན་གྱི་དགེ་སློང་གི་རྒྱུད་ཀྱི་ཟེར་དུས་གསུམ་ལྡན་དགེ་སློང་ཟེར་དུས། སོ་ཐར་ཡོད་མཁན་དགེ་སློང་། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་དགེ་སློང་དེ་དགེ་སློང་གཅིག་ལ་རེད། དགེ་སློང་གཅིག་ལ་སྡོམ་པ་གསུམ་ཆར་ཡོད་པ་སོ་ཐར་བྱང་སེམས་སྔགས་སྡོམ་རེད། ཨ་ནི་གསུམ་ལྡན་དགེ་སློང་གི་རྒྱུད་ཀྱི་ཀུན་གཞི་ལ་གནས་པའི་དགེ་སློང་གི་སྡོམ་པའི་བག་ཆགས་དེ། ཁྱེད་རང་ལྟར་ད་དེར་དྲི་བ་ཞིག་བཏང་བ་རེད། རྒྱུ་མཚན་མཚུངས་པའི་མགོ་སྙོམས་ལྟ་བུ་རེད། དཔེར་ན་དེ་རེད་བ། གསུམ་ལྡན་དགེ་སློང་གི་རྒྱུད་ཀྱི་སེམས་ཀུན་གཞི་ལ་གནས་པའི་སེམས་ཀུན་གཞི་ལ་ཡོད་པའི་དགེ་སློང་གི་སྡོམ་པའི་བག་ཆགས་དེ། ཨ་ནི་སོ་ཐར་གྱི་སྡོམ་པ་ཡིན་ནམ་མ་ཡིན་ཟེར་ང་ཚོས་དྲི་བ་བཏང་གི་ཡིན་ཟེར་བ་རེད། ཡིན་ལབ་ན་ཡང་སྐྱོན་འདུག་མ་ཡིན་ལབ་ན་ཡང་སྐྱོན་འདུག་ཟེར་བ་རེད། ད་འདི་དྲི་ཡ་གཙོ་བོ་དེ་ག་རེད། སྡོམ་པ་གོང་མ་དེ་ནས་མངོན་གྱུར་དུ་ཡོད་ན་འོག་མ་བག་ཉལ་གྱི་ཚུལ་དུ་ཡོད་ཟེར་བ་འདི་ལ་སྤོང་གི་ཡོད་རེད། དེ་བྱས་ཙང་དེ་ཡིན་དུས་སྐྱོན་གཞན་ཡང་། སོ་ཐར་ལ་སོགས་སྡོམ་པ་གསུམ་དང་ལྡན་པའི་དགེ་སློང་གི་རྒྱུད་ཀྱི་སེམས་ཀུན་གཞི་ལ་གནས་པའམ་ཡོད་པའི་དགེ་སློང་གི་སྡོམ་པའི་བག་ཆགས་དེ། ཨ་ནི། བི་བུ་ཙི་ལྟར་ཁྱེད་རང་དགོངས་པ་ལྟར་ན་ཁོ་སོ་ཐར་གྱི་སྡོམ་པ་ཡིན་ནམ་སོ་ཐར་གྱི་སྡོམ་པ་མ་ཡིན་ཟེར་ང་ཚོས་དྲི་བ་གཉིས་བཏང་གི་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ་ད་ལྟ་ཡིན་ན་ཟེར། ད་ཡིན་ན་ཟེར་དུས་ག་ལ། གསུམ་ལྡན་དགེ་སློང་གི་རྒྱུད་ཀྱི་སེམས་ཀུན་གཞི་ལ་གནས་པའི་དགེ་སློང་གི་སྡོམ་པའི་བག་ཆགས་དེ་སོ་ཐར་གྱི་སྡོམ་པ་ཡིན་ཟེར་ནས་ཁས་བླངས་པ་ཡིན་ན། ཨ་ནི་སྐྱོན་ཆེན་པོ་འདི་འདུག་ཟེར་བ་ད་དེ་ཐལ་འགྱུར་འདི་ནས་བཤད་འདུག་འདི་ནས་བཤད་ཤོག་དེ་ཤེས་སྐྱོན་ཡོད་རེད། ག་རེ་ཟེར་ན། འོ་ན་དགེ་སློང་དེ་ཤི་འཕོས་པའི་ཚེ་དགེ་སློང་གི་སྡོམ་པའི་བག་ཆགས་གཏོང་བ་དང་། ད་ཐལ་འགྱུར་རིམ་པ་བཞིན་འགྲོ་ཡ་རེད། དགེ་སློང་དེ་ཤི་འཕོས་པའི་ཟེར་ན་ད་ཤི་འགྲོ་བའི་དགོངས་པ་རྫོགས་འགྲོ་བའི་ཟེར་གོ་ར། དགེ་སློང་དེ་ཤི་འཕོས་པའི་ཚེ་དགེ་སློང་གི་སྡོམ་པའི་བག་ཆགས་གཏོང་བར་ཐལ། དགེ་སློང་དེ་ཤི་འཕོས་པའི་ཚེ་སོ་ཐར་གྱི་སྡོམ་པ་གཏོང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་ཁྱབ་ཁས་རྟགས་ཡང་ཁས་བླངས་པ་རེད། ཁྱབ་པ་ཡང་ཁས་བླངས་པ་རེད་ཟེར་བ་རེད། ཁྱབ་པ་རེད། ད་འདོད་ན། འདོད་ན་ག་རེ། དགེ་སློང་ཤི་འཕོས་པའི་ཚེ་དགེ་སློང་གི་སྡོམ་པའི་བག་ཆགས་གཏོང་བར་འདོད་ཟེར་བ་ཡིན་ན། ཐལ་འགྱུར་ལ་འདོད་ན། དེ་ནི་དགེ་སློང་ཤི་འཕོས་པའི་རྗེས་སུ་དགེ་སློང་དེའི་ཤེས་རྒྱུད་ལ་དེ་ནི་དགེ་སློང་གི་བག་ཆགས་མེད་པར་གྱུར་ཞིང་ཟེར། འདི་ལ་འདི་ཐལ་བ་རེད། དེ་ནས་འོ་ན་དགེ་སློང་ཤི་འཕོས་པའི་རྗེས་སུ་དགེ་སློང་དེའི་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་མེད་པར་གྱུར་ཞིང་ཟེར། མེད་པར་གྱུར་པ། མེད་པར་གྱུར་པར་ཐལ། མེད་པར་གྱུར་པར་ཐལ། དེ་ནས་དགེ་སློང་ཤི་འཕོས་པའི་ཚེ་དགེ་སློང་གི་སྡོམ་པའི་བག་ཆགས་གཏོང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ནས་དེའང་འདོད་ན། ད་འདི་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན་ཟེར། འདོད་ལན་སྤྲད་པ་ཡིན་ན། དེ་ནས་ད་དེ་ཐོས་བསམ་སྒོམ་གསུམ་ལ་ཡང་མཚུངས་པས་ཟེར། འདི་ཐལ་འགྱུར་འོག་མ་དེ་རྟགས་རེད། ཐོས་བསམ་སྒོམ་གསུམ་ལ་ཡང་མཚུངས་པས་རྟགས་བྱས། གཞི་ཚུལ་ཁྲིམས་གནས་ནས་ཐོས་བསམ་སྒོམ་གསུམ་བྱེད་པ་དགོས་པ་མེད་པར་གྱུར་ཞིང་ཟེར་ན་ཐལ་བ་རེད། དེ་འགྲིག་རྒྱུ་རེད་ད། དེ་འབྲེལ་བ་ཐལ་འགྱུར་བཏང་དུས་གཞི་ཚུལ་ཁྲིམས་ལ་གནས་པས་ཐོས་བསམ་སྒོམ་གསུམ་གྱི་བྱེད་པ་ལ་དགོས་པ་མེད་པར་གྱུར་ཞིང་ཟེར་ན་ཐལ་བ་གསལ་བ་བྱས། ཐལ་བ་བྱས། ཐོས་བསམ་སྒོམ་པ་སོགས་ལའང་མཚུངས་པས་ཟེར་ན་རྟགས་རེད། རྟགས་ཅན། ད་ཡིན་དུས་དེ་ནི་ད་དེའང་འདོད་ན་གོང་གི་ད་ལྟ་བཏང་ཟིན་ཐལ་འགྱུར་དེ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནས་ཐལ་འགྱུར་དེ་ལ་འདོད་ལན་འདི་སྤྲད་པ་རེད་བ། འདོད་ལན་ག་སྤྲད་པ་རེད། ད་ལྟ་འདི་དེ་ནས་དགེ་སློང་ཤི་འཕོས་པའི་རྗེས་སུ་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་མེད་པར་ཐལ་ཟེར་བ་དེ་ལ་ཡང་འདོད་ཟེར་ལབ་པ། འདོད་ཟེར་ལབ་པ་རེད། དེ་ཡང་འདོད་ན་ཟེར་ན་དགེ་སློང་ཤི་འཕོས་པའི་རྗེས་སུ་དགེ་སློང་དེའི་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་མེད་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ཨ་ནི་སྐྱོན་འདི་ཡོད་རེད་ཟེར། ད་དེ་མུ་མཐུད་འགྲོ་ཡ་རེད། གཞི་ཚུལ་ཁྲིམས་ལ་གནས་པས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་པར་འགྱུར་རོ་སྟེ། འོ་ན་གཞི་ཚུལ་ཁྲིམས་ལ་གནས་ནས་དེ་ནས་ཐོས་བསམ་སྒོམ་གསུམ་བྱེད་པ་ལ། ཐོས་བསམ་སྒོམ་གསུམ། འོ་ན་གཞི་ཚུལ་ཁྲིམས་ལ་གནས་ནས་ཐོས་བསམ་བྱེད་པའི་བག་ཆགས་ཀྱང་མེད་པར་ཐལ་ཟེར། བག་ཆགས་ཀྱང་མེད་པར། ད་འདི་གཞི་ཚུལ་ཁྲིམས་ལ་གནས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་པར་འགྱུར་རོ་ཟེར་ཏེ། འདི་ནི་ཐལ་འགྱུར་གཉིས་ཀྱི་དོན་དག་མཉམ་དུ་བསྡུས་སོང་བ་རེད། གཞི་ཚུལ་ཁྲིམས་ལ་གནས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་འགྱུར་རོ་སྟེ། ད་ཁ་དྲག་བྱས་ན། དེ་ཁ་དྲག་འགྲོ་ན་གཞི་ཚུལ་ཁྲིམས་ལ་གནས་པས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་འགྱུར་རོ་སྟེ། འོ་ན་གཞི་ཚུལ་ཁྲིམས་ལ་གནས་ནས་ཐོས་བསམ་སྒོམ་པའི་བག་ཆགས་ཀྱང་མེད་པར་ཐལ། ཐོས་བསམ་སྒོམ་པ་ལའང་ཐོས་བསམ་སྒོམ་པ་སོགས་ལའང་མཚུངས་པས་ཏེ། དེ་ནས་དགེ་སློང་ཤི་འཕོས་པའི་ཚེ་དགེ་སློང་དེའི་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་མེད་པར་འདོད་པ་དང་མཚུངས་པའི་ཕྱིར་ཟེར་བ་རེད། ད་ད་ལྟའི་ཐལ་འགྱུར་ལྟར་འདོད་ཟེར་ལབ་པ་ཡིན་ན། འོ་ན་ཐོས་བསམ་སྒོམ་གསུམ་བྱེད་པ་དོན་མེད་ཡིན་པར་ཐལ། ཤི་འཕོས་པའི་ཚེ་ཐོས་བསམ་སྒོམ་གསུམ་བྱེད་པ་དེའི་བག་ཆགས་ཀྱང་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཞེས་སོགས་ཀྱི་སྐྱོན་མེད་ན་དེ་ནི་བི་བུ་ཙི་ཙི་ཁྱེད་ཅང་མི་གསུང་བར་འགྱུར་རོ། འདི་ལ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལ་ཐལ་འགྱུར་སྔ་ཕྱི་མང་པོ་འགྲོ་བར་ལྟར། དེ་ནང་ནས་ད་ལྟའི་དེ་གཞན་དག་པ་གསལ་པོ་འདུག་དེའང་འདོད་ན་ཟེར། ད་དེའང་འདོད་ན། དེའང་འདོད་ན་སྟེ། དེ་ནས་དགེ་སློང་ཤི་འཕོས་པའི་རྗེས་སུ་དགེ་སློང་དེའི་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་མེད་པར་འདོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་འདིའི་བར་མ་ཐལ་འགྱུར་གཉིས་མཉམ་དུ་འགྲིག་གི་རེད། ཐོས་བསམ་སྒོམ་གསུམ་སོགས་ལ་ཡང་མཚུངས་པས་གཞི་ཚུལ་ཁྲིམས་ལ་གནས་པས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་འགྱུར་རོ་ཟེར། ད་དགོས་པ་མེད་པ་དེ་དོན་དག་མེད་པར་འགྱུར་རོ། དོན་དག་མེད་པར་འགྱུར་རོ་ཟེར་ཐལ་འགྱུར་གཉིས་པ་དེ་སྐད་ཆ་རེད། ད་འདི་ལ་གཉིས་འགྲིག་འགྲོ་འདུག་ཐོས་བསམ་སྒོམ་གསུམ་སོགས་ལ་ཡང་མཚུངས་པས་ཟེར་ཐལ་འགྱུར་དང་པོའི་རྟགས། དེ་ནས་གཞི་ཚུལ་ཁྲིམས་ལ་གནས་པས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་འགྱུར་རོ་ཟེར་ན་ཐལ་འགྱུར་གཉིས་པ་དང་དང་པོ་དང་གཉིས་པ་གཉིས་ཀར་མཉམ་དུ་སྤོང་སོང་བ་རེད། ད་ང་ཚོ་གཞི་ཚུལ་ཁྲིམས་ལ་གནས་ནས་ཐོས་བསམ་སྒོམ་གསུམ་བྱེད་པ་ལ་དགོས་པ་མེད་པར་འགྱུར་རོ་སྟེ། འོ་ན་གཞི་ཚུལ་ཁྲིམས་ལ་གནས་ནས་ཐོས་བསམ་སྒོམ་གསུམ་བྱེད་པའི་བག་ཆགས་ཀྱང་མེད་པར་ཐལ་ཟེར་བ་རེད། ཐོས་བསམ་སྒོམ་གསུམ་སོགས་ལ་ཡང་མཚུངས་པས་ཏེ། དགེ་སློང་ཤི་འཕོས་པའི་ཚེ་དགེ་སློང་དེའི་ཤེས་རྒྱུད་ལ་དགེ་སློང་གི་བག་ཆགས་ཀྱང་མེད་པར་འདོད་པ་དང་ད་ལྟའི་འདི་ལ་མཚུངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནས་ གཞི་ཚུལ་ཁྲིམས་ལ་གནས་ནས་ཐོས་བསམ་སྒོམ་གསུམ་བྱེད་པའི་བག་ཆགས་ཀྱང་མེད་པར་ཐལ་འདོད་ཟེར་བ་ཡིན་ན། ད་ཐལ་འགྱུར་ཕྱི་མ་དེ་འོ་ན་ཐོས་བསམ་སྒོམ་གསུམ་བྱེད་པ་ལ་དོན་མེད་པར་ཐལ། དགོས་པ་མེད་པར་ཐལ། ཤི་འཕོས་པའི་ཚེ་ཐོས་བསམ་སྒོམ་གསུམ་བྱེད་པ་དེའི་བག་ཆགས་ཀྱང་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཞེས་པའི་ཞེས་སོགས་ཀྱི་མདོ་ནས་ཐལ་འགྱུར་གྱིས་ཕུལ་བ་ཡིན་ན། དེ་ནི་ཅང་མི་གསུང་བར་འགྱུར་རོ་ཟེར་ཏེ། བི་བུ་ཏ་ཁྱེད་རང་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ། འདི་ལན་སྤྲད་ཁག་པོ་ཆགས་ཀྱི་རེད། ག་རེ་ཟེར་ན། དེ་ནས་ཐལ་འགྱུར་རིམ་པ་བཞིན་དུ་བསྒྲིགས་ཡོང་དུས་སྒང་ལ། སྡོམ་པ་གོང་མ་མངོན་གྱུར་དུ་ཡོད་པའི་སྐབས་སྡོམ་པ་འོག་མ་བག་ཉལ་གྱི་ཚུལ་དུ་གནས་ཟེར་བ་འདིའི་སྟེང་དུ་བབས་འགྲོ་བར་དེ་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། དེ་རེད་བ། དེ་རེད། དེ་ནི་ཉི་ཟླ་སྐར་གསུམ་གྱི་དཔེ་དང་སྦྱར་བ་ཡང་མི་འཐད་དེ་ཟེར་ཏེ། སྡོམ་པ་བར་དུ་གནས་པའི་ཚུལ་དེ་ཉི་མ་དང་ཟླ་བ་དང་སྐར་མ་གསུམ་གྱི་དཔེ་དང་སྦྱར་བའི་སྒོ་ནས་བཤད་པ་སྦྱར་བ་ཡང་མི་འཐད་ཟེར། མི་འཐད་པ་ཡིན་པར་ཐལ་ཟེར་བ་རེད། ཁོང་གིས་སྡོམ་གསུམ་གནས་སྟངས་དེ་བཤད་པ་རེད། སྡོམ་གསུམ་གནས་སྟངས་དེ་བཤད་འགྲོ་དུས་ཉི་མ་དང་ཟླ་བ་དང་སྐར་མའི་དཔེ་དང་བཤད་སོང་བ་རེད། དེ་ནས་ད་དང་པོ་དེ་འདི་བཤད་རོགས། དང་པོར་སོ་ཐར་གྱི་སྡོམ་པ་ལེན་དུས་མངོན་གྱུར་དང་ལྡན། བྱང་སྡོམ་ལེན་དུས་དེ་ནས་སོ་ཐར་བག་ཉལ། དེ་ནས་བྱང་སྡོམ་མངོན་གྱུར། སྔགས་སྡོམ་ལེན་དུས་སོ་ཐར་དང་བྱང་སྡོམ་བག་ཉལ། དེ་ནས་ག་སོ་རེད། དེ་ནས་སྔགས་སྡོམ་མངོན་གྱུར་དུ་ལྡན་པ་རེད། དཔེར་ན་སྐར་མ་ཤར་བའི་སྐབས་སུ་འོད་ཡོད་མཁན། ཟླ་བ་ཤར་བའི་སྐབས་སུ་སྐར་མའི་འོད་མཐོང་རྒྱུ་མེད་པ། ཉི་མ་ཤར་བའི་སྐབས་སུ་ཉི་མ་དང་ཟླ་བ། སྐར་མ་དང་ཟླ་བ་གཉིས་ཀར་གྱི་འོད་མཐོང་རྒྱུ་མེད་པ། ཨ་ནི་ཉི་མ་རྐྱང་པའི་འོད་མཐོང་རྒྱུ་ཡོད་པ་འདི་ལ་དཔེ་བཞག་པ་རེད། བྱས་ཙང་དེ་འདྲའི། དེ་ནས་སྡོམ་གསུམ་གནས་པའི་གནས་ཚུལ་དེ་ཉི་ཟླ་སྐར་གསུམ་དཔེ་དང་སྦྱར་བ་དེའང་མི་འཐད་དེ། མི་འཐད་པ་ཡིན་པར་ཐལ། དེ་འདྲའི་དཔེ་དེ་རྣམས་རང་གི་རྟོག་པས་སྦྱར་བ་ཙམ་ཡིན་གྱི། མདོ་རྒྱུད་ཀྱི་ལུང་རྣམ་པར་གང་ནས་ཀྱང་དེ་འདྲ་མ་བཤད་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ལ་ཁུངས་མི་འདུག་ཟེར་བ་རེད། དེ་འདྲའི་ག་ཟེར་ན། དེ་འདྲ་ཅིག་ཤེས་བྱ་ལ་མི་སྲིད་པ་ཡིན་དུས་དཔེ་དེ་རྟོག་བཏགས་ཆགས་སོང་བ་རེད། དང་པོ་དེ་སྡོམ་གསུམ་གྱི་གནས་སྟངས་ཅིག་ཤེས་བྱ་ལ་མི་སྲིད་པ་ཡིན་དུས། དེ་ནི་ཁོ་རང་གི་དཔེ་དེའང་རྟོག་བཏགས་ཆགས་སོང་བ་རེད། དཔེ་ཤེས་བྱ་ལ་མི་སྲིད་པ་ཆགས་འགྲོ། དེ་ནི་དེ་འདྲའི་དཔེ་ཅིག་དེ་འདྲའི་གི་སྡོམ་གསུམ་དཔེ་དེ་གསུམ་གྱི་སྒོ་ནས་སྡོམ་པ་གསུམ་གནས་པའི་གནས་སྟངས་ཅིག་མདོ་རྒྱུད་གང་ནས་ཡང་བཤད་མི་འདུག་ཁྱེད་རང་རང་བཟོ་རེད་བཞག་ཟེར་བ་རེད། དེ་འདྲ་དེ་རེད། ད་འདི་ཚང་མ་དེ་རེད། འདི་ཚང་མ་ག་རེ། གོང་མ་མངོན་གྱུར་དུ་ཡོད་པའི་འོག་མ་བག་ཉལ་གྱི་ཚུལ་དུ་ཡོད་ཟེར་བའི་འདིའི་སྟེང་དུ་འགྲོ་དགོས་རེད། དེ་རེད། ཡང་ད་དེ་ཐ་མ་དེ་རེད། ད་ཐ་མ་དེ་ག་རེ། དེ་རེད་པ། ད་ང་ཚོ་ཐལ་འགྱུར་ག་ཚོད་ཤེས་སོང་། གོང་མ་མངོན་གྱུར་དུ་ཡོད་པའི་སྐབས་སུ་འོག་མ་བག་ཉལ་གྱི་ཚུལ་ཡོད་ཟེར་བ་དེ་ཚོ་ལ་ཐལ་འགྱུར་རེད། ད་ཐལ་འགྱུར་ཐ་མ་དེ་རེད། སྔགས་སྡོམ་ལ་གནས་པའི་གང་ཟག་གིས་གཞན་དོན་སྡོམ་པ་ལེན་པ་དོན་ལ་གནས་ཀྱང་ཁྱེད་ལ་འགལ་ཏེ། སོ་ཐར་ལེན་པའི་བསམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ཏེ། ལས་ཀ་བ་ཆ་ད་ཀུན་གཞི་ཉི་ཟླ་སྐར་གསུམ་གྱི་དཔེ། འོ་དེ་ཏག་ཏག་རེད། གལ་ཏེ་ཀུན་གཞི་འོ་དེ། གལ་ཏེ་ཀུན་གཞིའི་སྟེང་གི་སོ་ཐར་གྱི་སྡོམ་པའི་བག་ཆགས་དེ། དེ་ཉིད་སོ་ཐར་གྱི་སྡོམ་པ་མ་ཡིན་ན། གང་ཟག་དེའི་རྒྱུད་ལ་སོ་ཐར་གྱི་སྡོམ་པ་གཏན་མེད་པར་གྱུར་ཅིང་། བག་ཆགས་དེ་ལས་གཞན་པའི་སོ་ཐར་གྱི་སྡོམ་པ་གཞན་མེད་པར་ཁས་བླངས་པའི་ཕྱིར་རོ་ཟེར་ཏེ། རྟགས་དེ་རེད། ཀུན་གཞི་སེམས་ཀུན་གཞིའི་སྟེང་དུ་ཡོད་པའི་སོ་ཐར་གྱི་སྡོམ་པའི་བག་ཆགས་དེ་སོ་ཐར་གྱི་སྡོམ་པ་ད་ནི་མ་ཡིན་ཟེར་བ་ཡིན་ན་ཟེར་བ་རེད། ད་དང་པོ་དྲི་བ་བཏང་བ་རེད་བ། སེམས་ཀུན་གཞིའི་སྟེང་དུ་ཡོད་པའི་དེ་ནི་སོ་ཐར་གྱི་སྡོམ་པ་དེ། དགེ་སློང་གི་སྡོམ་པ་སོ་ཐར་གྱི་སྡོམ་པ་རེད་དམ་མ་རེད་ཟེར་དྲིས་པ་རེད། ཡིན་ཟེར་ན་སྐྱོན་འདི་འདུག་ཟེར་བ་རེད། ད་མ་ཡིན་ཟེར་ན་ཡང་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་དྲི་བ་གཉིས་པ་རེད། གལ་ཏེ། ཀུན་གཞིའི་སྟེང་གི་སོ་ཐར་གྱི་སྡོམ་པའི་བག་ཆགས་དེ་ཟེར་ན། སེམས་ཀུན་གཞིའི་སྟེང་དུ་སོ་ཐར་གྱི་སྡོམ་པའི་སྡོམ་པ་བག་ཉལ་གྱི་ཚུལ་ཡོད་བག་ཆགས་ཀྱི་ཚུལ་ཡོད་མི་སེལ་བར་གནས་པ་དེ་ཉིད། གལ་སྲིད་ཁྱེད་རང་གི་སོ་ཐར་གྱི་སྡོམ་པ་མ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། མ་ཡིན་ཟེར་ལབ་པ་ཡིན་ན། ཟེར་ཁས་ལེན་པར་མ་ཡིན་ཟེར་ལབ་པ་ཡིན་ན། དེ་ནས་མདོར་ན་བག་ཆགས་དེ་སོ་ཐར་གྱི་སྡོམ་པ་མ་ཡིན་ཟེར་ཁས་བླངས་པ་དེ་ཡིན་ན་སྐྱོན་ཡོད་རེད་ཟེར། གང་ཟག་དེའི་རྒྱུད་ལ་སོ་ཐར་གྱི་གཏན་མེད་པར་གྱུར་ཏེ་ཟེར་ན། ད་འདི་དེའི་གང་ཟག་དེའི་རྒྱུད་ལ་སོ་ཐར་གྱི་གཏན་མེད་པར་གྱུར་ཏེ་ཟེར་ན་ཐལ་བ་རེད། བག་ཆགས་དེ་ལས་གཞན་པའི་སོ་ཐར་གྱི་སྡོམ་པ་གཞན་མེད་པར་ཁས་བླངས་པའི་ཕྱིར་རྟགས་རེད། ད་ཡིན་དུས་ཨ་ནི་གང་ཟག་དེའི་རྒྱུད་ལ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད། སོ་ཐར་གྱི་སྡོམ་པ་མངོན་གྱུར་དུ་མེད་པའི་གང་ཟག་དེའི་རྒྱུད་ལ་ད་ཡིན་རྒྱུ་དགེ་སློང་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་གྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་གྱི་གང་ཟག་དགེ་སློང་དེའི་རྒྱུད་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་དུ་ཡོད། ད་སོ་ཐར་གྱི་སྡོམ་པ་དེ་ནི་སེམས་ཀུན་གཞིའི་སྟེང་དུ་བག་ཆགས་ཀྱི་ཚུལ་གནས་པ་དེ་སོ་ཐར་གྱི་སྡོམ་པ་མ་ཡིན་ན། དེ་འདྲའི་དགེ་སློང་དེ་སོ་ཐར་གྱི་སྡོམ་པ་གཏན་མེད་པ་ཉིད་དུ་གྱུར་འགྲོ་གི་རེད། གཏན་མེད་པ་ཐར་པ་ཉིད་དུ་གྱུར་འགྲོ་གི་རེད། ག་རེ་ཟེར་ན། སེམས་ཀུན་གཞིའི་སྟེང་དུ་ཡོད་པའི་བག་ཆགས་དེ་ལས་གཞན་པའི་སོ་ཐར་གྱི་སྡོམ་པ་གཞན་རྩ་ནས་མེད་པར་ཁྱེད་རང་གིས་ནམ་རྒྱུན་ནས་ཁས་བླངས་པའི་ཕྱིར་ཟེར་དགོས་རེད། ད་འདི་ལ་ཐལ་འགྱུར་གྱི་འདི་ལ་ཐལ་འགྱུར་གྱི་འགྲིག་དགོས་རེད་བ། ད་ཐལ་འགྱུར་གྱི་འགྲིག་དགོས་རེད། ཐལ་འགྱུར་འགྲིག་འགྲོ་དུས་གང་ལ་དེ་དེ་རེད་བ། ག་སོ་ནས། འོ་ན་དེ་ནས། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་ལྡན་པའི་གང་ཟག་དགེ་སློང་དེའི་རྒྱུད་ལ་ད་སོ་ཐར་གྱི་སྡོམ་པ་གཏན་ནས་མེད་པར་ཐལ། དེ་ནས་དེའི་རྒྱུད་ལ་ཡོད་པའི་བག་ཆགས་དེ། དེ་ནས་དེའི་རྒྱུད་ལ་བག་ཆགས་དེ་ལས་གཞན་པའི་སོ་ཐར་སྡོམ་པ་ཅིག་ཁྱེད་རང་གིས་མེད་པར་ཁས་བླངས། བག་ཆགས་དེའང་སོ་ཐར་གྱི་སྡོམ་པ་མ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། འདི་ལ་ཐལ་འགྱུར་འདི་རེད། ད་གང་ལྟར། དེ་རེད་བ། ག་སོ། སོ་ཐར་གྱི་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་པའི། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ལྡན་པའི་དགེ་སློང་དེའི་རྒྱུད་ལ། ད་ཕྱིན་ཆད་སོ་ཐར་གྱི་སྡོམ་པ་རྩ་ནས་མེད་པ་དང་། འདི་དགེ་སློང་ཅིག་ཡིན་དགོས་རེད། དཔེར་ན། བྱང་ཆུབ་སེམས་དཔའི་སྡོམ་པ་མངོན་གྱུར་ལྡན་པའི་དགེ་སློང་དེའི་རྒྱུད་ལ་ད་ཕྱིན་ཆད་སོ་ཐར་གྱི་སྡོམ་པ་རྩ་བ་ནས་མེད་པར་ཐལ། དེ་ནས། བྱང་ཆུབ་སེམས་དཔའི་སྡོམ་པ་ལྡན་པའི་དགེ་སློང་དེའི་རྒྱུད་ཀྱི་སེམས་ཀུན་གཞི་ལ་ཡོད། སེམས་ཀུན་གཞིའི་སྟེང་དུ་ཡོད་བག་ཆགས་དེ་ལས་གཞན་པའི་སོ་ཐར་གྱི་སྡོམ་པ་མེད་པ་ཁྱེད་རང་གིས་ཁས་བླངས། བག་ཆགས་དེའང་སོ་ཐར་གྱི་སྡོམ་པ་མ་ཡིན་པ་ད་ལྟ་རང་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་དེ་ཐལ་འགྱུར་དེ་འགྲིག་རྒྱུ་རེད། ད་ཉི་ཟླ་སྐར་གསུམ་གྱི་དཔེ་ཟེར། ཉི་ཟླ་དཔེ་ཟེར་སྦྱར་ཏེ་ཟེར་དུས། ད་ལྟ་དེ་ད་གིན་ཞུས་པ་ནང་བཞིན། སྡོམ་པ་གསུམ་བར་དུ་གནས་པའི་གནས་ཚུལ་དེ་ཉི་ཟླ་སྐར་གསུམ་གྱི་དཔེ་དང་སྦྱར་བ་དེའང་འགྲིག་གི་མི་འདུག་ཟེར་བ་རེད། འདི་ཐལ་འགྱུར་རེད། སྡོམ་པ་གསུམ་བར་དུ་གནས་པའི་གནས་ཚུལ་ཉི་ཟླ་སྐར་གསུམ་གྱི་དཔེ་དང་སྦྱར་བ་ཡང་མི་འཐད་དེ། མི་འཐད་པ་ཡིན་པར་ཐལ། དཔེ་དེ་རྣམས་དོན་དཔེ་དེ་གསུམ་དོན་དེ་གསུམ་ལ་སྦྱར་བ་དེ་རང་གི་རྟོག་པས་སྦྱར་བ་ཙམ་ཡིན་གྱི། ཡིན་གྱི། གང་ཡིན་ཟེར་ན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དཔེ་དེ་གསུམ་དང་དོན་དེ་གསུམ་སྦྱར་བ་ཅིག་མདོ་རྒྱུད་ལུང་རྣམ་དག་གང་ནས་ཀྱང་ཁྱེད་རང་གིས་གསུངས་པ་ནི་དེ་འདྲ་མ་བཤད་པའི་ཕྱིར། མ་གསུངས་པའི་ཕྱིར་ཟེར་བ་ལ། མདོར་ན་ག་རེ། ད་དེ་ཡིན་ཐག་ཆོད་རེད། དེ་བ་ར་ག་རེ་ཟེར་ན། དེ་ལུང་དེ་ཁོང་དྲངས་ཐུབ་མི་འདུག་དེ་ནང་ནས་གསང་བ་འདུས་རྒྱུད་འབུམ་པའི་ལུང་དེ་ཁོང་འགྲེལ་ཁག་པོ་ཆགས་ནས། དེ་ནས་ལུང་དེ་ལ་ཁ་ཐུག་འགྲེལ་བ་མ་བརྒྱབ་པ་བྱས་ནས་དཔེ་གཞན་ཞིག་ཐོག་ནས་བཤད་འགྲོ་འདུག་འདི་ལ་ཁོ་ལ་དཀའ་ལས་ཡོད་པའི་རྟགས་རེད་འདུག་རེད། ཡིན་རྒྱུ་ནི་ཁོང་གི་མཁས་པ་ཆེན་པོ་རེད་འདུག་རེད། མཁས་པ་ཆེན་པོ་རེད་འདུག་རེད་ལ། དེ་ནས་ཡིན་ན་ཡང་ད་རྗེ་བཙུན་གྲགས་པ་རྒྱལ་མཚན་ལ་ཁ་གཏད་བཅག་དགོས་པ་ཡིན་དུས་ཕལ་ཆེར་བསྟན་བཅོས་ཅིག་བརྩམས་བཞག་པ་ཡིན་ས་རེད། ཁོང་གིས་བརྩམས་བཞག་པ་ཡིན་ས་རེད། དེ་བརྩམས་ན་ཡང་ད་ཐལ་འགྱུར་ཡག་པོ་ཡོད་ན་ཡག་པོ་རེད། ཐལ་འགྱུར་ཡག་པོ་རང་གང་ཡང་མི་འདུག་སྟེ། འོ་དེ་རེད། ད་དེ་མདོར་ན་དེ་རྟོག་པའི་ཉི་ཟླ་རྟོག་པའི་སྦྱར་སྐྱོར་རེད་འདུག་གསུངས་པ་རེད། ད་སྔགས་སྡོམ་ལ་གནས་པའི་གང་ཟག་དེ་གཞན་དོན་དུ་སྡོམ་པ་ལེན་པའི་ཚེ་དོན་ལ་གནས་ཀྱང་ཁྱེད་ལ་འགལ་ཏེ་ཟེར་ན། དེ་ལེན་ཆོག་གི་ཡོད་རེད། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་དཔེར་ན་སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་ཅིག་གིས་སེམས་ཅན་གཞན་ལ་ཕན་ཐོགས་ཀྱི་ཡོད་ན། ཡང་བསྐྱར་སོ་ཐར་གྱི་སྡོམ་པ་འོག་མ་ལེན་ནས་དེ་ནི་ལེན་ཆོག་གི་ཡོད་རེད། ལེན་ཆོག་གི་དོན་ཁྱེད་རང་ཁོ་རང་གིས་གསུངས་པར་དོན་ལ་དེ་འདྲ་རེད་དེ། ཡིན་ནའི་དཀའ་ལས་གཅིག་ཡོད་རེད་ཟེར་གི་རེད། རང་སོ་ཐར་གྱི་སྡོམ་པའི་ཡན་ལག་ཏུ་རང་དོན་ཡིད་བྱེད་འོ་འདི་དཀའ་ལས་འཕྲད་ཀྱི་རེད་ཟེར་གི་རེད། བྱས་ཙང་སྔགས་སྡོམ་ལ་གནས་པའི་གང་ཟག་གིས་ཟེར་ན། སྔགས་སྡོམ་རྒྱུད་ལྡན་གྱི་གང་ཟག་གཅིག་གིས། དེ་ནས་སེམས་ཅན་གཞན་གྱི་དོན་དུ་གྱུར་གྱི་ཡོད་ན། དཔེར་ན་དང་པོ་སྔགས་པ་བྱས། དེ་ནས་སེམས་ཅན་གཞན་ལ་ཕན་ཐོགས་ནས་དགེ་སློང་བྱས་ནས་ཕན་ཐོགས་རེ་ཡོད་པ་ཡིན་ན་ཡང་དགེ་སློང་བྱེད་ཀྱི་ཡོད་ར། དེའི་བཟོ་འདྲ་རེད། དཔེར་ན་དང་པོ་དེ་ནས་སྔགས་པ་བྱས། ཁྱིམ་པ། དགེ་བསྙེན་ལྟ་བུ་སྤངས། གསང་སྔགས་ཉམས་ལེན་ཅན་དགེ་བསྙེན་ལྟ་བུ་ཅིག་ཡིན་པ་བྱས། དེ་དུས་སྔགས་སྡོམ་རྒྱུན་ལྡན་རེད་དེ་རེད། ད་འདི་ཁོ་མ་འོངས་པར་གྲྭ་པ་བྱས་ན་སེམས་ཅན་གཞན་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ན། ཨ་ནི་དགེ་སློང་གི་སོ་ཐར་པའི་སྡོམ་པ་ལེན་གྱི་ཡོད་རེད། དེ་འདྲ་ལེན་གྱི་ཡོད་རེད། ལེན་གྱི་ཡོད་པ་ཁྱེད་རང་གིས་ལབ་ཀྱི་འདུག་ལ། དོན་དག་ལ་དེ་འདྲ་རང་རེད། ཡིན་ནའི་ད་འདི་ཁྱེད་ལ་འགལ། ཁྱེད་ལ་དཀའ་ལས་ཁག་པོ་འདུག་ཁྱེད་ལ་འགལ་ཟེར་ན་ཁྱེད་ལ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། སོ་ཐར་ལེན་པའི་བསམ་པའི་ཡན་ལག་བསམ་བའོ་བསམ་མ་བསམ་ས་དེ་ཐལ་བ་རེད། སོ་ཐར་ལེན་པའི་བསམ་པའི་ཡན་ལག་སོ་ཐར་གྱི་སྡོམ་པ་ལེན་པ་ལ་ངེས་པར་དུ་བསམ་པའི་ཡན་ལག་ལ་རང་དོན་ཡིད་བྱེད་དགོས་ཟེར་ཁས་ལེན་གྱི་འདུག་ཟེར། འདི་དཀའ་ལས་འཕྲད་ཀྱི་འདི་ཡོང་མི་སྲིད་པ་ཅིག་རེད་ཟེར་བ་རེད། དེ་ནི་སྔགས་སྡོམ་རྒྱུན་ལྡན་གྱི་གང་ཟག་ཡིན་ན། ཞེན་མེད་ཡིད་བྱེད་ཀྱི་བློ་ཡོད་པས་ཁྱབ་པ་རེད་དེ་བ་རེད། སྔགས་སྡོམ་ཡོད་མཁན་གང་ཞེན་མེད་ཡིད་བྱེད་ཀྱི་བློ་ཡོད་པས་ཁྱབ་ཚར་དུས་ཡང་སེམས་ཅན་གཞན་ལ་རོགས་པ་བྱེད་ཡོད་དུས་རང་དོན་ཡིད་བྱེད་ཀྱི་བློ་ཅིག་འཁྱེར་དགོས་བྱུང་ན་དཀའ་ལས་ཁག་པོ་ཡོང་མི་སྲིད་པ་རེད་ཟེར་བ་རེད། འོ་ད་འདི་རེད། འདི་ལ་ཐལ་འགྱུར་ཅིག་སྒྲིག་དགོས་རེད་བ། ད་ཐལ་འགྱུར་སྒྲིག་དུས། སྔགས་སྡོམ་ལ་གནས་པའི་གང་ཟག་གིས་གཞན་དོན་དུ་སྡོམ་པ་འོག་མ་ལེན་པ་དོན་ལ་གནས་ཀྱང་ཁྱེད་ལ་འགལ་ཏེ་སྟེ། སྔགས་སྡོམ་ལ་གནས་པའི་གང་ཟག་གཅིག་གིས་གཞན་དོན་དུ་སྡོམ་པ་འོག་མ་སོ་ཐར་གྱི་སྡོམ་པ་ལེན་ཆོག་ན་ཡང་ད་རེས་བི་བྷུ་ཏི་ཙནྡྲ་ཁྱེད་རང་ལ་མི་འཐད་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། སོ་ཐར་གྱི་སྡོམ་པ་ལེན་པའི་བསམ་པའི་ཡན་ལག་ཏུ་ཁྱེད་ཀྱིས་མཐའ་གཅིག་ཏུ་རང་དོན་ཡིད་བྱེད་ཀྱི་བསམ་པ་ཅིག་དགོས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་དེ་འདྲའི་གི་སུ་གང་ཡོང་གི་མ། སྔགས་སྡོམ་ཡོད་མཁན་གཅིག་གིས་རང་དོན་ཡིད་བྱེད་ཀྱི་བསམ་པའི་ཡན་ལག་ཏུ་ཡོད་མཁན་དེ་སོ་ཐར་གྱི་སྡོམ་པ་ལེན་མཁན་ཤེས་བྱ་ལ་མ་སྲིད། ཤེས་བྱ་ལ་སྲིད་མྱོང་ཡོད་མ་རེད་ཟེར་བ་རེད། འོ་ད་འདི་བར་དུ་ས་བཅད་དེ་ནས་དང་པོ་དེ་བཀག་པ་རེད། ད་ས་བཅད་གཉིས་པ་ར། ས་བཅད་གཉིས་པ་དེ་ནས་གོང་མ་ལ་གནས་པའི་ཚེ། འོག་མའི་རྣམ་སྨིན་གྱིས་མི་གོས་མིན་པར་དགག་པ་རེད། ཁོང་གིས་གསུངས་ན། སྔགས་སྡོམ་རྒྱུད་ལ་ལྡན་པའི་སྐབས་སུ་སོ་ཐར་གྱི་སྡོམ་པའི་རྩ་ལྟུང་ཕོག་ན་ཡང་དམྱལ་བ་ལ་འགྲོ་གི་མ་རེད། ཡི་དྭགས་ལ་སྐྱེ་གི་མ་རེད། དུད་འགྲོ་ལ་སྐྱེ་གི་མ་རེད་གསུངས་པ་རེད། དེ་འདི་མ་འགྲིག་པ་ཆགས་པ་རེད་ཟེར་བ་འདི་བཀག་གི་ཡོད་རེད། ད་འདི་ཆགས་འགྲོ་དུས་ག་ལ་དེ་ནས་ག་སོ་འདི་རེད་བ། ག་སོ་འདི་རེད། མི། འདིར་ཁོ་རང་འདི་ཡིན་ན་ཁོ་རང་ལ་འགལ་བ་ཅིག་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ལྟར་དེ་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གི་རྩ་ལྟུང་ཕོག་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སོང་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་ཨ་ནི་དེ་ལ་དཔེ་མི་སྲིད་ཀྱི་དེ་ཉེས་དམིགས་ཆེན་པོ་ཡོད་ཟེར་ཁོ་རང་གསུངས་པ་རེད། སོ་ཐར་ཉམས་ན་ཡང་ཉེས་དམིགས་ཆེན་པོ་ཡོད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ནི་ཉེས་དམིགས་ཆེན་པོ་ཡོད་གསུངས་པ་རེད། དེ་ནི་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་སོང་ར། འདི་ལ་སྔགས་སྡོམ་ཡོད་བཞིན་དུ་ཉེས་དམིགས་དེ་ལ་ཡོང་བ་ཁ་རང་འགལ་བ་བྱུང་སོང་རེད། འདི་ཁོང་གི་ཁས་བླངས་འགལ་བ་འགྲོ་སྟངས་ག་རེ་ཟེར་ན། ད་ལྟ་འདིའི་སྐབས་སུ་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལས་ཉམས་ན་ཡང་སྐྱོན་རྩ་ནས་བྱེད་ཀྱི་མ་རེད་ཟེར་བ་རེད། ཡང་བཤད་ཡོང་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན། དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་ཡོད་ཞེས་པ་རེད། འདི་གཉིས་འགལ་བ་གཏུག་གི་ཡོད་རེད། ག་རེ་ཟེར་ན། སྔགས་སྡོམ་ཡོད་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་སྐྱོན་མེད་ཟེར་འདི་ནས་བཤད་པ་རེད། གོང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་སྐྱོན་ཡོད་ཟེར་ནས་ཁོ་རང་གིས་གསུངས་པ་རེད། འདི་འགྲིག་མི་འདུག་ཟེར་བ་རེད། འོ་འདི་བཤད་རེད། གོང་མ་གནས་ཀྱི་བར་དུ་སྟེ། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་འོག་མའི་ལྟུང་བ་བྱུང་བ་ཡང་ཟེར་ན། སྡོམ་པ་འོག་མ་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་བ་ཡིན་ན་ཡང་རྣམ་སྨིན་མི་གོས་པ་རེད་ཟེར་ན། འབྲས་བུ་སྡུག་ཅག་ངན་སོང་དུ་སྐྱེས་པ་ལྟ་བུ་རྩ་ནས་ཡོང་གི་མ་རེད་ཞེས་འདོད་པ་ལ་ཡང་བརྗོད་པར་བྱ་སྟེ། དེ་ལ་ཡང་ང་ཚོས་དེ་ནས་སྐྱོན་བརྗོད་བྱེད་ཀྱི་ཡིན་ཟེར་བ་རེད། ད་མི་འཐད་པའི་ཐབས་ལ་བཏང་གི་ཡིན་ཟེར་བ་རེད། ད་གོང་མ་གནས་ཀྱི་བར་དུ་སྟེ། ཕྱག་སྡོམ་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་འོག་མའི་ལྟུང་བ་སྟེ། དེ་ནི་བྱང་སྡོམ་གྱི་རྩ་ལྟུང་བྱུང་བ་ཡིན་ན་ཡང་། རྣམ་སྨིན་གྱིས་མི་གོས་པར་འདོད་པ་སྟེ། འབྲས་བུ་སྡུག་ཅག་ངན་སོང་དུ་སྐྱེ་བ་ལ་སོགས་ནམ་ཡང་ཡོང་གི་མ་རེད་ཞེས་འདོད་པ་དེ་པཎ་ཆེན་བི་བྷུ་ཙིར་ཁས་ལེན་པ་དེ་ལ་ཡང་བརྗོད་པར་བྱས་ཏེ། ང་ཚོས་དེ་ནས་གནོད་བྱེད་ཀྱི་རིགས་པ་བརྗོད་ཀྱི་ཡིན་ཟེར་བ་རེད། བརྗོད་པར་བྱས་ཏེ། སྔགས་སྡོམ་ལ་གནས་པའི་གང་ཟག་ལ། ད་འདི་ནས་ཞུ། སྔགས་སྡོམ་ལ་གནས་པའི་གང་ཟག་ལ་སྟེ། སྔགས་སྡོམ་རྒྱུད་ལ་ལྡན་བཞིན་པའི་སྐབས་སུ། དེ་ནས་བྱང་སེམས་ཀྱི་སྡོམ་པ་ལ་ལྟོས་པའི་རྩ་ལྟུང་བྱུང་ན་སྟེ། བྱང་སྡོམ་གྱི་རྩ་ལྟུང་བྱུང་ན། ཨ་ནི་བྱང་སྡོམ་ལ་ཉམས་ལ། དེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་སོང་བ་རེད། ཉམས་སོང་ན་དེ་ནི་འབྲས་བུ་སྡུག་ཅག་ཡོད་ཟེར་ཁྱེད་རང་གིས་གསུངས་པ་དང་འགལ་གྱི་འདུག་ཟེར་བ་རེད། དེ་འགལ་བ་འགྲིག་པ་རེད། ད་ཁོང་གིས་གསུངས་ན། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་ན་སྐྱོན་གང་ཡོང་གི་མ་རེད་གསུངས་པ་རེད། ཡང་ཚར་གཅིག་ཏུ་སྔགས་སྡོམ། ཡང་ཚར་གཅིག་ཏུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་ཉེས་དམིགས་ཡོད་ཟེར་བ་རེད། འདི་གཉིས་འགལ་བ་རེད། ཁོང་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལས་ཉམས་ན་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་བཞིན་པའི་སྐབས་སུ་རྩ་ལྟུང་བྱུང་ནས་ཉམས་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་པ་རེད། གཅིག་པ་གཅིག་རྐྱང་རེད་དེ་རེད། དེ་བྱེད་དུས་སྔགས་སྡོམ་ལ་གནས་པའི་གང་ཟག་ལ་སྟེ། དེ་ནས་སྔགས་སྡོམ་རྒྱུད་ལ་ལྡན་བཞིན་པའི་སྐབས་སུ་བྱང་སེམས་ཀྱི་སྡོམ་པ་ལ་ལྟོས་པའི་རྩ་ལྟུང་སྟེ། བྱང་སྡོམ་གྱི་རྩ་ལྟུང་བྱུང་ན། དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ལ་དེ་བྱང་སྡོམ་ཉམས་སོང་བ་རེད། དེ་ཉམས་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཉམས་ན་ཁྱེད་རང་གི་གོང་དུ་རྩ་བའི་ནང་དུ་དེ་ནི་བྱང་སྡོམ་ལ་ཉམས་པའི་ཉེས་དམིགས་བཤད་པའི་སྐབས་སུ། བྱང་སྡོམ་ལ་ཉམས་ན་འགྲོ་བ་ཀུན་བསླུས་པས་སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་ཚར་བ་ཡིན་དུས། དེ་ནི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་གནོད་པ་དང་སྡུག་བསྔལ་ཤིན་ཏུ་མང་པོ་ཡོང་གི་རེད་ཟེར་ཁྱེད་རང་བཤད་པ་དེ་དང་ཡང་འགལ་ཟེར་བ་རེད། ད་ག་ནང་བཞིན་ཁྱེད་རང་གིས་རྒྱལ་དང་རྒྱལ་སྲས་ཐམས་ཅད་དང་། འགྲོ་བ་ཀུན་གྱིས་ཤིན་ཏུ་ཁྲེལ། ཕམ་པའི་ལྕི་ཡང་བྱེ་བྲག་གིས། བསྐལ་པའི་གྲངས་བཞིན་དམྱལ་བར་གནས་ཟེར། དེ་ནི་བྱང་སྡོམ་ལ་ཉམས་ན་དེ་ནི་རྒྱལ་བ་ཕྱོགས་བཅུ་ན་བཞུགས་པའི་རྒྱལ་བ་སངས་རྒྱས་ཐམས་ཅད་ཀྱང་དེ་སྲས་ཐམས་ཅད་ཟེར་ན། བྱང་ཆུབ་སེམས་དཔའ་ཐམས་ཅད་དང་། འགྲོ་བ་ཀུན་གྱི་ཤིན་ཏུ་དྲིན། ནམ་མཁའ་དང་མཉམ་པའི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྔགས་སྡོམ་ཉམས་མཁན་གྱི་གང་ཟག་དེ་ལ་རྩ་བ་རང་ནས་ཐུགས་མཉེས་པོ་གནང་གི་མ་རེད་ཟེར་གི་རེད། དེ་ཉེས་དམིགས་དང་། ད་ག་ནང་བཞིན་དེ་ནི་ཕམ་པའི་ལྕི་ཡང་ཟེར། བྱང་ཆུབ་སེམས་དཔའི་དེ་ནི་རྩ་ལྟུང་བྱུང་ན། ཕམ་པའི་བྱེ་བྲག་ཕམ་པའི་ལྕི་ཡང་གི་བྱེ་བྲག་གིས། ཕམ་པའི་ལྕི་ཡང་གི་བྱེ་བྲག་གིས་བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་སོང་ན། རྩ་ལྟུང་ཁོ་རང་ལ་ནང་གསེས་ཀྱི་ཉེས་དམིགས་ཆེ་ཆུང་ཡོད་པ་ཡིན་དུས། ནང་གསེས་ཉེས་དམིགས་ཆེ་ཆུང་ག་འདྲས་ཡོད་པ་ན་ཁྱད་པར་གྱིས་བསྐལ་པའི་གྲངས་ཟེར་ན། དེ་ནས་རྗེས་མ་སྐྱེ་བ་ཕྱི་མ་ལ་དམྱལ་བ་ཡི་དྭགས་དུད་འགྲོ་སོགས་ན་བསྐལ་པའི་གྲངས་ནང་བཞིན། འདི་དམྱལ་བ་ཡི་དྭགས་དུད་འགྲོ་སོགས་མ་རེད། དེ་ནི་མ་འོངས་པ་ན་བསྐལ་པའི་གྲངས་ཟེར་ན་བསྐལ་པ་མང་ཉུང་གི་གྲངས་ཀ་ཇི་ལྟ་བ་བཞིན་དུ་དམྱལ་བ་ལ་གནས་དགོས་ཐུག་གི་རེད་ཟེར་ནས་ཁས་བླངས་པ་དེ་ཅིའི་ཕྱིར་མི་འགལ། འདི་ཅིའི་ཕྱིར་མི་འགལ། དེ་དང་འགལ་གྱི་འདུག་ཟེར་བ་རེད། ད་འདིར་བ་ཕམ་པའི་ལྕི་ཡང་བྱེ་བྲག་གིས་ཏེ་བྱང་ཆུབ་སེམས་དཔའི་རྩ་ལྟུང་ལ་ཨ་ནི་ཉེས་དམིགས་ཆེ་ཆུང་ཁྱད་པར་ཡོད་རེད། ཉེས་དམིགས་ཆེ་ཆུང་གི་ཁྱད་པར་ཡོད་པ་བཞིན་དུ་བསྐལ་པའི་གྲངས་བཞིན་ཟེར་ན་བསྐལ་པ་ཡང་མང་ཉུང་། དུས་བསྐལ་པ་ཡང་མང་ཉུང་གི་ཁྱད་པར་ཐོག་ནས་ཨ་ནི་དམྱལ་བ་ལ་གནས་དགོས་ཐུག་གི་རེད་ཟེར་བ་རེད། དཔེར་ན་རྩ་ལྟུང་ཉེས་དམིགས་ཆུང་བ་ཡིན་ན། དེ་ནི་དམྱལ་བ་ལ་བསྐལ་པ་གྲངས་ཉུང་བ་གཅིག་རིང་ལ་དམྱལ་བར་གནས། རྩ་ལྟུང་ཉེས་དམིགས་ཆེ་ཡོད་པས་ན་དེ་ནི་དམྱལ་བའི་ནང་དུ་དེ་ནི་བསྐལ་པ་མང་བ་གྲངས་མང་བའི་ཐོག་ཏུ་གནས་དགོས་ཐུག་གི་རེད་ཞེས་ཁྱེད་རང་གིས་དངོས་སུ་ཁས་བླངས་པ་དང་ཅིའི་ཕྱིར་མི་འགལ་ཟེར་ན་འགལ་གྱི་འདུག་ཟེར་བ་རེད། དེ་འགལ་ཟླ་འགྲིག་པ་རེད། ཁོང་གིས་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་སྡོམ་ལ་ཉམས་ན་སྐྱོན་གྱི་མ་རེད་ཟེར་ཞུས་པ་རེད། དེ་རྩ་ནས་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་ན་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་པ་ཡིན་དུས་ཉམས་ན་སྐྱོན་ཡོད་པར་ཁྱེད་རང་གིས་གསུངས་པ་དང་འགལ་ཟེར་བ་རེད། ད་དེ་ཐལ་འགྱུར་འགྲིག་ཡོང་དུས་ག་ལ། དེ་ནི་སྔགས་སྡོམ་ལ་གནས་པའི་གང་ཟག་ལ་བྱང་སྡོམ་གྱི་རྩ་ལྟུང་བྱུང་བའི་ཚེ། འགྲོ་བ་ཀུན་བསླུས་པའི་གནོད་པ་ཤིན་ཏུ་མང་བ་ལ་སོགས་པའི་རྣམ་སྨིན་གྱི་འབྲས་བུ་འབྱུང་བར་ཐལ། སྔགས་སྡོམ་ལ་གནས་པའི་གང་ཟག་ལ་བྱང་སྡོམ་གྱི་རྩ་ལྟུང་བྱུང་བ་དེའི་ཚེ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉམས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། ཁྱབ་པ་ཡོད་པ་ཡིན་ཏེ། ཁྱོད་རང་གིས་རྒྱལ་དང་རྒྱལ་སྲས་ཐམས་ཅད་དང་འགྲོ་བ་ཀུན་གྱི་ཤིན་ཏུ་ཁྲེལ། ཕམ་པའི་ལྕི་ཡང་བྱེ་བྲག་གིས་བསྐལ་པ་བཞིན་དུ་དམྱལ་བར་གནས་ཞེས་སོགས་ཁྱེད་རང་གིས་མངོན་སུམ་དུ་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་རེད་ད། དེ་བྱས་ད་ནི་ད་ངས་ཁོ་ལ་ལན་ཅིག་སྤྲད་དགོས་རེད། འདི་འདྲ་གི་མེད་ཟེར་བ་རེད། སྔགས་སྡོམ་རྒྱུད་ལ་ལྡན། ཁོས་འདི་ལན་འདི་འདྲས་སྤྲད་སྲིད་པ་རེད། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཚར་བ་དང་། སྤྱིར་བཏང་ནས་བྱང་ཆུབ་སེམས་དཔའི་སྡོམ་ལ་ཉེས་དམིགས་ཡོད་ཟེར་ཁ་ཁ་ཡིན་ཟེར་ཁོ་གིས། ངེད་ཀྱི་གོང་དུ་བྱང་ཆུབ་གོང་དུ་སོ་ཐར་གྱི་སྡོམ་པ་ཉམས་ན་ཉེས་དམིགས་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་ཉེས་དམིགས་ཡོད། དེ་ནི་སྔགས་ཀྱི་སྡོམ་པ་ཉམས་ན་ཉེས་དམིགས་ཡོད་ཟེར་རྒྱུ་དེ་སྡོམ་པ་རེ་རེའི་དབང་དུ་བྱས་ནས་བཤད་པ་ཡིན་ཟེར་བ་མ་གཏོགས་སྡོམ་པ་གསུམ་ཡོད་གསུམ་ཆར་མཉམ་དུ་ཡོད་མཁན་གང་ཟག་ཅིག་ལ་དགོངས་ནས་བཤད་མེད་ཟེར་བའི་ལབ་པ་ཡིན་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་འགྲོ་ས་ཡོང་གི་མ་རེད། ཁྱེད་རང་ཡང་ཁྱེད་རང་གི་གོང་དུ་ཅི་ཁས་བླངས་དེ་དང་འགལ་གྱི་འདུག་ཟེར་བ་རེད། ད་གལ་ཏེ་ཉེས་དམིགས་དེ་དག་ནི་སྡོམ་པ་རེ་རེ་དང་ལྡན་པའི་ཉེས་དམིགས་དབང་དུ་བྱས་ཡིན། ད་འདི་རེད་པ། ད་ལྟ་གོང་དུ་དྲན་གྱི་དེ་རྒྱལ་དང་རྒྱལ་སྲས་དེ་དག་ལ། རྒྱལ་དང་དེ་སྲས་ཐམས་ཅད་འགྲོ་བ་ཀུན་གྱི་ཤིན་ཏུ་ཁྲེལ། ཕམ་པའི་བྱེ་བྲག་ལྕི་ཡང་གིས་བསྐལ་པའི་གྲངས་ཀྱིས་དམྱལ་བར་གནས་ཟེར་འདི་ཚོ་ལ་སོགས་པ་ཐམས་ཅད་དེ་རེད་ཟེར། སྡོམ་པ་རེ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 ་ཉམས་པའི་དབང་དུ་བྱས་ནས་བཤད་པ་ཡིན་ཟེར་བ་རེད་མ་གཏོགས་གསུམ་ལྡན་གང་ཟག་ཅིག་དབང་དུ་བྱས་ནས་བཤད་མེད་ཟེར་བ་ཡིན་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། གལ་ཏེ་དེའི་ཉེས་དམིགས་ད་དེ་སྐྱེས་པའི་སེམས། སོ་སོར་ཐར་པ་ཉམས་གྱུར་ན། རང་གིས་རང་ལུས་གནོད་པ་མང་། རྒྱལ་དང་དེ་སྲས་ཐམས་ཅད་ཀྱིས། ཅུང་ཟད་ཁྲེལ་གྱིས་ཤིན་ཏུ་མིན། ཕམ་པའི་བྱེ་བྲག་ལྕི་ཡང་གིས། ལོ་གྲངས་ངན་སོང་གསུམ་དུ་གནས་ཟེར་ཏེ། དེ་ནས་བྱང་ཆུབ་སེམས་སོ་ཐར་གྱི་སྡོམ་པ་ལ་ཉམས་པའི་ཉེས་དམིགས། དེ་ནས་ག་སོ་རེ། བྱང་སེམས་ཉམས་ན་འགྲོ་བ་གིས། བསླུས་པའི་གནོད་པ་ཤིན་ཏུ་མང་། རྒྱལ་དང་དེ་སྲས་ཐམས་ཅད་དང་། འགྲོ་བ་ཀུན་གྱི་ཤིན་ཏུ། འགྲོ་བ་ཤིན་ཏུ་ཁྲེལ། ཕམ་པའི་བྱེ་བྲག་ལྕི་ཡང་གིས། བསྐལ་པའི་གྲངས་ཀྱིས་དམྱལ་བར་གནས་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པའི་ཉེས་དམིགས། བསྐལ་པ་རིག་པ་འཛིན། རིག་འཛིན་སྡོམ་པ་ཉམས་གྱུར་ན། དེ་ནས་ཡིད་དུ་མི་འོང་སྣ་ཚོགས་འབྱུང་། རྒྱལ་དང་རྒྱལ་སྲས་ཀུན་མཉེས་པས། མི་འཇིགས་མནར་མེད་གནས་དག་ཏུ། སྡུག་བསྔལ་ཆེན་པོ་དེ་ཡིས་མྱོང་། ལ་སོགས་པ་དེ་ཚོ་དེ་ནས་དེ་རེད། ག་ལ་སོགས་པའི་ཉེས་དམིགས་དེ་སྔགས་སྡོམ་ཉམས་པའི་ཉེས་དམིགས་ཡིན་ཟེར། ད་དེ་ལྟ་བུའི་ཉེས་དམིགས་དེ་ཚོ་དེ་ནས་སྡོམ་པ་རེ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 ་ཉམས་པའི་དབང་དུ་བྱས་པར་མ་གཏོགས་གསུམ་ལྡན་གྱི་གང་ཟག་ལ་དགོངས་ནས་བཤད་པ་བསམ་ནས་བཤད་པ་མེད་ཟེར་བ་ཡིན་ན་དེ་དཀའ་ལས་ཁག་པོ་རེད་ཟེར་བ། ད་ལྟ་ཁོས་འདི་རེད། ད་གོང་དུ་ང་ཚོ་ད་ལྟ་འགལ་བ་ཅིག་བཏོན་པ་རེད་བ། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ན་སྐྱོན་མེད་ཟེར་བ་དེ། སྐྱོན་མེད་ཟེར་བ་དེ་ལ་སྐྱོན་ཡོད་པར་ཁྱེད་རང་གིས་ཁས་བླངས་འདུག་ཟེར་དུས་ཁོས་དེ་མ་རེད་ཟེར། སྔགས་སྡོམ་རྒྱུད་ལ་ལྡན་ཕྱིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཟེར་ནས་གསུམ་ལྡན་གྱི་གང་ཟག་གི་དབང་དུ་བྱས་པ་རེད་ཟེར་བ་རེད། ངས་གོང་དུ་བཤད་པ་དེ་སྡོམ་པ་རེ་རེ་རྐྱང་པ་ཡོད་མཁན་གྱི་དབང་དུ་བྱས། སོ་ཐར་གྱི་སྡོམ་པ་རྐྱང་པ་ཡོད་མཁན། བྱང་ཆུབ་སེམས་དཔའི་སྡོམ་པ་རྐྱང་པ་ཡོད་མཁན། སྔགས་ཀྱི་སྡོམ་པ་རྐྱང་པ་ཡོད་མཁན་གོང་དུ་བྱས་པ་ཡིན། དེ་ང་ཚོ་ཐལ་འགྱུར་དུ་འགྲོ་གི་མ་རེད་ཟེར་བ་ཡིན་ན་དེ་ཡང་དཀའ་ལས་ཁག་པོ་རེད་ཟེར་བ་རེད། གལ་ཏེ་གོང་དུ་བཤད་པའི་ཉེས་དམིགས་དེ་དག་ནི་སོ་ཐར་བྱང་སྡོམ་སྔགས་སྡོམ་སྡོམ་པ་རེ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 ་དང་ལྡན་པ་ཉམས་པའི་དབང་དུ་བྱས་ནས་བཤད་པ་ཡིན་གྱི། གོང་མ་དང་ལྡན་པའི་དབང་དུ་བྱས་ནས་མ་ཡིན་ནོ་སྟེ། གསུམ་ལྡན་གང་ཟག་གི་དབང་དུ་བྱས་ནས་ཨེ་ནི་ཉམས་ན་སྐྱོན་ཡོད་མ་རེད་ཟེར་ནས། གསུམ་ལྡན་གང་ཟག་གི་དབང་དུ་བྱས་ནས་ཉམས་ན་སྐྱོན་ཡོད་པར་ངས་བཤད་རྒྱུ་མ་བྱུང་ཟེར་བ་ཡིན་ན་ཟེར་བ་རེད། ད་མདོར་ན་ག་རེ་ཟེར་བ་རེད། གོང་དུ་ཁོང་གིས་སྡོམ་པ་གསུམ་ལས་ཉམས་ན་སྐྱོན་ཡོད་ཟེར་བ་དེ། སྡོམ་པ་རེ་རེ་ཡོད་མཁན་གང་ཟག་དབང་དུ་བྱས་པ། དཔེར་ན་མི་གཅིག་ལ་སོ་ཐར་སྡོམ་པ་གཅིག་པོ་མ་གཏོགས་མེད་མཁན། མི་གཅིག་ལ་བྱང་ཆུབ་སེམས་དཔའི་སྡོམ་པ་གཅིག་པོ་མ་མེད་མཁན། མི་གཅིག་ལ་ཨ་ནི་སྔགས་སྡོམ་གཅིག་པོ་མ་མེད་མཁན་འདིའི་དབང་དུ་བྱས་ནས་ཉམས་ན་སྐྱོན་ཡོད་བཤད་པ་རེད་མ་གཏོགས། གསུམ་ལྡན་གང་ཟག་གི་དབང་དུ་བྱས་ནས་བཤད་རྒྱུ་མ་བྱུང་ཟེར་བའི་དོན་དག་བྱས་ཙང་ཐལ་འགྱུར་དེ་འགྲོ་ས་མ་རེད་ཟེར་ལབ་ན་དེ་ཡང་ཁག་པོ་རེད་ཟེར་བ་རེད། གལ་ཏེ་ཉེས་དམིགས་དེ་དག་ནི་སོ་ཐར་ལ་སོགས་སྡོམ་པ་རེ་རེ་དང་ལྡན་པ་ཉམས་པའི་དབང་དུ་བྱས་ནས་བཤད་པ་ཡིན་གྱི། དེ་ནི་སྡོམ་པ་གོང་མ་དང་ལྡན་པའི་དབང་དུ་བྱས་ན་མ་ཡིན་ནོ་སྟེ། གསུམ་ལྡན་གང་ཟག་གི་དབང་དུ་བྱས་ནས་ཨ་ནི་ཉམས་པའི་སྐྱོན་དེ་ཚོ་བཤད་རྒྱུ་མ་བྱུང་ཟེར་བ་ཡིན་ན། དེ་ཤིན་ཏུ་མི་དེ་ཡང་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གིས་ཁས་ལེན་ཅིག་ཤོར་ཚར་བ་རེད། ག་རེ་ཟེར་ན། གོང་མ་དང་ལྡན་པའི་སྡོམ་པ་གོང་མ་དང་ལྡན་པའི་ཚེ་ཡང་། སྡོམ་པ་གསུམ་ཆར་གྱི་ཐ་མར་གཏོང་སྟངས། དང་པོར་ཐོབ་སྟངས། བར་དུ་གནས་སྟངས་ཐམས་ཅད་རང་རང་གི་ཆོ་ག་རང་རང་གི་ཆོ་ག་ལས་ག་འདྲ་ཡོད་པ་ནང་བཞིན་གནས་པར་ཁྱེད་རང་གིས་གོང་དུ་ཁས་ལེན་པ་དང་མངོན་སུམ་དུ་འགལ་བ་རེད་ཟེར་བ་རེད། ཁོང་གིས་གསུངས་ཚར་རེད། ག་རེ་ཟེར་ན། དེས་ན་གོང་འོག་ཐོབ། དེས་ན་གཏོང་ཐོབ་གནས་པའི་ཚུལ། རང་རང་ཆོ་ག་བཞིན་དུ་གནས་ཟེར་ཏེ། ཁྱེད་རང་གིས་འདི་གསུངས་པ་རེད། ག་རེ་ཟེར་རེད། སྡོམ་པ་གསུམ་ཡིན་ན། ཐ་མར་གཏོང་སྟངས། དང་པོར་ཐོབ་སྟངས། ཐོག་མར་གཏོང་སྟངས། དང་པོར་ཐོབ་སྟངས། ཐ་མར་གནས་སྟངས་ཚང་མ་རང་རང་གི་ཆོ་ག་ནས་ག་འདྲས་གསུངས་པ་ནང་བཞིན་ཡིན་གསུངས་པ་ཡིན་དུས་དེ་ནི་གཅིག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་སྡོམ་པ་གོང་མ་དང་ལྡན་པའི་ཚེ་ཡང་། སྡོམ་པ་གོང་མ་དང་ལྡན་པའི་ཚེ་ཡང་། དེ་ནི་སྡོམ་པ་གསུམ་ལས་ཉམས་ན། དཔེར་ན་སྡོམ་པ་གོང་མ། སྡོམ་པ་གོང་མ་སྔགས་ཀྱི་སྡོམ་པ་དང་ལྡན་པའི་སྐབས་སུ་ཡང་། དེ་གལ་སྲིད། སྡོམ་པ་གོང་མ་སྔགས་ཀྱི་ད་འདིར་སྡོམ་པ་གོང་མ་སྔགས་ཀྱི་སྡོམ་པ་དང་ལྡན་པའི་སྐབས་སུ་ཡང་། ཨ་ནི་སྡོམ་པ་གསུམ་ཆར་གྱི་ཐ་མར་གཏོང་བའི་གཏོང་སྟངས། དང་པོར་ཐོབ་པའི་ཐོབ་སྟངས། བར་དུ་གནས་པའི་གནས་སྟངས་ཀྱི་ཚུལ་ཐམས་ཅད་རང་རང་གི་ཆོ་ག་བཞིན་དུ་ཨ་ནི་གནས་པ་དང་གཏོང་བ་དང་ཨ་ནི་ཐོབ་ཚུལ་ཁས་བླང་དགོས་ཞེས་གསུངས་པ་དང་འགལ་གྱི་རེད་ཟེར། ག་བ་ཁས་བླངས་པ་རེད། དེས་ན་གཏོང་ཐོབ་གནས་པའི་ཚུལ་རང་རང་ཆོ་ག་བཞིན་དུ་ཞེས་པའི་སྐབས་སུ་ཁོ་རང་གིས་ཁས་བླངས་པ་དང་འགལ་བ་རེད་ཟེར་བ་རེད། འོ་འདི་ཤེས་སོང་། འདི་ཤེས་སོང་རེད་བ། ད་འདི་བར་དུ་ག་རེ། འདི་བར་དུ་དེ་རེད། ས་བཅད། གཉིས་པ་དེ་ཕྱིན་པར། ད་ས་བཅད་གསུམ་པ། གོང་མའི་ལྟུང་བ་འབྱུང་བའི་ཚེ་འོག་མ་ལས་སྐྱོབ་མི་ནུས་པར་བཤད་པ་རེད། ས་བཅད་གསུམ་པ་རེད། ད་འདི་རེད། འདི་བར་དུ་འདི་ག་རེ་བཤད་སོང་ཟེར་ན། གལ་སྲིད་དེ་ནི་གསུམ་ལྡན་གང་ཟག་གཅིག་གསུམ་ལྡན་གང་ཟག་གཅིག་ལ་སྔགས་སྡོམ་གྱི་རྩ་ལྟུང་བྱུང་། སོ་ཐར་དང་བྱང་སྡོམ་གྱི་རྩ་ལྟུང་མ་བྱུང་ན་ཡང་། དེ་ནི་ད་སྐྱབས་ཐུབ་ཡས་ཡོད་མ་རེད། དམྱལ་བ་ལ་འགྲོ་རྒྱུ་རང་རེད། ཡི་དྭགས་ལ་འགྲོ་རྒྱུ་རང་རེད་ཟེར་བ། ད་འབྲས་བུ་འདུལ་བ་ཡོང་རྒྱུ་རེད་ཟེར་དུས་དོན་དག་འདི་རེད། ཁོང་ཤོད་དེ། ཁོང་གིས་འདི་གསུངས་འདུག་ཨ། གོང་མའི་ལྟུང་བ་འབྱུང་བ་ན། འོག་མ་ཇི་སྙེད་གནས་གྱུར་མོད། ཅུང་ཟད་ཕན་གྱིས་སྐྱོབ་མི་ནུས་ཟེར་ཏེ་བཤད་པ་རེད། ཁོང་གིས་གསུངས་ན་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ། དེ་ནི་རྩ་ལྟུང་སྔགས་སྡོམ་གྱི་རྩ་ལྟུང་བྱུང་ན་སོ་ཐར་ལ་སྐྱོན་མེད་པ། བྱང་སྡོམ་ལ་སྐྱོན་མེད་པ་ཡིན་ན་ཡང་། དེ་ནི་སྔགས་སྡོམ་གྱི་རྩ་ལྟུང་ཡོད་མཁན་གང་ཟག་དེ་འབྲས་བུ་སྡུག་ཅག་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་འགྲོ་བས་ཁྱབ་པ་རེད་ཟེར་ནས་གསུངས་པ་རེད། འོ་ད་དེ་འགལ་གྱི་ཡོད་རེད། དེ་ནས་གོང་མའི་ལྟུང་བ་བྱུང་བའི་ཚེ་འོག་མ་ལས་སྐྱོབ་མི་ནུས་པར་འགག་པ་ནི་ཟེར་བས། གོང་མའི་ལྟུང་བ་བྱུང་ན་འོག་མ་གནས་ཀྱང་སྐྱོབ་མི་ནུས་པ་ཡང་དཔྱད་པར་བྱ་སྟེ་ཟེར་དེ་རེད་ད། གོང་མའི་ལྟུང་བ་བྱུང་ན་འོག་མ་གནས་ཀྱང་སྐྱོབ་མི་ནུས་པ་ལ་དཔྱད་པར་བྱ་སྟེ་ཟེར་བ་རེད། དེ་ནས་སྔགས་སྡོམ་རྒྱུད་ལ་སྔགས་སྡོམ་བྱུང་སོང་ན། སྔགས་ཀྱི་སྡོམ་པའི་རྩ་ལྟུང་བྱུང་སོང་ན། འོག་མ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྐྱོན་མེད་པ་ཡིན་ན་ཡང་། སྔགས་སྡོམ་གྱི་རྩ་ལྟུང་བྱུང་གང་ཟག་དེ། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སོགས་འགྲོ་ཡ་ལ་སུ་གང་བཀག་ཐུབ་ཀྱི་མ་རེད་ཟེར་ཁྱེད་རང་བཤད་པ་དེ་ལ་ཡང་དཔྱད་པར་བྱ། དེ་ལ་ཡང་མི་འཐད་པའི་དེ་ནི་དེ་མི་འཐད་པའི་ཆ་བརྗོད་ཀྱི་ཡིན་ཟེར་བ་རེད། དེ་ཐལ་འགྱུར་དེ་ནས་བསྒྲིགས་བཞག་འདུག་ཐལ་འགྱུར་བྱས་ཙང་དེ་གོང་མའི་ལྟུང་བ་བྱུང་ན་ས་བཅད། གོང་མའི་ལྟུང་བ་བྱུང་ན་འོག་མ་གནས་ཀྱང་སྐྱོབ་མི་ནུས་པ་ལའང་དཔྱད་པར་བྱ་སྟེ། དེ་ནི་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ། གང་ཟག་དེ་ལ་སྔགས་ཀྱི་སྡོམ་པ་གི་རྩ་ལྟུང་བྱུང་ན། འོག་མ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ལ་སྐྱོན་མེད་པར་གནས་པ་ཡིན་ན་ཡང་སྐྱོབ་མི་ནུས་ཟེར་ན། སྔགས་སྡོམ་གྱི་རྩ་ལྟུང་བྱུང་བའི་གང་ཟག་དེ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སོགས་ན་འགྲོ་དགོས་ཐུག་གི་རེད་མ་གཏོགས། མ་བཤགས་ན། མ་བཤགས་ན་དམྱལ་བ་ཡི་དྭགས་དུད་འགྲོ་འགྲོ་དགོས་ཐུག་གི་རེད་མ་གཏོགས་གཞན་རྩ་བ་ནས་བཀག་ཐུབ་ཀྱི་མ་རེད་ཞེས་ཟེར་བ་དེ་ལའང་དཔྱད་པར་བྱ་སྟེ། དེ་ཡང་དེ་ལ་ཡང་ཨ་ནི་གནོད་བྱེད་ཀྱི་རིགས་པ་བརྗོད་ཀྱི་ཡིན་ཟེར་བ་རེད། ད་འདི་གི་སོ་རེད། ད་ཁོང་གིས་གསུངས་ན་འདི་རེད། ག་སོ་རེད། སྔགས་སྡོམ་རྒྱུད་ལ་ལྡན་མཁན་གང་ཟག་ཅིག་མེད། ད་གསུམ་ལྡན་གྱི་གང་ཟག་ཅིག་རེད། ཁོང་འདི་རེད། ཁོང་གིས་གསུངས་ན། དེ་གསུམ་ལྡན་གྱི་གང་ཟག་ཅིག་གིས་སྡོམ་པ་གོང་མ་དེ་ནས་བྱང་སྡོམ་སྔགས་སྡོམ་དང་དེ་ནས་བྱང་སྡོམ་གྱི་རྩ་ལྟུང་གང་རུང་བྱུང་སོང་ན། དེ་ནས་སྡོམ་པ་འོག་མ་སོ་ཐར་གྱི་སྡོམ་པ་སྐྱོན་མེད་པ་ཡོད་ན་ཡང་། དེ་ནི་ད་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་སོགས་འགྲོ་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་གང་ཡང་ཡོད་མ་རེད་ཟེར་བཤད་པ་རེད། ད་འདི་ནི་མ་ཀུན་འདི་ནས་གསུངས་ཡོང་དུས་ག་ལ་འདི་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན། བྱང་སེམས་རིགས་མ་ངེས་པ་གཅིག་བྱང་སེམས་རིགས་མ་ངེས་པ་གཅིག་ཡིན་མཁན། སྡོམ་པ་གསུམ་ཆར་ལྡན་མཁན་ཡིན་མཁན་དགེ་སློང་གཅིག་དེ་ནི་ཁོ་ག་སོ་རེད། སྔགས་ཀྱི་དེ་ནས་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པའི་རྩ་ལྟུང་ཕོག་པ་ཡིན་ན་ཡང་། དེ་ནི་ཁོ་པར་ཡིན་ན་ཡང་ཁོ་རང་ག་སོ་རེད། ཉན་ཐོས་རིགས་མ་ངེས་པའི་དུས་དམྱལ་བ་ལ་འགྲོ་མ་དགོས་པར་སོ་ཐར་གྱི་སྡོམ་པ་ཡག་པོ་ཡོད་པ་ཡིན་དུས་ཡང་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཡོང་གི་རེད་ཟེར་བ་འདི་དོན་དག་དེ་ཁོང་ཟེར་ན་ནག་ཁུང་ནག་རྐྱང་བཟོས་པ་རེད། ཁོང་གིས་གསུངས་ན། དེ་ནས་སྡོམ་པ་གོང་མ་གི་རྩ་ལྟུང་བྱུང་སོང་ན། སྡོམ་པ་གོང་མའི་རྩ་ལྟུང་བྱུང་སོང་ན་སྡོམ་པ་འོག་མ་སྐྱོན་མེད་པར་ཡོད་པ་ཡིན་ན་ཡང་། འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་བཤགས་མ་ཐུབ་ན་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་འགྲོ་བའི་ཁྱབ་པ་རེད་གསུངས་པ་རེད། དེ་ཁྱབ་པ་མི་འདུག་གསུངས་པ་རེད། ག་རེ་ཟེར་ན། བྱང་སེམས་རིགས་མ་ངེས་པ་དེ་འདྲ་ཡོང་གི་རེད། འདི་གི་ཨ་ནི་ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་རྩ་ལྟུང་བྱུང་ན་ཡང་། དེ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སོང་བ་རེད་དེ། ཁོ་རང་ཡང་སོ་ཐར་གྱི་སྡོམ་པ་ཡོད་མཁན་ཡིན་དུས་དེ་རང་དོན་ཡིད་བྱེད་ཀྱི་བསམ་པ་སྐྱེས་པའི་སྒོ་ནས་དེ་ནི་དམྱལ་བ་ལ་འགྲོ་མ་དགོས་པར་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཡོང་གི་རེད་ཟེར་བའི་དོན་དག་རེད། འོ་འདི་ཡོང་གི་འདུག་བྱས་ཙང་འདི་ཁྱབ་པ་མི་འདུག་ཟེར་བ་རེད། བྱང་སེམས་ལས་དང་པོ་བ་འགའ་ཞིག་བྱང་སེམས་སྡོམ་པ་བཏང་ནས་སོ་ཐར་ལ་གནས་ནས་ཉན་ཐོས་བྱང་ཆུབ་ཐོབ་པ་མེད་པར་ཐལ། གོང་མའི་ལྟུང་བ་འོག་མས་སྐྱོབ་མི་ནུས་པའི་ཕྱིར་ཟེར་འདི་རེད། བྱང་སེམས་ལས་དང་རིགས་མ་ངེས་པའི། ད་བྱང་སེམས་ལས་དང་པོ་ཟེར་ན་བྱང་སེམས་སོ་སྐྱེ་རེད་བ། བྱང་སེམས་ལས་དང་པོ་བྱང་སེམས་ཡིན་མཁན་རིགས་མ་ངེས་པ་ཡིན་མཁན་སོ་སྐྱེ་འགའ་ཞིག་གིས། དང་པོར་བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་ཐར་གྱི་སྡོམ་པ་ཞུས། དེ་ཞུས་ན་ཡང་། བྱང་སེམས་སྡོམ་པ་བཏང་ན་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྩ་ལྟུང་བྱུང་ནས་ཨ་ནི་མར་བཏང་བཞག་པ་ཡིན་ནའི་རེད། དགོས་པ་མེད་པར་བསམ་ནས་བཏང་བཞག་པ་ཡིན་ནའི་རེད། གང་ལྟར་བྱང་ཆུབ་སེམས་དཔའི་སྡོམ་པ་བློས་བཏང་ནས་ཁོ་རང་གཞི་སོ་ཐར་ལ་སོ་ཐར་སྡོམ་པར་གནས་པའི་སྒོ་ནས་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཅེས་ཁྱེད་རང་ལ་རྩ་ནས་མེད་པར་ཐལ། ཁྱེད་རང་གི་གོང་མའི་ལྟུང་བ་བྱུང་ན་བསམ། གོང་མ་དེ་ནས་ག་སོ་བྱང་སྡོམ་གྱི་རྩ་ལྟུང་བྱུང་ན་འོག་མ་སོ་ཐར་གྱི་སྡོམ་པ་ལ་སྡོམ་པར་སྐྱོན་མེད་པ་ཡིན་ན་ཡང་སྐྱོབ་མི་ནུས། ངན་སོང་དུ་འགྲོ་བ་ལ་སུ་གང་གིས་སྐྱོབ་མི་ཐུབ་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། ད་དེ་འདྲས་ཀྱི་ཡོང་གི་རེད་ཟེར་བ་རེད། ད་འདོད་ན་ཟེར་བ་འདོད་ན། འོ་ད། ཉན་ཐོས་ཀྱི་སོ་ཐར་ལ་གནས་ཏེ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་མེད་པར་ཐལ་ཟེར་བ་དེ་འདོད་ཟེར་བ་ཡིན་ན། ཨ་ནི་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་ག་རེ་ཟེར་ན། བྱང་སེམས་རིགས་མ་ངེས་པ་ད། གནས་སྐབས། དེ་བྱང་ཆུབ་སེམས་དཔའ་རིགས་མ་ངེས་པ་ཡོང་གི་རེད། བྱང་སེམས་རིགས་མ་ངེས་པ་དེ་ནི་བྱང་སེམས་རིགས་མ་ངེས་པ་ཡོང་གི་རེད། བྱང་སེམས་རིགས་མ་ངེས་པ་འོ་ན་བྱང་སེམས་རིགས་མ་ངེས་པ་རྣམས་ཆོས་ཅན། ཐེག་དམན་དུ་འཇུག་པ་མེད་པར་འགྱུར་རོ་སྟེ། ཐེག་དམན་དུ་འཇུག་པ་རྩ་ནས་མི་སྲིད་པར་ཐལ། མི་སྲིད་པར་ཐལ། དེ་ནས་བྱང་སེམས་ལས་དང་པོ་འགའ་ཞིག་བྱང་སྡོམ་གྱི་རྩ་བྱང་སྡོམ་བཏང་ནས་སོ་ཐར་ལ་གནས་ཏེ་ཉན་ཐོས་བྱང་ཆུབ་ཐོབ་པ་རྩ་ནས་མེད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་འདྲ་བྱས་ཐལ་འགྱུར་བཏང་ཡ་འདི་ལ་ཐལ་འགྱུར་ཅིག་བསྒྲིགས་བཞིན་འདུག་དེ་ནས་འདི་ལ་འདོད་ན་ཟེར་བར་དུ་ཡོད་རེད། དེ་ནས་བྱང་སེམས་རིགས་མ་ངེས་པ་རྣམས་ཆོས་ཅན། ཐེག་དམན་དུ་འཇུག་པ་ཅིག་རྩ་ནས་ཁྱེད་རང་གི་ལུགས་ལ་མི་སྲིད་པར་ཐལ། བྱང་སེམས་ལས་དང་པོ་པ་འགའ་ཞིག་བྱང་ཆུབ་སེམས་དཔའི་སྡོམ་པ་བཏང་ནས་སོ་ཐར་ལ་གནས་ཏེ་ཉན་ཐོས་ཀྱི་བྱང་ཆུབ་ཐོབ་པ་མེད་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། འདོད་ཟེར་ན་ལབ་ཐུབ་ཀྱི་མ་རེད། དེ་ནས་རིགས་མ་ངེས་བྱང་སེམས་རིགས་མ་ངེས་པ་ཨ་ནི། བྱང་སྡོམ་བློས་བཏང་ནས་ཡང་བསྐྱར་དེ་ནས་སོ་ཐར་ལ་གནས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་ནས་འདུལ་བ་ལུང་ལ་སོགས་པ་ལ་མང་པོ་གསུངས་པ་རེད། དེ་ནས་དེ་མིན་གྱི་ཐེག་ཆེན་གཞུང་དུ་ལ་གསུངས་པ་རེད། དེ་བཞིན་དེ་བཤད་པ་རེད། གཞན་ཡང་དཔེ་དང་བསྒྲིགས་པ་ལྟར་ན་སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་ རྩ་ལྟུང་བཅུ་པའི་བྱང་སེམས་སྡོམ་པས་སྐྱོབ་མི་ནུས་པ་ལྟར་སྔགས་སྡོམ་མ་བླངས་པས་ད་དེ་དཔེ་སྒྲིག་བྱས་པ་རེད། གཞན་ཡང་དཔེ་དང་བསྒྲིགས་པ་ལྟར་ན་ཟེར། ད་དཔེ་དང་བསྒྲིགས་པ་ལྟར་ན་ཟེར། དཔེ་གསུམ་ཡོད་རེད་བ། ཁོ་གི་འདི་གསུམ་དཔེ་གསུམ་ཡོད་རེད་བ། ཉི་མ་ཤར་བ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ། དེ་རེད། མུན་པའི་བག་ཡིན་པ། དོན་ལ། དེ་ནས་ཉི་མ་ནུབ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ། དེ་ཚོ་རེད་ད། དཔེ་དང་བསྒྲིགས་པ་དང་དཔེར་ན། དཔེ་དང་བསྒྲིགས་པ་ལྟར་བཤད་པ་ཡིན་ན་ཟེར་བར་བཤད་པ་ཡིན་ན། དེ་ནས་ཁྱེད་རང་གིས་དཔེ་དང་བསྒྲིགས་ནས་བཤད་པ་ལྟར་བྱས་པ་བཤད་པ་ལྟར་བྱས་ནས་བཤད་པ་ཡིན་ན། སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་བྱུང་བའི། སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་བྱུང་བའི་བྱང་སེམས་ཀྱི་སྡོམ་པས། ངན་སོང་ལ་སྐྱོབ་མི་ནུས་པ་ལྟར་ཏེ། སྡོམ་ནི་སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་བྱུང་བའི་བྱང་སེམས་ཀྱི་སྡོམ་པས་སྐྱོབ་མི་ནུས་པ་ལྟར་ཏེ། སྔགས་སྡོམ་གྱི་རྩ་ལྟུང་བྱུང་བའི་སྐབས་སུ། བྱང་ཆུབ་སེམས་དཔའི་སྡོམ་པ་ལ་སྐྱོན་མེད་པ་ཡག་པོ་ཡོད་པ་ཡིན་ན་ཡང་། ངན་སོང་དུ་འགྲོ་རྒྱུ་ཐག་ཆོད་པ་ཡིན་པར་བཤད་པ་ལྟར་དུ་ཟེར་བ་རེད། སྔགས་སྡོམ་མ་བླངས་པའི་བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་སྟེ། དེ་ནས་ད། སྔགས་སྡོམ་རྩ་ནས་ཞུས་མ་མྱོང་བའི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་མཁན་བྱང་ཆུབ་སེམས་དཔའི་སྡོམ་པ་དེས་ཀྱང་སྐྱོབ་མི་ནུས་པ། དམྱལ་བ་ལ་འགྲོ་རྒྱུ་ཡིན་པར་ཐལ། ཡི་དྭགས་ལ་འགྲོ་རྒྱུ་ཡིན་པར་ཐལ། དུད་འགྲོ་ལ་འགྲོ་རྒྱུ་ཡིན་པས་ཁྱབ་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཉི་མ་ནུབ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་ལྟར། ཉི་མ་མ་ཤར་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པའི་རྒྱུ་མཚན་བསྐལ་པའི་བར་དུ་མཚུངས་པའི་ཕྱིར་ཟེར། མཚུངས་ཆོས་འགྲིག་པ་རེད། ད་དོན་དག་འདི་རེད་བ། སྔགས་སྡོམ་ལ་ཡོད་པའི་སྔགས་སྡོམ་ཡོད་པའི་གང་ཟག་ཅིག་ལ་བྱང་ཆུབ་སེམས་དཔའི་རྩ་ལྟུང་ཐོབ་ན། མེད་ནི་འདི་རེད་བ། ག་སོ་རེད། སྔགས་སྡོམ་གྱི་རྩ་ལྟུང་བྱུང་ན། སྔགས་སྡོམ་གྱི་རྩ་ལྟུང་བྱུང་ན་བྱང་ཆུབ་སེམས་དཔའི་སྡོམ་པ་སྐྱོན་མེད་པ་ཡིན་ན་ཡང་། དམྱལ་བར་འགྲོ་བའི་ཁྱབ་པ་རེད། ཁྱབ་པ་ཁས་བླངས་པ་ལྟར་དུ། ཨ་ནི་ག་སོ་རེད། བྱང་ཆུབ་སེམས་དཔའི་སྔགས་སྡོམ་མ་བླངས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེས་ཀྱང་། དེ་ནི་སྡོམ་པ་དེས་ཀྱང་ངན་སོང་དུ་དམྱལ་བ་ལ་འགྲོ་བ་སུ་གང་གིས་སྐྱབས་མི་ཐུབ་པར་ཐལ་ཟེར་བ་རེད། རྒྱུ་མཚན་ག་རེ། དཔེ་དང་བསྒྲིགས་ནས་ཤེས་དགོས་རེད། དཔེ་དེ་བསྒྲིགས་ནས་ཤེས་དགོས་རེད། ག་རེ་ཟེར་ན། ཉི་མ་ནུབ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་ལྟར་དུ། ཉི་མ་མ་ཤར་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་འདྲ་འདྲ་རེད་ཟེར་བ་རེད། ད་འདི་དཔེ་དང་པོ་དེ་ག་རེ། དཔེར་ན་ཉི་མ་ནུབ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་ལྟར་ཟེར་བ་དང་། སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་བྱུང་བའི་བྱང་ཆུབ་སེམས་དཔའི་སྡོམ་པས་སྐྱོབ་མི་ནུས་པར་ཟེར་བཤད་པ་རེད། དེ་གཉིས་དཔེ་དོན་འགྲིག་པ་རེད། ད་དེ་ནས་སྔགས་སྡོམ་མ་བླངས་པའི་བྱང་སེམས་ཀྱི་སྡོམ་པས་ཀྱང་སྐྱོབ་མི་ནུས་པར་ཐལ་ཟེར་ཏེ། ཟེར་བ་དང་། དེ་ནས་ཉི་མ་མ་ཤར་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པའི་ཕྱིར་ཟེར་ཏེ་དཔེ་དོན་འགྲིག་པ་རེད། བྱས་ཙང་ཁྱེད་དཔེ་དང་འགྲིག་པ་ལྟར། དཔེ་དང་འགྲིག་ནས་ཁྱེད་རང་གི་དཔེ་འགྲིག་པ་ལྟར་བཤད་པ་ཡིན་ན་ཟེར་བ་རེད། དེ་ནས་འདིར་བ་བཤད་པ་བཤད་ན། སྔགས་སྡོམ་ལ་དེར་ཉི་མ་ནུབ་ན་དཔེར་ན་དེར་བ། ཁྱེད་རང་གི་དཔེ་འགྲིག་པ་ལྟར་ཁོ་བོ་ཅག་གིས་བཤད་པ་ཡིན་ན། ཁྱེད་རང་གི་ཉི་མ་ནུབ་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་ལྟར། སྔགས་སྡོམ་ལ་ལྟོས་པའི་རྩ་ལྟུང་བྱུང་བའི་བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་། དེ་ནི་ངན་སོང་ལས་སྐྱོབ་མི་ནུས་པར་བཤད་པ་ལྟར་དུ། ཉི་མ་མ་ཤར་ན་ཟླ་སྐར་གནས་ཀྱང་མུན་པའི་བག་ཡིན་པ་ལྟར། སྔགས་སྡོམ་མ་བླངས་པའི་བྱང་ཆུབ་སེམས་དཔས་ཀྱང་། སྔགས་སྡོམ་བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་། ཁོ་ངན་སོང་དུ་འགྲོ་བ་ལ་ནམ་ཡང་སྐྱོབ་མི་ནུས་པར་ཐལ་ཟེར་བ་རེད། དཔེ་གཉིས་པོ་རིམ་པ་བཞིན་དུ་འགྲིག་པའི་ཕྱིར་ཟེར་འགྲོ་ཡ་རེད། འོ་འདི་ཅན་ཁྱབ་པ་ཁས་བླངས་སོ། འདི་ཁྱབ་པ་ཡང་ཁས་བླངས་པ་རེད། རྟགས་ཡང་ཁས་བླངས་པ། ཁྱབ་པ་ཁས་བླངས་པ་རེད། འདོད་ན་དམ་བཅའ་ལ་ཚད་མེད་གསལ་བ་ཞུགས་རེད་ཟེར་བ། འདོད་ན་ཚད་མེད་ཞུགས་སྟངས་འདི་རེད། འདོད་ཟེར་བ་ཡིན་ན་ད་འདི་རེད་བ། ག་སོ་རེད། བྱང་སེམས་དེ་རྩ་ལྟུང་བྱུང་བའི་བྱང་སེམས་སྡོམ་པས་སྐྱོབ་མི་ནུས་པར་ཐལ། སྔགས་སྡོམ་མ་བླངས་པའི་བྱང་ཆུབ་སེམས་དཔའི་སྡོམ་པས་ཀྱང་སྐྱོབ་མི་ནུས་པར་ཐལ་ཟེར་འདོད་ཟེར་བ་ཡིན་ན། ཨ་ནི། ཁྱེད་རང་གི་སྡོམ་གསུམ་འོད་སྒྲོན་ལ་བྱང་ཆུབ་སེམས་དཔའི་སྡོམ་པའི་ཕན་ཡོན། བྱང་ཆུབ་སེམས་དཔའི་སྡོམ་པའི་ཕན་ཡོན་ནི། གནས་སྐབས་བདེ་མང་མཐར་ཐུག་ནི། རིང་མོ་ཞིག་ནས་རྫོགས་སངས་རྒྱས། ཞེས་བཤད་པ་དང་དངོས་སུ་འགལ་ལོ་ཟེར། ད་སྔགས་སྡོམ་བླངས་ན་ཡང་། ཁ་སང་བྱང་ཆུབ་སེམས་དཔའི་དེ་ནས་སྔགས་སྡོམ་ཡོད་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡོད་ན་སྐྱོན་མེད་པ་ཡིན་ན་ཡང་དམྱལ་བ་ལ་འགྲོ་དགོས་རྒྱུ་ཡིན་པ། དེ་ནས་ག་སོ་རེད། དེ་ནས་དེ་རེད་བ། ག་སོ་རེད། སྔགས་སྡོམ་མ་བླངས་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ན་ཁོ་དམྱལ་བ་ལ་འགྲོ་དགོས་པ་ལ་འདོད་ཟེར་བ་ཡིན་ན་སོ། ཨ་ནི་ཁྱོད་རང་བྱང་ཆུབ་སེམས་དཔའི་སྡོམ་པའི་ཕན་ཡོན་ལ། དེ་ནི་གནས་སྐབས་སྐྱིད་པོ་མཐར་ཐུག་སྐྱིད་པོ་མཐར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཟེར་འདི་ཐམས་ཅད་སྦུག་ལུག་འགྲོ་གི་རེད་ཟེར་བའི་དོན་དག་རེད། ད་འདི་ཐལ་འགྱུར་ག་རེ་བསྒྲིགས་པ་རེད། དེ་རྒྱུ་མཚན་མཚུངས་པའི་མགོ་མཉམ་རེད། དཔེ་དེ་ལ་བསམ་བློ་བཏང་ན་འགྲིག་གི་རེད། དཔེར་ན་ཉི་མ་ནུབ་ན་ཟླ་བ་དང་སྐར་མ་ཡོད་པ་ཡིན་ན་ཡང་ནག་ཁུང་རེད། ད་ག་ནང་བཞིན་ཉི་མ་མ་ཤར་ན་ཟླ་བ་དང་སྐར་མ་ཡོད་པ་ཡིན་ན་ཡང་ནག་ཁུང་རེད། དཔེ་དེ་བཞིན་དུ་ད་སྔགས་སྡོམ་ཡོད། སྔགས་སྡོམ་གྱི་རྩ་ལྟུང་བྱུང་ནས་སྡོམ་པ་འོག་མ་དེ་གི་བྱང་སྡོམ་དེ་གི་དམྱལ་བ་ལ་འགྲོ་རྒྱུ་བཀག་མི་ཐུབ་པ་བཞིན་དུ་སྔགས་སྡོམ་མ་བླངས་པའི་དེ་ནས་བྱང་ཆུབ་སེམས་སྡོམ་པས་ཀྱང་དམྱལ་བ་ལ་འགྲོ་བ་བཀག་མི་ཐུབ་པར་བཀག་མི་ཐུབ། དཔེ་དོན་འགྲིག་པ་རེད། ད་དེ་ཡིན་དུས་གལ་སྲིད་ཁྱེད་རང་གི་འདིར་བ་གལ་སྲིད་ཁྱེད་རང་གི་སྔགས་སྡོམ་རྒྱུད་ལ་སྔགས་སྡོམ་གྱི་རྩ་ལྟུང་བྱུང་སོང་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་སྡོམ་པ་སྐྱོན་མེད་པ་ཡོད་ན་ཡང་དམྱལ་བ་ལ་འགྲོ་དགོས་ཀྱི་རེད་ལབ་པ་ཡིན་ན། ཨ་ནི་སྔགས་སྡོམ་རྩ་ནས་མ་ཞུས་པའི་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཡང་དམྱལ་བ་ལ་འགྲོ་དགོས་ཐུག་གི་རེད་ཟེར་བ་རེད། དཔེར་ན་ཉི་མ་ནུབ་ན་ཟླ་བ་གནས་ཀྱང་ནག་ཁུང་། ཉི་མ་མ་ཤར་ན་ཡང་ཟླ་བ་གནས་ན་ཡང་ནག་ཁུང་རེད། དེ་ལྟར་རེད། དེ་ལ་འདོད་ལན་སྤྲད་པ་ཡིན་ན་ད་ཁོ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གང་ཐུག་ཅི་ཐུག་ཆགས་པ་རེད། གཅིག་ཏུ་ཆགས་པ་རེད། དེ་ཆགས་ན་ནམ་རྒྱུན་བྱང་ཆུབ་སེམས་དཔའི་སྡོམ་པའི་ཕན་ཡོན་ལ་ཁྱེད་རང་གི་གནས་སྐབས་བདེ་མང་མཐར་ཐུག་ནས་རིང་མོ་ཞིག་ན་རྫོགས་སངས་རྒྱས་ཞེས་བཤད་པ་དང་དངོས་སུ་འགལ་བ་རེད་ཟེར་བ་འདི། དེ་ནི་གསེར་འགྱུར་གྱི་རྩིའི་དཔེས་གསུངས་པའི་དོན། ད་འདི་རེད། ག་ས་རེད། འདི་གསང་བ་འདུས་པའི་རྒྱུད་འབུམ་པ་དེ་རེད། ད་འདི་ལ་དཀའ་ལས་ཁག་ཤོས་ཁོང་འདི་གསུངས་པ་དེ། འདི་ལ་དངོས་གནས་བྱས་ན་གསང་བ་འདུས་རྒྱུད་འབུམ་པའི་ལུང་དེ་གི་གསེར་འགྱུར་དཔེ་དེ་སྡོམ་པ་གསུམ་ལ་སྦྱར་ནས་འགྲོ་དགོས་རྒྱུ་ཡིན་པ་ལ་དེ་ལ་འགྲེལ་བ་མ་བརྒྱབ་ཀྱང་དེ་དཔེ་གཞན་དག་ཁྱེར་ཡོང་བ་རེད། ག་རེ་ཟེར་ན། དེ་ནས་འདི་ཤེས་པ་རེད། ད་དེའི་དུས་སྐབས་ལ་དཔེར་ན་ག་སོ་རེད། ཉི་མ་འོད་བཞིན་དུ་ཟླ་སྐར་ཤར་བ་ཡིན་ན་ཡང་དེ་ནས་ཟླ་སྐར་གྱི་ཉི་མའི་འོད་ལ་ཟིལ་གྱིས་གནོན་མི་ཐུབ། ཨ་ནི་ཟླ་སྐར་འོད་ལས་ཉི་མའི་འོད་དེ་མཆོག་ཏུ་གྱུར་པ་འོ་དེ་ཚོའི་སྐོར་བཤད་སོང་བ་རེད། དེ་མ་འགྲིག་པ་ཆགས་པ་རེད། ཅེས་གསེར་འགྱུར་གྱི་རྩིའི་དཔེས་གསུངས་པའི་དོན་ཟེར་བ་རེད། ཁ་ཐུག་འགྲེལ་བ་མ་བརྒྱབ་པར་བྱས། ཨ་ནི་ཉི་ཟླ་སྐར་གསུམ་ལ་དཔེ་བཞག་པ་རེད། བྱས་ཙང་གསེར་འགྱུར་གྱི་རྩིའི་དཔེས་གསུངས་པའི་དོན། གོང་མས་ཟེར་ན་གོང་མས་སྡོམ་པ་གོང་མས་འོག་མ་ཟིལ་གྱིས་གནོན་པར་འདོད་པ་མི་འཐད་ཟེར་ན། ད་གསེར་འགྱུར་རྩི་དེ་དཔེ་ག་རེ་ཟེར། དངོས་གནས་བྱས་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་སྟངས་ལྟར་བྱས་པ་ན་གོ་བདེ་པོ་ཞེ་པོ་ཡོད་རེད། འདི་དེ་འདྲ་མ་བྱས། འདི་གསེར་འགྱུར་རྩིའི་དཔེ་གི་དོན་དག་ག་རེ་རེད་ཟེར་ན། སྡོམ་པ་གོང་མ་སྔགས་སྡོམ་ལྟ་བུ་གཅིག་གིས་སྡོམ་པ་འོག་མ་དེ་ནས་སོ་ཐར་དང་བྱང་སྡོམ་ཟིལ་གྱིས་གནོན་པ་ལ་ཟེར་གྱི་རེད་ཞེས་ཁྱེད་འདོད་པ་དེའང་མི་འཐད་ཟེར་བ་རྩ་ནས་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། འདི་གསང་བ་འདུས་པའི་རྒྱུད་ནང་ལ་གསེར་འགྱུར་རྩི་ཡི་དངོས་པོ་ཡིས། ཀུན་ཀྱང་གསེར་དུ་གྱུར་པ་ལྟར་ཟེར་དུས། གསེར་འགྱུར་རྩི་དེ་གིས་ལྕགས་ཟངས་དངུལ་ཚང་མ་གསེར་ལ་བསྒྱུར་བ་རེད། ཞེས་གསུངས་པ་ལྟར་དུ། ཨ་ནི་སྡོམ་པ་འོག་མ་སོ་ཐར་དང་བྱང་སྡོམ་གཉིས་པོ་དེ་སྡོམ་པ་གོང་མ་སྔགས་སྡོམ་དུ་གནས་གྱུར་པ་ལ་ཤེས་དགོས་ཀྱི་རེད་མ་གཏོགས། ཨ་ནི་དོན་དག་མེད་པའི་ཉི་ཟླ་སྐར་གསུམ་དཔེ་འཁྱེར་ཡོང་ནས་ཨ་ནི་གོང་མ་གིས་འོག་མ་ཟིལ་གྱིས་གནོན་གྱི་རེད་ཟེར་ན་སྐབས་དོན་འདྲ་ཆགས་པོ་ཡོང་བ་རྩ་ནས་འགྲིག་མི་འདུག་ཟེར་བ་རེད། ད་འདིའི་སྐབས་སུ་ཁོང་གི་ཐལ་འགྱུར་བདུན་ཡོད་རེད། ད་རེས་ཐལ་འགྱུར་བདུན། བི་བུ་ཙི་རྩ་འགྲེལ་གྲགས་པ་རྒྱལ་མཚན་སྟེང་དུ་ཐལ་འགྱུར་བདུན་ཡོད་རེད། ཐལ་འགྱུར་བདུན་ཕྱིར་འོག་ནས་མར་ལ་རྩོད་སྤོང་སྐབས་སུ་ཞིབ་ཆ་བྱས་ནས་རེ་རེ་བཞིན་དུ་ལན་སྤྲད་ཀྱི་འདུག་ད་དོན་དག་ཐལ་འགྱུར་བདུན་དེ་ངེས་པར་དུ་གོ་ཐུབ་པ་བྱེད་དགོས་རེད། འདི་ནི་ད་འདི་ག་ལ་ཁོང་གིས་སྐྱོ་ཤས་ག་རེ་བཤད་པ་རེད་ཟེར་དུས། དངོས་གནས་བྱས་ན་གསེར་འགྱུར་གྱི་རྩི་དེ་གིས་ཟངས་ལྕགས་དངུལ་དེ་ཚོ་གསེར་ལ་བསྒྱུར་བ་རེད་ལབ་པ་ནང་བཞིན། དེ་ནས་སྔགས་ཀྱི་སྡོམ་པ་དེ་གིས་སྔགས་ཀྱི་དབང་བསྐུར་དེ་གིས་དེ་ནས་སོ་ཐར་བྱང་སྡོམ་ཐམས་ཅད་སྔགས་སྡོམ་ལ་གནས་གྱུར་བ་རེད་ཅེས་ཤེས་དགོས་རྒྱུ་ཡིན་པ་ལ་དེ་མ་ཤེས་པ་བྱས་ནས། ཨ་ནི་སྡོམ་པ་གོང་མ་སྔགས་སྡོམ་གྱིས་སྡོམ་པ་འོག་མ་དེ་ནས་སོ་ཐར་དང་བྱང་སྡོམ་ཟིལ་གྱིས་གནོན་པ་ལ་ཤེས་པ་རེད་ཟེར་བ་དེ་རྩ་ནས་འགྲིག་མི་འདུག་ཟེར་བ་རེད། འོ་ད་འདི་འདི་སྐབས་ལ་མི་འཐད་པའི་ཆ་འགག་པའི་སྐབས་སུ་མི་འདུག་ད་འདི་འདི་འོག་མ་འོག་ལ་རྩོད་སྤོང་སྐབས་སུ་གོང་ལ་ཚར་གཅིག་ཀྱང་རྩོད་སྤོང་སྐབས་ལ་ཞིབ་ཆ་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་མདོར་ན་འདི་སྐབས་ལ་བི་བུ་ཙི་རྩ་འགྲེལ་གྲགས་པ་རྒྱལ་སྟེང་དུ་ཐལ་འགྱུར་བདུན་ཡོད་རེད། ཐལ་འགྱུར་དུ་ངེས་པ་བྱེད་དགོས་རེད། ད་དེ་ནས་འདི་བར་མ་ག་རེ། འདི་བར་མ་དེ་ནས་ལྔ་པ་དེ་རིག་འཛིན་འདིར་བ་ག་སོང་། དེ་ནི་ད་འདི་ཕྱིར་ས་བཅད་བཞི་པ་ལྟར་བཞི་པ་གཞན་ལུགས་ཀྱི་གསུམ་ལྡན་ལ་དགག་པ་བརྗོད་པ་རེད། དགག་པ་དེ་ལ་ང་ཚོ་གནོད་བྱེད་བྱེད་དགོས་རེད། ད་འདིར་བ་ས་བཅད་བཞི་པ་དེ་རེད། གཞན་ལུགས་ཀྱི་གསུམ་ལྡན་དགག་པ་ལ་དེ་ནི་གཞན་ལུགས་ཀྱི་གསུམ་ལྡན་དགག་པ་རེད། བི་བུ་ཙི་རྩ་འགྲེལ། དཔེར་ན་ས་བཅད་བཞི་པ་གཞན་ལུགས་ཀྱི་གསུམ་ལྡན་དེ་བི་བུ་ཙི་རྩ་འགྲེལ་དགག་པ་བརྗོད་པ་ལ་ཡང་ང་རང་ཚོ་ལུགས་ཀྱི་བརྗོད་པར་བྱེད་གནོད་བྱེད་བརྗོད་པ་ནི་ཟེར་བ་རེད། ད་འདི་ གཞན་ལུགས་ཀྱི་གསུམ་ལྡན་དགག་པ་ལ་ཟེར་དུས་བར་དུ་བི་བུ་ཙནྡྲའི་འོད་མཐོང་གི་སྐད་ཆ་རེད། བརྗོད་པར་བྱ་སྟེ་ཟེར་ང་རང་ཚོ་སྐད་ཆ་རེད། ཨ་ནི་ས་བཅད་བཞི་པ་གཞན་གྱི་ལུགས་ཀྱི་གསུམ་ལྡན། གསུམ་ལྡན་དགག་པ་ལ་ཡང་སྟེ། གཞན་ལུགས་ཀྱི་གསུམ་ལྡན་ལ་བི་བུ་ཙནྡྲའི་འོད་མཐོང་ཕྲེང་བའི་ནང་དུ་དགག་པ་བརྗོད་པ་རེད། འདི་དགག་པ་དེ་འགྲིག་མི་འདུག་ཟེར་ནས་བརྗོད་པར་གནོད་བྱེད་ཡང་བསྐྱར་ང་རང་ཚོ་བརྗོད་པ་ནི་ཟེར་བ་རེད། སློབ་དཔོན་གཉིས་ཀྱིས་སྡོམ་པ་འོག་མ་གཉིས་ཁྱབ་བྱ་ཁྱབ་བྱེད་གསུངས་པ་དེ་ཁྱེད་རང་གིས་ཁས་བླངས། ཁྱེད་རང་གིས་ཀྱང་ཁས་ལེན་ནམ་མི་ལེན། མི་ལེན་ན་ཁྱབ་བྱ་ཁྱབ་བྱེད་རྟགས་ཀྱིས་གཞན་གྱི་རྟེན་དང་བརྟེན་པར་འདོད་པ་དགག་མི་ནུས་ཏེ། གཏན་ཚིགས། རྒོལ་ཕྱི་རྒོལ་གཉིས་གང་གིས་ཀྱང་ཁས་མ་བླངས་པའི་ཕྱིར་རོ། གལ་ཏེ་ཁས་ལེན་ན་སྡོམ་པ་འོག་མ་གཉིས་རྫས་གཅིག་ཏུ་ཐལ། ཁྱབ་བྱ་ཁྱབ་བྱེད་ཡིན་པའི་ཕྱིར་འཁོར་གསུམ་ཟེར་བ་རེད། ད་འདི་གིས་འདི་བྲིས་པ་རེད་ག་སོ་རེད། དེ་ནས་དྲི་བ་འདི་རེད་བ། སློབ་དཔོན་གཉིས་ཀྱིས་ཟེར་སློབ་དཔོན་གཉིས་དེ་སུ་རེད། དེ་ནས་ད་ལྟ་དེ་རྟ་དབྱངས་དང་སྒེག་པའི་རྡོ་རྗེ་རེད། སློབ་དཔོན་རྟ་དབྱངས་དང་སྒེག་པའི་རྡོ་རྗེ་གཉིས་ཀྱིས་སྡོམ་པ་འོག་མ་གཉིས། ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་དེ། དེ་ནས་བི་བུ་ཙནྡྲ་ཁྱེད་རང་གིས་ཁས་ལེན་ནམ་མི་ལེན་ཟེར་བ་རེད། ད་སློབ་དཔོན་གཉིས་ཀྱིས་སྡོམ་པ་འོག་མ་གཉིས་ཁྱབ་བྱ་ཁྱབ་བྱེད་དུ་གསུངས་པ་དེ་བི་བུ་ཙནྡྲ་ངས་ཁས་མི་ལེན་ཟེར་བ་ཡིན་ན། དེ་ནས་ད་དེ་གཞན་ལ་ཐལ་འགྱུར་དེ་ཆོས་མེད་པ་ཆགས་འགྲོ་གི་རེད། མི་ལེན་ན་ཁྱབ་བྱ་ཁྱབ་བྱེད་ཡིན་པའི་རྟགས་ཀྱིས། མཁས་པ་གཞན་གྱིས་སྡོམ་པ་འོག་མ་གཉིས་རྟེན་དང་བརྟེན་པར་འདོད་པ་ནམ་ཡང་དགག་མི་ནུས་ཏེ་རྩ་ནས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཁྱབ་བྱ་ཁྱབ་བྱེད་ཀྱི་གཏན་ཚིགས་དེ་རྒོལ། ཕྱིར་རྒོལ། རྒོལ། བི་བུ་ཙནྡྲ་ཁྱེད་རང་། ཕྱིར་རྒོལ་མཁས་པ་གཞན་དག་རྒོལ་ཕྱི་རྒོལ་གཉིས་གང་གིས་ཀྱང་ཁས་མ་བླངས་ཁས་བླངས་མི་འདུག་ཟེར་བ་རེད། གལ་ཏེ་སློབ་དཔོན་གཉིས་ཀྱིས་སྡོམ་པ་འོག་མ་གཉིས་ཁྱབ་བྱ་ཁྱབ་བྱེད་གསུངས་པ་དེ་ཁྱེད་རང་གིས་ཁས་བླངས་པ་ཡིན་ན། འོ་ན་སྡོམ་པ་གཉིས་པོ་དེ་རྫས་གཅིག་ཡིན་པར་ཐལ། ཁྱབ་བྱ་ཁྱབ་བྱེད་ཡིན་པའི་ཕྱིར་ཟེར་བ་རེད། འཁོར་གསུམ་ཁས་བླངས་སོ། ཁྱེད་རང་གིས་འཁོར་གསུམ་ཁས་བླངས་པ་རེད་ཟེར་བ་རེད། ག་དུས་ཁས་བླངས། དེ་ནས་གསལ་བ། འདི་རེད། གསལ་བ་འདི་སྐབས་སུ་རྫས་ཐ་དད་ཁས་བླངས་པ་དང་འགལ་བ་རེད། སེལ་བ། ཁས་བླངས་སྟངས་དེ་འདི་ལ་འཁོར་གསུམ་འགྲོ་སྟངས་འདྲ་པོ་དེ་དང་པོ་དེ་རྟགས་ཁྱབ་བྱ་ཁྱབ་བྱེད་ཁས་བླངས། དེ་ནི་ཁྱབ་པ། དེ་ནི་ཁྱབ་བྱ་ཁྱབ་བྱེད་ནི་རྫས་གཅིག་ཡིན་པའི་ཁྱབ་པ་དེ་རེད། ཨ་ནི་འདོད་ན་དེ་ནི་གསལ་བ་རྫས་ཐ་དད་ཁས་བླངས་པ་དང་འགལ་གྱི་རེད་ཟེར་བ་རེད། ཁས་བླངས་ཤེས་པ་རེད། ད་འདི་འོག་ལ་མ་ལ་དེ་རེད་ཁ་སོ། འདི་འོག་ལ་མ་ལ་དེ་རེད་བ། དེ་རེད་ཁ་སོ། ལྔ་པ། རིག་འཛིན་སྡོམ་པ་ཁོ་ན་ལ། གསུམ་ལྡན་སྦྱོར་མི་རིགས་པའི་སྒྲུབ་བྱེད་ལ་གནོད་བྱེད་བཤད་པ་རེད། ཁོང་གིས་གསུངས་ན། སྔགས་སྡོམ་རྐྱང་པ་ལ་གསུམ་ལྡན་སྔགས་ཆོག་གི་མ་རེད་ཟེར་བའི་སྒྲུབ་བྱེད་བརྗོད་པ་རེད། ད་འདི་རེད་བ། ཁོང་གིས་སྔགས་སྡོམ་རྐྱང་པ་ལ་གསུམ་ལྡན་ཞེས་སྦྱོར་རིགས་ཀྱི་མ་རེད། སྦྱོར་ན་འགྲིག་གི་མ་རེད་ཟེར་བ་ལ་སྦྱོར་མི་རིགས་པའི་སྒྲུབ་བྱེད་བཀོད་པ་རེད། དེ་སྒྲུབ་བྱེད་ལ་ང་རང་ཚོ་གནོད་བྱེད་བརྗོད་པ་རེད། འདི་བཤད་རྒྱུ་རེད། ད་ལྔ་པ་དེ་ས་བཅད་ལྔ་པ། ཨ་ནི་རིག་འཛིན་སྡོམ་པ་ཁོ་ན་ལ་གསུམ་ལྡན་སྦྱོར་ན་འོག་མ་གཉིས་ཀྱི་ཆོ་ག་ལ་མི་མཐུན་པར་འགྱུར་རོ། མི་མཐུན་པར་སྐྱེ་བར་འགྱུར་རོ། ད་ཁོང་གིས་ག་རེ་ཟེར་ན། སྔགས་སྡོམ་རྐྱང་པ་ལ་གསུམ་ལྡན་ཞེས་སྦྱོར་ན། དེ་ནས་དེ་འདྲའི་སྔགས་སྡོམ་ཁོ་ན་ལ་དེ་ནས་གསུམ་ལྡན་ཞེས་སྦྱོར་བ་ཡིན་ན། སྡོམ་པ་གཉིས་པོ་དེ་དེ་ནས་འོག་མའི་ཆོ་ག་ལ་མ་སྐྱེས། འོག་མའི་ཆོ་ག་ལ་མ་ཐོབ་པ་འདྲ་བོ་ཆགས་འགྲོ་གི་འདུག་འོག་མའི་ཆོ་ག་ལ་མ་བྱུང་བ་འདྲ་བོ་ཆགས་འགྲོ་གི་འདུག་ཟེར་བ་རེད། ད་འདིར། རིག་འཛིན་སྔགས་སྡོམ་རྐྱང་པ་ལ་གསུམ་ལྡན་ཞེས་སྦྱོར་ན། དེ་ནི་སྡོམ་པ་འོག་མ་གཉིས་པོ་དེ། སྡོམ་པ་འོག་མ་གཉིས་པོ་དེ་ཆོ་ག་ལ་མ་ལྟོས་པའི་སྐྱེ་བ་ཆགས་འགྲོ་གི་འདུག་ཟེར་བ་རེད། འདི་སྐྱོན་རྩ་ནས་ཡོད་མ། དངོས་གནས་བྱས་ན་སྔགས་སྡོམ་ཁོ་ན་ལ་གསུམ་ལྡན་ཞེས་སྔགས་ཆོག་གི་རེད། སྔགས་སྡོམ་ཁོ་ན་ལ་གསུམ་ལྡན་ཞེས་སྔགས་ན། འོག་མ་གཉིས་པོ་དེ་ཆོ་ག་ལ་མ་ལྟོས་ནས་བྱུང་བའི་ཁྱབ་པ་རྩ་ནས་ཡོད་མ་རེད། དཔེར་ན་འདི་རེད་བ། ཐེག་ཆེན་མཐོང་ལམ་གཅིག་པུ་ལ་འཕགས་པ་གསུམ་གྱི་རྟོགས་རིགས་ཚང་ལབ་དགོས་པ་རེད་དེ། ཡིན་ན་ཡང་དེ་ནས་ཁ་སོ་རེད། རྟོགས་རིགས་དེ་ཚོ་དེ་ནས་རྟོགས་རིགས་འོག་མ་གཉིས་པོ་དེ་སྒོམ་མ་དགོས་པར། རྟོགས་རིགས་འོག་མ་གཉིས་ལ་མ་ལྟོས་པར་བྱུང་བ་ཅིག་ཆགས་ཀྱི། རྟོགས་རིགས་འོག་མ་གཉིས་དེ་མ་བསྒོམས་པར་བྱུང་བ་ཅིག་ཆགས་ཀྱི་ཡོད་མ་རེད། དཔེ་དེ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། བྱས་ཙང་ཁོང་གིས་གསུངས་ན་འདི་ཟེར་གྱི་འདུག་བ། ད་སྔགས་སྡོམ་ཁོ་ན་ལ་གསུམ་ལྡན་སྦྱོར་ན། ཟེར་ན་རིག་འཛིན་གྱི་སྡོམ་པ་ཁོ་ན་ལ་གསུམ་ལྡན་སྦྱོར་ན། སྔགས་སྡོམ་རྐྱང་པ་ལ་གསུམ་ལྡན་ཞེས་སྦྱོར་ན། སྐྱོན་འདུག་ཟེར། སྐྱོན་ག་རེ། འོག་མ་གཉིས་ཀྱི་ཆོ་ག་ལ་མི་མཐུན་པ་སྐྱེ་བར་འགྱུར་རོ་ཟེར་ན། ཨ་ནི་སྡོམ་པ་འོག་མ་གཉིས་ཀྱི་ཆོ་ག་ལ་མ་མཐུན་པ་སྐྱེ་བ་ཆགས་འགྲོ་འདུག་ཞེས་པ་ཡང་བགྱིས་ན་ཟེར་ན། བགྱིས་ན་ཟེར་ན། དོན་གཏན་ནས་མེད་པའི་སྐད་ཆ་རེད་འདུག་ཟེར། དོན་དག་མེད་པའི་སྐད་ཆ་རེད་འདུག་ཟེར། འོ་ན། ཐེག་པ་གསུམ་གྱི་རྟོགས་རིགས། འོག་མ་གཉིས། ཐེག་པ་གསུམ་རྟོགས་རིགས་འོག་མ་གཉིས་སྒོམ་མི་དགོས་པར་སྐྱེ་བར་ཐལ། ཐེག་ཆེན་མཐོང་ལམ་གཅིག་པུ་ལ་ རྟོགས་རིགས་འཕགས་པ་གསུམ་གྱི་རྟོགས་རིགས་ཚང་བར་ནམ་རྒྱུན་ཚང་མ་ཁས་བླངས་པའི་ཕྱིར་ཟེར་བ་རེད། ད་མཐོང་ལམ་གཅིག་པུ་ལ་འཕགས་པ་གསུམ་གྱི་རྟོགས་རིགས་ཚང་བ་ཅིག་ཚང་མས་ཁས་ལེན་རྒྱུ་རེད། དེ་དུས་གང་ལ་དེ་ནས་ད་རྟོགས་རིགས་འོག་མ་གཉིས་དེ་སྒོམ་མ་དགོས་པར་བྱུང་བ་ཅིག་ཁས་ལེན་གྱི་ཡོད་མ་རེད། དཔེ་དེ་ནང་བཞིན་སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་ན་སྡོམ་པ་འོག་མ་གཉིས་ལ་ལྟོས་མི་དགོས་པར་བྱུང་བ་ཅིག་ཡོང་སྲིད་ཀྱི་ཁས་ལེན་གྱི་ཡོད་མ་རེད། ཡིན་ནའི་ཁོང་གིས་གསུངས་ན་སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་ན། སྡོམ་པ་འོག་མ་གཉིས་ཀྱི་ཆོ་ག་ལ་མ་ལྟོས་པར་སྐྱེ་བ་ཅིག་ཆགས་ཀྱི་འདུག་དེ་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་ཐེག་ཆེན་མཐོང་ལམ་གཅིག་པུ་ལ་འཕགས་པ་གསུམ་གྱི་རྟོགས་རིགས་ཚང་བར་ཁས་བླངས་ན། དེ་ནས་རྟོགས་རིགས་འོག་མ་གཉིས་དེ་སྒོམ་མི་དགོས་པར་བྱུང་བ་ཅིག་ཁས་ལེན་གྱི་ཡོད་མ་དེ་དང་གཅིག་པ་རེད་ཟེར་བ་རེད། ཁྱེད་རང་ལྟར་བྱས་པ་ན་དེ་འདྲ་འགྲོ་གི་རེད་ཟེར་བ་ད། འོ་ན་ཐེག་པ་གསུམ་གྱི་རྟོགས་རིགས་འོག་མ་གཉིས་སྒོམ་མི་དགོས་པར་སྐྱེ་བར་ཐལ། ཐེག་ཆེན་མཐོང་ལམ་གཅིག་པུ་ལ་འཕགས་པ་གསུམ་གྱི་རྟོགས་རིགས་ཚང་བའི་ཕྱིར་ཟེར་བ་རེད། ད་འདི་ལ་ཁྱེད་རང་ལན་འདི་སྤྲད་ཟེར་གྱི་རེད་ཟེར། གལ་ཏེ། ཐེག་ཆེན་གྱི་སྦྱོར་ལམ་བསྒོམས་པས་རྟོགས་རིགས་གསུམ་ཀ་སྐྱེའོ་ཞེ་ན་སྟེ། ད་གལ་སྲིད་དེ་ཡོང་གི་རེད་ག་སོ་རེད། ཐེག་ཆེན་སྦྱོར་ལམ་བསྒོམས་པས་ཐེག་ཆེན་སྦྱོར་ལམ་བསྒོམས་པ་ཡིན་ན་དེ་ནི། འཕགས་པ་གསུམ་གྱི་རྟོགས་རིགས་གསུམ་ཀ་སྐྱེ་གི་རེད་ཟེར་བ་ཡིན་ན་ཟེར་བ་རེད། ཐེག་ཆེན་སྦྱོར་ལམ་བསྒོམས་པས་རྟོགས་རིགས་གསུམ་ཀ་སྐྱེའོ་ཞེ་ན། གལ་སྲིད་ཐེག་ཆེན་སྦྱོར་ལམ་སྒོམ་ཐུབ་པ་ཡིན་ན། ཨ་ནི་འཕགས་པ་གསུམ་ཆར་གྱི་རྟོགས་རིགས་སྐྱེ་ཐུབ་ཀྱི་རེད་ཟེར་བ་ཡིན་ན། དེ་ཡང་འགྲིག་ཡོད་མ་རེད་ཟེར་བ་འགྲིག་གི་མ་རེད་ཟེར། དེ་མི་འཐད་པར་ཐལ་ཟེར་དུས། ཐེག་ཆེན་སྦྱོར་ལམ་བསྒོམས་པས་རྟོགས་རིགས་གསུམ་སྐྱེ་བ་དེ་མི་འཐད་པར་ཐལ། རྟོགས་རིགས་གསུམ་ཐུན་མོང་དུ་སྐྱེ་བའི་ཐབས་སངས་རྒྱས་མ་གསུངས་པའི་ཕྱིར་ཟེར་ན། རྟོགས་རིགས་གསུམ་ཐུན་མོང་དུ་བསྒོམ་པའི་ཐབས་ཅིག་རྫོགས་པའི་སངས་རྒྱས་རྩ་ནས་མ་གསུངས་པ་ཡིན་དུས་ཨ་ནི་ཁྱེད་རང་སྐད་ཆ་དང་འགྲིག་ཡོད་མ་རེད། གསུམ་ཆར་ཁས་བླངས་འདི་ཡང་དེ་ནི་འཁོར་གསུམ་རེད་ཟེར། ཁྱེད་རང་འཁོར་གསུམ་གྱི་འགྲོ་གི་འདུག་ཟེར་བ་རེད། ད་འདིར་ད་དེ་ནས་ས་བཅད་དྲུག་པ་དེ་རེད། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་བསྔགས་པ་ཟེར་ཏེ། ཡང་ཁོང་གིས་གསུངས་ན་སྔགས་སྡོམ་གཅིག་པུ་ལ་གསུམ་ལྡན་བསྔགས་པ་དེ་འབྲས་བུའི་སྒོ་ནས་བསྔགས་ཡོད་མ་རེད། ལམ་གྱི་གདུལ་བྱའི་ངོར་བསྔགས་པ་རེད་ཟེར་བ་དེ་འགྲིག་མི་འདུག་ཟེར་བ་རེད། ཁོང་གིས་གསུངས་ན། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་བསྔགས་པ་དེ་འབྲས་བུའི་ངོ་ནས་བསྔགས་པ་མ་ཡིན་ཞེས་པའི་སྒྲུབ་བྱེད་བཤད་པ་རེད། འདི་ལ་གནོད་བྱེད་བརྗོད་པ་ལ་ཨེ་ནི་ས་བཅད་དྲུག་པ་དེ་བྱུང་བ་རེད། ད་ང་རང་ས་བཅད་དྲུག་པ་འདི་རེད། དེ་ནས་དྲུག་པ། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་པ་དེ་འབྲས་བུའི་སྒོ་ནས་བསྔགས་པ་རྩ་ནས་མ་ཡིན་ཞེས་པའི་སྒྲུབ་བྱེད་བཀོད་པ་རེད། དེ་སྒྲུབ་བྱེད་ལ་གནོད་བྱེད་བརྗོད་པ་ཡིན། གནོད་བྱེད་བརྗོད་པ་དེ་ལ་ས་བཅད་དྲུག་པ་གནོད་བྱེད་བརྗོད་པ་ནི་ཟེར་བ་རེད། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་བསྔགས་པ་འབྲས་བུའི་སྒོ་ནས་ཡིན་ཀྱང་། འདི་བི་བུ་ཙི་རྩ་འགྲེལ། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་པ་དེ་འབྲས་བུའི་སྒོ་ནས་བསྔགས་པ་མ་རེད། དེ་ནི་འབྲས་བུའི་སྒོ་ནས་བསྔགས་པ་ཞིག་རྩ་ནས་མ་ཡིན། དེ་ནི་ག་རེ་ཟེར་ན། དེ་ནི་ལམ་གྱི་དུས་སུ་གདུལ་བྱའི་ངོར་བསྔགས་པ་ཡིན་ཟེར་དགོས་རེད། དེ་མ་རེད་གསུང་བ་འདི་འབྲས་བུའི་སྒོ་ནས་བསྔགས་པ་རེད་ཟེར་བ་རེད། བི་བུ་ཙི་རྩ་འགྲེལ་གསུངས་ན། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་ན་འབྲས་བུའི་སྒོ་ནས་བསྔགས་པ་ཡིན་ན། ཨེ་ནི་འབྲས་བུ་ལ་དེ་ནི་ཡག་སྡུག་ཆགས་འགྲོ་གི་འདུག་ཟེར་བ་རེད། གསུམ་ལྡན་གྱི་འབྲས་བུ་ཀུན་མཁྱེན་དང་སྔགས་སྡོམ་ཁོ་ནའི་འབྲས་བུ་ཀུན་མཁྱེན་ལ་ཡག་སྡུག་ཆགས་འགྲོ་གི་འདུག་ཨེ་ནི་འབྲས་བུའི་སྒོ་ནས་བསྔགས་ཡོད་མ་རེད། ཨེ་ནི་ལམ་གྱི་དུས་སུ་གདུལ་བྱའི་ངོར་བསྔགས་པ་རེད་ཟེར་དགོས་རེད། འདི་དེ་ནི་དགག་པ་རྒྱག་དེ་མ་རེད་ཟེར་བ་རེད། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་བསྔགས་པ་ཡང་འབྲས་བུའི་སྒོ་ནས་བསྔགས་པ་རེད། འབྲས་བུའི་སྒོ་ནས་བསྔགས་པ་ཡིན་ན་ཡང་འབྲས་བུ་ལ་མཆོག་དམན་ཡོད་དགོས་མ་རེད་ཟེར་བ་རེད། ད་ཁོང་གིས་གསུངས་ན་བི་བུ་ཙི་རྩ་འགྲེལ་གསུངས་ན། སྔགས་སྡོམ་གཅིག་པུ་ལ་གསུམ་ལྡན་ཞེས་ལབ་པ་དེ་འབྲས་བུའི་སྒོ་ནས་བསྔགས་པ་མ་རེད་ཟེར་བ་རེད། ག་རེ་ཟེར་ན་གལ་སྲིད་འབྲས་བུའི་སྒོ་ནས་བསྔགས་ན་དེ་ནི་ག་སོར་སྐྱོན་ཆེན་པོ་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན་དེ་ནི། གསུམ་ལྡན་གྱི་འབྲས་བུ་ཀུན་མཁྱེན་རྫོགས་པའི་སངས་རྒྱས་དང་སྔགས་སྡོམ་ཁོ་ནའི་འབྲས་བུ་རྫོགས་པའི་སངས་རྒྱས་གཉིས་ལ་མཆོག་དམན་གྱི་ཁྱད་པར་ཡོད་པ་ཆགས་འགྲོ་གི་འདུག་བྱས་ཙང་ལམ་གྱི་གདུལ་བྱའི་ངོར་བསྔགས་པ་རེད་ཟེར་བ་རེད། འདི་ནས་གསུངས་ན། དེ་ནི་སྔགས་སྡོམ་གཅིག་པུ་ལ་གསུམ་ལྡན་གྱི་སྒོ་ནས་བསྔགས་པ་དེ་འབྲས་བུའི་སྒོ་ནས་བསྔགས་པ་ཡིན་ན་ཡང་འབྲས་བུ་ལ་མཆོག་དམན་ཡོད་དགོས་མ་རེད། ཡོད་དགོས་མ་རེད་ཟེར་བ་རེད། འབྲས་བུ་མཐའ་དག་ལ་ཟེར་འདི་ལ་ཆད་སོང་། འབྲས་བུ་མཐའ་དག་ལ་ཉེ་རིང་གི་སྒོ་ནས་བསྔགས་པ་ཡང་། ད་འབྲས་བུ་མཐའ་དག་ལ་ཉེ་རིང་གི་སྒོ་ནས། དཔེར་ན་འབྲས་བུ་མཐའ་དག་ལ་ཉེ་རིང་གི་སྒོ་ནས་བསྔགས་པ་ཡང་འབྲས་བུའི་སྒོ་ནས་བསྔགས་པས་ན་བསྡུ་དགོས་རེད་ཟེར་བ་རེད། གཞན་དུ་ན་འབྲས་བུ་མཐའ་དག་ལ་ཉེ་རིང་གི་སྒོ་ནས་བསྔགས་པ་དེའང་འབྲས་བུའི་བསྔགས་པ་ལས་གཞན་དུ་བསྔགས་པ་མ་ཡིན་ན། ཨ་ནི་འབྲས་ཡུམ་བདག་མེད་རྟོགས་པའི་ཤེས་རབ་ལ་ཉེ་རིང་གི་བསྔགས་པ་དེའང་འབྲས་བུའི་སྒོ་ནས་བསྔགས་པ་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེས་ན་འོད་ཕྲེང་འདི་ནས་བཤད་པའི་སྡོམ་གསུམ་གྱི་རྣམ་གཞག་ཕལ་ཆེར་ནི་ལུང་དང་རིགས་པ་དང་ཉམས་ལེན་ཚུལ་གང་དང་ཡང་མི་མཐུན་ཞིང་། གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། བི་བུ་ཙནྡྲས་བརྩམས་པའི་སྡོམ་གསུམ་འོད་ཕྲེང་འདི་ནས་བཤད་པའི་འདི་ནས་གསུངས་པའི་སྡོམ་གསུམ་གྱི་རྣམ་གཞག་ཕལ་ཆེ་བ། ད་སྡོམ་གསུམ་རྣམ་གཞག་ཕལ་ཆེ་བ་དང་སྡོམ་གསུམ་རྣམ་གཞག་ཚང་མ་ཟེར་བའི་དོན་དག་རེད། སྡོམ་གསུམ་རྣམ་གཞག་ཚང་མ་དེ་ནས་ལུང་། མདོ་རྒྱུད་ལུང་གང་དང་ཡང་མི་མཐུན། རིགས་པ་དང་ཡང་མི་མཐུན། ཉམས་ལེན་གྱི་ཚུལ་གང་དང་ཡང་མི་མཐུན་པ་ཅིག་རེད་འདུག་ཟེར་བ་རེད། མདོར་ན་བསྟན་བཅོས་ཧྲིལ་པོ་ཡག་པོ་བྱུང་མི་འདུག་ཟེར་བའི་དོན་དག་རེད། དད་ལོག་སྐྱེ་རུང་གི་མ་རེད། ཁོང་བྱང་ཆུབ་སེམས་དཔའ་ཡིན་དུས་དེ་ནས་ནམ་ཡང་དད་ལོག་སྐྱེ་རུང་གི་ཡོད་ས་མ་རེད། ད་དེ་བསྟན་བཅོས་ཁ་ཁ་རེད། མི་ཁ་ཁ་རེད། དེ་ནས་བི་བུ་ཏི་ཙནྡྲ་ཁོང་བྱང་ཆུབ་སེམས་དཔའ་ཆེན་པོ་ཡིན་དུས་དེ་ལ་ང་རང་ཚོ་མ་དད་དད་ལོག་སྐྱེ་རུང་གི་ཡོད་ས་མ་རེད། ཡིན་ནའི་དོན་དངོས་པོའི་གནས་ཚུལ་བྱས་པ་ཡིན་ན། འོད་ཕྲེང་ནས་བཤད་པའི་དེ་ནས་སྡོམ་གསུམ་གྱི་རྣམ་གཞག་དེ་ཚོ་ལུང་དང་ཡང་མཐུན་གྱི་མི་འདུག་རིགས་པ་ཡང་མཐུན་གྱི་མི་འདུག་ཉམས་ལེན་ཚུལ་དང་ཡང་མཐུན་གྱི་མི་འདུག་ཟེར། ཁ་ཤས་ཉམས་སུ་ལེན་ཙང་ཤེས་ཁོ་ཡོད་ས་མ་འདི་ནང་ནས། ད་འདི་ནི་ཁོང་གི་གསུང་སྟངས་ལྟར་བྱས་པ་ཡིན་ན་ཉམས་ལེན་བྱེད་ཐུབ་ཡས་ཁོ་མེད་པ་དེ་ཁ་ཤས་ཡོང་གི་ཡོད་ས་རེད། དཔེར་ན་དེ་རེད་པ། དཔེ་ཅིག་བཞག་པ་ཡིན་ན། དེ་ནས་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ། དེ་ནས་སྡོམ་པ་འོང་། སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་སོ་ཐར་གྱི་སྡོམ་པ་ལེན་ཐུབ་ཡས་ཁོ་མེད་པ་ཆགས་སོང་བ་རེད། ག་རེ་ཟེར་ན་སོ་ཐར་གྱི་སྡོམ་པ་ལ་རང་དོན་ཡིད་བྱེད་ཀྱི་བསམ་བློ་དགོས་ཟེར་ལབ་པ་རེད། འོ་དེའི་བཟོ་འདྲ་ཅིག་ཉམས་ལེན་གྱི་ཚུལ་ཡང་སྔགས་སྡོམ་རྒྱུད་ལ་ལྡན་བཞིན་དུ་སོ་ཐར་དང་བྱང་སྡོམ་བག་ཉལ་གྱི་ཚུལ་དུ་ཡོད་ཟེར་བ་ཡིན་དུས་འདི་ཡང་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེ་ནི་སྔགས་སྡོམ་གཅིག་པུ་ཉམས་སུ་ལེན་བསྡད་ན་འབྲས་བུ་རྫོགས་པའི་གོ་འཕང་ཐོབ་ཡས་ཡོད་མ་རེད། དེ་སྔགས་སྡོམ་ཡོད་བཞིན་དུ་བྱང་ཆུབ་སེམས་དཔའི་ཉམས་ལེན་དགོས་ཀྱི་ཡོད་རེད། ད་དེ་འདྲ་ནི་ཉམས་ལེན་ཚུལ་གང་ཡང་མེད། ཉམས་ལེན་ཡང་བྱེད་ཁག་པོ་ཞེ་པོ་རེད་འདུག་ཟེར་བ་རེད། ད་ཡིན་དུས་སྡོམ་གསུམ་འོད་ཕྲེང་ནས་བཤད་པའི་སྡོམ་གསུམ་གྱི་རྣམ་གཞག་ཚང་མ་ལུང་དང་ཡང་མི་མཐུན། རིགས་པ་དང་ཡང་མི་མཐུན། ཉམས་ལེན་ཚུལ་གང་དང་ཡང་མི་མཐུན་པ་ཅིག་རེད་འདུག་ཟེར་བ་རེད། མི་མཐུན་པ་རེད། ཨ་ནི་ཁྱད་པར་དུ་ད་དེའི་སྟེང་དུ་ཁྱད་པར་དུ་དམིགས་བསལ་དུ་རྗེ་བཙུན་ས་སྐྱ་པའི་ལུགས་དང་། རྗེ་བཙུན་ས་སྐྱའི་ལུགས་ཟེར་ན་དེ་རེད། སྡོམ་གསུམ་གྱི་རྣམ་གཞག་བཤད་པའི་གཙོ་བོ་བཤད་ས་དེ་རྗེ་བཙུན་གྲགས་པ་རྒྱལ་མཚན་རེད། ཁྱད་པར་དུ་རྗེ་བཙུན་ས་སྐྱ་པའི་ལུགས་ཟེར་ན། གྲགས་པ་རྒྱལ་མཚན་དེ་རེད། གྲགས་པ་རྒྱལ་མཚན་གྱི་སྡོམ་གསུམ་རྩ་ལྟུང་འཁྲུལ་སྤོང་དང་རེད། ཁྱད་པར་དུ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་། རྗེ་བཙུན་ས་སྐྱ་པའི་ལུགས་དེ་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་གསུང་། རྩ་ལྟུང་འཁྲུལ་སྤོང་དང་སྡོམ་པ་20པའི་རྩ་འགྲེལ་པ་ལ་སོགས་དང་རྣམ་པ་ཐམས་ཅད་དུ་མི་མཐུན་པ་ཡིན་པས། བྱས་ཙང་། མི་མཐུན་པ་ཡིན་དུས་ད་ཁོང་གི་གཞུང་དེ་ལ་ཐོས་བསམ་སྒོམ་གསུམ། ཐོས་བསམ་བྱེད་ཆོག་གི་རེད་དེ་སྒོམ་དགོས་ཀྱི་མ་རེད་ཟེར་བའི་དོན་དག་རེད། དགོངས་རེད། ཨ་ནི་ཁོང་གི་གཞུང་དེ་ལ་དཔེ་ཀློག་གལ་ཆེན་པོ་རེད། ག་རེ་ཟེར་ན། ཁོང་གིས་རྗེ་བཙུན་གྲགས་པ་རྒྱལ་མཚན་རང་ལ་དམིགས་ནས་གཙོ་བོ་གཞུང་དེ་བརྩམས་པ་རེད། བརྩམས་པ་ཡིན་དུས་དེ་ལ་སློབ་སྦྱོང་བྱེད་དགོས་རེད་ཟེར་བའི་དོན་དག་རེད། ཡིན་ན་ཡང་། དོན་ཐོས་བསམ་སྒོམ་དགོས་ཀྱི་མ་རེད་ཟེར་བ་རེད། དེ་ཡིན་དུས། དེ་ནས་སྒོམ་པའི་སྐབས་སུ་ཉམས་ལེན་བྱེད་པའི་སྐབས་རེད། ཉམས་ལེན་བྱེད་པའི་སྐབས་ལ་དེ་ཁོང་གི་གཞུང་དེ་དོར་བཞག་ན་འགྲིག་གི་རེད་ཟེར་བ་རེད། ད་དེ་འདྲའི་བྱེད་རྒྱུ་ཡིན་པ་ལ། ཨ་ནི་ཡང་། ས་སྐྱའི་རྗེས་འབྲང་ཁ་ཤས་དེ་འདྲ་བྱེད་ཀྱི་མི་འདུག་ཟེར། ས་སྐྱ་པའི་ལུགས་ཀྱི་སྡོམ་གསུམ་གྱི་རྣམ་གཞག་འཆད་པར་རློམ་ཞིང་སྟེ། ས་སྐྱ་པའི་སྡོམ་གསུམ་རྣམ་གཞག་ལ་དེ་ནས་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་བྱེད་ཀྱི་ཡོད་མདོག་མདོག་བྱེད་མཁན་ས་སྐྱ་པའི་མཁས་པ་ཀུན་མཁྱེན་དགའ་གདོང་པ་ལ་སོགས་པ་རྣམས་རེད་ཟེར་བ་རེད། འཆད་པར་རློམ་ཟེར་ན་ཀུན་མཁྱེན་དགའ་གདོང་པ་དེ་སྐད་གྲགས་ཆེན་པོ་རེད། ས་སྐྱ་པའི་མཁས་པ་སྐད་གྲགས་ཆེན་པོ་རེད། དངོས་གནས་བྱས་ན། ད་འོད་ཕྲེང་འདི་ལུང་དང་མ་མཐུན། རིགས་པ་དང་མ་མཐུན། ཉམས་ལེན་གྱི་ཚུལ་དང་མི་མཐུན་པ་དེ་གཡུག་ཡས་རེད། དེའི་ནང་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱི་རྩ་ལྟུང་འཁྲུལ་སྤོང་དང་སྡོམ་པ་20པའི་འགྲེལ་པ་དང་རྩ་རང་ནས་མི་མཐུན་པའི་གཞུང་ཅིག་ཡིན་དུས་ཟུར་དུ་བཞག་དགོས་རྒྱུ་ཡིན་པ་ལ། ཨ་ནི་ས་སྐྱ་པའི་སྡོམ་གསུམ་གྱི་རྣམ་གཞག་ལ་འཆད་རྩོད་རྩོམ་གསུམ་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་མདོག་མདོག་གནང་མཁན་ཀུན་མཁྱེན་དགའ་གདོང་པ་རེད། དགའ་གདོང་པ་ཁོང་གིས་ཨ་ནི་གཡུག་རྒྱུའི་ཚབ་ལ་ལེན་གྱི་འདུག་ཟེར་བ་རེད། ག་རེ་ཟེར་ན་ཁོང་གིས་འདི་ནས་བཤད་པའི་ཉི་ཟླ་སྐར་གསུམ་དཔེ་ཟེར་ན། སྡོམ་གསུམ་འོད་ཕྲེང་འདི་ནས་བཤད་པའི་ཉི་ཟླ་སྐར་གསུམ་གྱི་དཔེ་དེ་རང་ལུགས། དེ་ག་ཚོད་དགའ་གདོང་པ་ཁོ་རང་གི་རང་ལུགས་སུ་བྱེད་ཀྱི་འདུག་བྱས་ནས་འདི་ས་སྐྱ་པའི་ལུགས་ཡིན་ཟེར་བ་དེ་དག་ནི་ཟེར་བ་རེད། ཨ་ནི་བྱེད་སྟངས་ཡག་པོ་མ་རེད་ཟེར་བ་རེད། འདི་ནས་བཤད་པའི་སྡོམ་གསུམ་འོད་ཕྲེང་འདི་ནས་བཤད་པའི་ཉི་ཟླ་སྐར་གསུམ་གྱི་དཔེ་དེ་ཨ་ནི། ཀུན་མཁྱེན་དགའ་གདོང་པ་རང་ལུགས་སུ་བྱས་ནས་འདི་ས་སྐྱ་པའི་བཞེད་པ་ཡིན་ཞེས་ཟེར་བ་དེ་དག་ནི་ཨ་ནི། ག་འདྲ་རེད་ཟེར། ཤིན་ཏུ་འཇམ་པའི་དར་ཟབ་ཀྱི་རེག་བྱ་སྤངས་ཟེར་དུས། ད་དཔེར་ན་ཁ་སོ་རེད། ཤིན་ཏུ་འཇམ་པའི་དར་ཟབ་ཀྱི་རེག་བྱ་ཡོད་མཁན་གྱི། རེག་བྱ་དང་འདྲ་བ་ཡོད་མཁན་གྱི་དེ་ནི་སྡོམ་གསུམ་གནས་གྱུར་ངོ་བོ་གཅིག་ཟེར་བ་དེ་ཕར་སྤངས་ནས། ཨ་ནི་དེའི་ཚབ་ལ་དགྲ་བོའི་ལག་གི་མཚོན་ཆ། དེ་ནི་ཉི་ཟླ་སྐར་གསུམ་གྱི་དཔེའི་སྒོ་ནས་སྡོམ་གསུམ་གྱི་དེ་ནི་གནས་གྱུར་རྫས་གཞན་ལ་སོགས་བཤད་པ་དེ་ནི། ཨ་ནི་དཔེར་ན་དགྲ་བོའི་མཚོན་ཆ་རང་གིས་བླངས་པ་ཡིན་ན་རང་གི་དེ་ནི་ལུས་དེ་ནི་གཏུབ་པའི་ལས་ཀ་བྱེད་པ་དང་གཅིག་པ་རེད། ཨ་ནི་དགྲ་བོའི་ལག་གི་མཚོན་ཆ་བླངས་ཏེ་རང་གི་ལུས་བྲལ་བ་ལ་ལུས་བཅད་པ་དང་གཏུབ་པ་ལ་དེ་ནི་རེག་བྱ་འཇམ་པོ་བྱུང་བར་འདོད་པ་དང་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དཔེར་ན་དངོས་གནས་བྱས་ན་ ཨ་ནི་ག་སོ་རེད། དགྲ་བོའི་ལག་གི་མཚོན་ཆ་བླངས་བཞག་པ་ཡིན་ན་རང་གི་ལུས་བཅད་པ་དང་གཏུབ་པ་ལ་སོགས་པའི་བྱེད་ཀྱི་རེད། དེ་དུས་རེག་བྱ་འཇམ་པོ་གང་ཡང་ཡོད་མ་རེད་དེ། ད་དུང་རེག་བྱ་འཇམ་པོ་འདུག་བསམ་མཁན་བླུན་པོ་དེ་འདྲ་ཡོང་གི་རེད། དཔེ་དེ་བཞིན་སྡོམ་གསུམ་འོད་ཕྲེང་ལས་བཤད་པའི་ཉི་ཟླ་སྐར་གསུམ་དཔེ་དེ་གིས་ཨ་ནི་སྡོམ་གསུམ་ཉམས་ལེན་བྱེད་པ་ལ་རྩ་ནས་ཕན་ཐོགས་ཀྱི་མ་རེད་དེ། ཉམས་ལེན་བྱེད་པ་ལ་ཕན་འདུག་སྙམ་དུ་བསམ་མཁན་དེ་འདྲ་འདུག་དེ་དང་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། ད་དེ་ནས་གོང་དུ་ད་ལྟ་དེ་མི་འཐད་པའི་ཆགས་པའི་སྐབས་ཤོག་ལྡེབ་དང་པོ་གཅིག་དང་ཕྱེད་ཀ་ཙམ་ཅིག་དེ་ཡང་བསྐྱར་རྗེས་མ་དེ་སྡོམ་གསུམ་སྤྱི་དོན་ནུས་ཚར་བའི་མཇུག་དེ་ལ་བཤད་ཀྱི་ཡིན། ཡང་བསྐྱར་བསྐྱར་ལོག་བྱས་ནས་དེ་ད་རེས་ནས་དེ་འབྲི་རྒྱུ་བྱས་ན་ལགས་སོ།